Hi. I'm going Facebook Live now. Where from? On Facebook Live. Live? Ah, okay. What you do? I will be going Facebook Live. Okay. That means I can't talk. But you can talk. It's okay if people hear. Okay. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཇ་མ་ལགས། How are you? བདེ་པོ་ཡིན། བདེ་པོ་ཡིན་པས། ཡི་གེ་ཡག་པོ་སྦྱང་གི་ཡོད། ཡ་ཡ། ཨོ་ཁེ། ཨ་ནི་བའི་བའི། བའི་ཨ་མ། ཨོ་བའི་བའི། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ཅི་ཡིན་པས། ད་ཁྱོད་རུ་རུ་ཅིག་བྱས་ལ་ངོ་དེབ་ནང་ལ་ཨ་ནི་མ་ཐོན་རང་ཐོན་འདྲ་ཅིག་ཐུག་སོང་། ད་ཕར་ཚུར་ང་ལ་ཅིག་སོ་སོ་ལྷོད་ལྷོད་བྱས་ནས་བསྡད་ཡ་གི་ཐབས་ཤེས་བཏང་གི་ཡོད། ཨ་ནི་ཁ་ལོ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་ཡག་པོ་ཞིག་དེ་འདྲའི་ཐོན་སོང་བ། ད་ག་ལ་ཧྥ་རན་སི་དང་དེ་ལ་སྐད་འབོད་དང་དེ་འདྲའི་ཐོག་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཐོག་ནས་ཨ་ནི་བོད་མི་མང་པོ་ཅིག་ནས་སྐུ་ལས་ཧ་ལས་ཀྱི་ཡག་པོ་བསྐྱོན་པ་རེད། དེ་ཚོ་གནས་ཚུལ་བཟང་པོ་རེད་ཨ། ད་ཡང་འདི་བར་ལ་ཅིག་ཆོ་མེད་དེ་འདྲའི་ཅིག་ཐོན་ཐོན་ཕྱིན་ནས་སྤྱི་ཚོགས་ལ་ཕན་ཡ་མེད་རྒྱུ་གི་དངོས་ཀྱི་ལ་དོན་བྱེད་པའི་དོ་འདི་གི་ཡང་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཐུབ་མ་སོང་ཟེར་ལ། ཨ་ནི་ད་དེ་འདྲ་ཅིག Thank you. ཅིག་ཞུ་དགོས་བྱུང་ན་ད་ལྟ་ཅིག་ཧྥ་རན་སི་གི་པྲེ་སི་ཌེན་ཊི་སྤེན་པ་ཚེ་རིང་ཐུགས་ལ་བཞག་སྟེ་བག་ཆགས་ག་རེ་བཞག་ཡོད་པ་ཅིག་ར། ད་ང་ཚོ་མི་ཐུབ་པ་ཙམ་གྱིས་ཅིག་བྱ་བ་བཟང་པོ་ཡིན་པ་ཁྱབ་ཀྱི་མ་རེད་ཟེར་བ་དེ། དེའི་ཐོག་ནས་ཡང་པར་ཅིག་རྒྱ་མི་ཞི་ཅིན་ཕིང་མ་ལས་ཁུངས་ནས་ཅིག་ཐུག་ཡ་དེ་ཡང་ཁོ་རང་ཚོ་ནང་ཁུལ་ཚང་མ་ལ་ཁོ་རང་ཚོ་ནང་ཁུལ་ལ་ཕན་ཡག་གི་སྐད་ཆ་དང་འབྲེལ་ཟབ་མོ་གི་ཐོག་ནས་ཕྱིན་ཟེར་བ་བྱེད་པ། ང་བོད་དོན་ཐོག་ལ་ཡིན་གཅིག་མིན་གཅིག་ཡིན་པ་ཁྱབ་ཀྱི་མ་རེད་བ། དེ་ང་རང་གི་བསམ་ཚུལ་འདྲ་ཅིག་ད་རིང་ཁྱུག་ཅིག་ཞུ་ནས་འགྲོ་བསམ་སོང་། ད་འདི་དང་མཉམ་དུ་ཨ་ནི་སྐད་ཆ་གཞན་པ་ཅིག་ཡོད། ད་ལྟ་ཧུན་སུར་གཞིས་ཆགས་ལ་རྐང་སྤོལ་རྩེ་གི་འདུག་ རྒྱལ་ཡུམ་ཆེན་མོ་མ་ནོ་ཝེལ་ཁབ། ཨ་ནི་རྐང་སྤོལ་རྩེད་ཡ་དེ་གི་དུས་ཚོད་དེ་ལ་ཡང་ད་ལྟ་ཅིག་མི་སྐྱ་རྐང་རེ་གཉིས་ཅིག་གིས་ཅིག་སྐད་ཆ་ཆོ་མེད་རྒྱུ་དེ་འདྲ་ལྟ་ནི་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ནས་བསྡད་བཞག་པ། ཨ་ནི་དེའི་དེ་ཐོག་ནས་ད་ང་རང་སྤྱིར་བཏང་ནས་ད་གཟའ་པ་ཟླ་བ་ཡིན་ནའི་ད་ང་རང་སྐད་ཆ་ཅིག་བཤད་འདོད་བྱུང་སོང་། ཨ་ནི་ཁོང་ཚོ་གི་མི་རྐང་སྤོལ་ལྟ་མཁན་དེ་ཚོ་ནང་ལོགས་ནས་ཅིག་ཁ་བཀྲ་མ་ཤིས་པ་ཚོགས་མ་བསགས་རྒྱུ་གི་སྐད་ཆ་བཤད་ཡ། དམིགས་བསལ་གྱི་གཟའ་པ་ཟླ་བ་གི་དུས་ཚོད་སྐད་ཆ་བཤད་མཁན་དེ་ཚོ་ལ་ངས་ཁྱེད་རང་ཚོ་ག་རེ་ཞུ་ཡིན་ཟེར་ན། ཁྱེད་རང་ཚོ་ཡི་སྐད་ཆ་བཤད་དུས་ཙམ་པ་ལ་ཅིག་སྐུ་ཞབས་དེ་ཚོ་ལབ་ཀྱི་འདུག་ཨ། དེ་ཡི་ལས་ཀ་གཅིག་པུ་གི་སྐད་ཆ་རེད་ལབ་ཡིན། སྐུ་ཞབས་དེ་ཚོ་ལབ་དུས་ག་རེ་ལབ་དགོས་རེད། ཨ་ནི་ནང་པ་སངས་རྒྱས་པའི་གི་རྗེས་འཇུག་པ་གྲྭ་པ་རྣམ་པ་ཚང་མ་ལབ་དུས་ཙམ་པ་ན་གོང་ས་མཆོག་ཡང་མཉམ་དུ་སྐུ་ཞབས་ནང་ཚུད་འགྲོ་དགོས་རེད། བྱས་ཙང་སྐུ་ཞབས་ཨ་ནི་ཁྱེད་ཚོ་ཁ་ལོ་བླ་མ་ཡོད་ཚད་ཚང་མ་ལ་སྐུ་ཞབས་ནང་ལོགས་ཚུད་དགོས་རེད། ཨ་ནི་དགེ་བཤེས་ལགས་རྣམ་པ། ཨ་ནི་གྲྭ་པ་རྣམ་པ་ཚང་མ་སྐུ་ཞབས་ནང་ཚུད་དུས་ཁྱེད་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ནས་བོད་མི་དྲག་ཤོས་དེ་ཚོ་ལ་ཨ་ནི་དམའ་འབེབས་བཏང་ནས་སྐུ་ཞབས་དེ་ཚོ་ལ་ནི་དེ་ཚོ་ལ་མ་ལབ་ན་འགྲིག་མ་རེད། དེ་འདྲའི་སྐད་ཆ་ཆོ་མེད་དུ་འགྲོ་འདྲ་བཤད་བསྡད་འདུག་བ། དེ་ཁྱེད་ཚོ་ད་ཏིས་ཅིག་ཁ་དེ་བདག་པོ་བརྒྱབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཁ་ཅིག་ན་ན་ད་ས་ག་ཟླ་བ་ད་ས་ག་ཟླ་བ་རེད། སྡིག་པ་བསགས་ན་སྡིག་པ་ཁྱེད་ཚོ་སོ་སོས་འཁྱེར་འགྲོ་ཡ་རེད་མ་གཞི་ཁྱད་མི་འདུག་བ། ཡིན་ན་ཡང་ནེ་གེ་ཊིབ་ཨེ་ནར་ཇི་དེ་དངོས་གནས་ལ་ཡིན་ཨ་ནི་མི་མང་ནང་ལོགས་ལ་བར་ཆད་འདྲ་བོ་བཏང་ནས་ཨ་ནི་སེམས་པ་སྐྱིད་པོ་མི་སྐྱིད་པོ་འདྲ་བོ་ཅིག་མི་རྐང་རེ་གཉིས་ཅིག་གིས་བཟོས་འདུག་ཨ། ད་སྤྱིར་བཏང་ནས་སྐད་ཆ་བཤད་མཁན་དེ་ཚོ་སུ་རེད་ལབ་དགོས་ད་མ་རེད། དེ་དྲ་ནག་པ་དེ་རང་རེད་ད། ཨ་ནི་ཁྱེད་ཚོ་དེ་ཅིག་ཁ་དེ་བདག་པོ་རྒྱབ་ན་ཡག་པོ་ཡོད་རེད་ཞེས་ཞུ་ཡིན་པ། ཁྱེད་ཚོ་གི་སྐད་ཆ་དངོས་གནས་ད་བེད་མང་དྲགས་སོང་བ། ད་མང་དྲགས་ནས་ཅིག་ཁྱེད་རང་ཚོ་མ་ས་ལ་མ་ས་གོ་ནས་ཨ་ནི་ཅིག་ཉག་ག་ཉོག་ག་འདྲ་བོ་བྱས་ཤག་ཁྱེད་ཚོ་ག་རེ་མང་པོ་ག་རེ་བྱས་པ་ཡིན་ནའི་རང་ཁྱེད་རང་ཚོ་གྲྭ་པ་ཨ་ནེ་དང་ང་ཚོ་གི་སྐྱབས་མགོན་གྱི་སྐུ་དགེ་འདུན་རིན་པོ་ཆེ་ལ་རྩ་བ་ཉིད་ནས་སྐད་ཆ་རྒྱབ་མ་དང་མ་བཤད་མ་གཏོགས་འགྲིག་གི་མ་རེད་ད་ལབ་ཡིན་པ། ཁྱེད་རང་ཚོ་གི་རེ་བའང་དྲ་ནག་དེ་ཚོ་གི་དགེ་འདུན་རིན་པོ་ཆེ་རྣམས་ཁོང་ཚོ་ལ་ཊར་གེ་ཊི་འདྲ་བོ་བྱས་ནས་ག་དུས་ཡིན་ནའི་སྐད་ཆ་སྡུག་ཅག་བཤད་བསྡད་ཤག་འདི་ངས་ཀྱི་འདུག་བསམ་བློ་བཏང་དུས་སྐུ་ཞབས་ལགས་རྣམ་པ། ཨ་ནེ་ལགས་རྣམ་པ། བླ་མ་རྣམ་པ། ཁོང་རྣམས་ཀྱི་བཟོད་པ་མང་པོ་སྒོམ་བསྡད་ཀྱི་ཡོད་ར། བཟོད་པ་སྒོམ་བསྡད་དུས་ཙམ་པ་ལ་ཨ་ནི་ད་ག་རེ་ལབ་ནའི་འགྲིག་གི་རེད་བསམ་ནས་གང་བྱུང་མང་བྱུང་བཤད་བསྡད་ནས་རྒྱ་མི་སྐྱིད་པོ་བཟོ་གི་འདུག་བྱས་ཙང་ངའི་གི་ཐོག་ནས་ང་བོད་པ་བྱེད་དུས་ཁྱེད་ཚོས་ཀྱི་དེ་འདྲའི་སྐད་ཆ་བཤད་ན་འགྲིག་གི་མ་རེད་ད་ཟེར་ཡ་ཡིན་པ། ད་ལྟ་རྒྱལ་ཡུམ་ཆེན་མོ་མེ་མོ་རི་ཡལ་ཁབ་ལ་ནི་གོང་ས་མཆོག་གི་ཡུམ་མ་ཡུམ་གྱི་དྲན་རྟེན་ཐོག་ནས་ད་ལྟ་དེ་ཚོ་ཚོགས་ཀྱི་ཡོད་རེད། ད་རྐང་སྤོལ་གྱི་རྩེད་ཀྱི་ཡོད་རེད། ཨ་ནི་ཁ་དེ་རྒྱག་པ་ཞེ་དྲག་མ་ཤེས་པ་ཅིག་འཇོན་ཐང་ཡོད་ན་རྐང་སྤོལ་རྩེད་ནས་དེ་སྒོར་བླུག་ཡས་ཀྱི་ཐོག་ནས་ཅིག་སྒོར་ཤོད་ཅིག་བཤད་པ་རེད་བ། གཞན་པ་ཁ་རྒྱག་པ་བཤད་བསྡད་ན་འགྲིག་གི་མ་རེད་བ། ངས་ཀྱིས་ད་ལྟ་བསམ་བློ་བཏང་དུས་རྐང་སྤོལ་རྩེད་མཁན་དེ་ཚོ་རེད་བསམ་གྱི་མི་འདུག་ད་ལྟ་དྲ་ལམ་དེ་སྐར་ཆ་14་གི་ཅིག་རེད་ཤག་བ། འདི་ནང་ལོགས་ལ་འདིའི་སྐོར་ལ་རེད་བ། སྐུ་ཞབས་ལགས་རྣམ་པ་ལ་དེ་ནས་སྐད་ཆ་བཤད་ཀྱི་འདུག་སྤྱིར་བཏང་ནས་སྐུ་ཞབས་རྐང་གཉིས་མ་གཞི་གཞན་པ་ད་ལྟ་གདན་ས་ཁག་ནས་སྐུ་ཞབས་རྐང་གཅིག་གི་སྤོ་ལོ་དེ་ལྟ་ག་སླེབས་མི་འདུག་དེ་འདྲའི་གི་གནས་ཚུལ་ཅིག་འགྲོ་བསྡད་འདུག་ཨ། ད་རྐང་གཉིས་མ་གཞི་སླེབས་ཡོད་མ་རེད། ད་དེ་ཚོ་ཡི་རྐང་གཉིས་དེ་དྲ་ནག་པ་ཅིག་གི་སྐུ་ཞབས་གཉིས་ཡིན་ན་སུ་ཡིན་ན་དེ་ནི་གཞན་པ་གི་ཧ་གོ་མི་འདུག་ཨ། བྱས་ཙང་ནི་སྐུ་ཞབས་དེ་ཚོ་ལ་ནི་ཅིག་ཁ་དེ་བདག་པོ་རྒྱབ་ན་ཡག་པོ་ཡོད་རེད་ད་རུང་ཨ། ད་ལྟ་ཁྱེད་རང་ཚོ་ཅིག་སྐུ་ཞབས་ལགས་རྣམ་པ་དང་བླ་མ་རྣམ་པ་དེ་སེམས་པ་བཟང་དྲགས་ནི་རེད། ཨ་ནི་སྤྱི་ཚོགས་ཀྱི་ཆོས་པ་རྣམ་པ་སེམས་པ་བཟང་དྲགས་ནི་རེད་མ་གཏོགས་ཁྱེད་ཚོའི་གི་ཁ་འདུག་སེ་རེད་གང་དུས་ཙམ་པ་ཁ་ལ་ལྕགས་ཀྱི་སྒོང་ལྕགས་བརྒྱབ་ནས་བཞག་དགོས་ཅིག་ད་དངོས་གནས་འདུག་བསམ་གྱི་འདུག་ར། ན་ཁོང་ཚོ་ལ་གི་ད་དོན་ནས་བྱས་ན་ཁོང་ཚོ་ར་སྐད་ལས་ནང་ལོགས་ལ་མི་སྤུས་དག་པོ་དེ་འདྲ་ཞེ་པོ་དེ་འདྲ་ཡོད། ད་ཡིན་ནའི་དེ་ནང་ལོགས་ལ་འབྲེལ་ལམ་རྒྱག་ནས་བར་ན་རུས་ཀོ་དེ་འདྲའི་ཁ་ཤས་ཅིག་མི་ནས་སླེབས་བསྡད། ཨ་ནི་ཁ་ཤས་མི་བཟང་པོ་དེ་ཚོ་ཡང་དྲ་ནག་གི་ནད་ཡམས་ཀྱི་ཐོག་ནས་ད་སྐད་ཆ་ཁྱད་མཚར་དེ་འདྲ་བཤད་བསྡད་ཀྱི་འདུག་ཨ། ཁྱེད་ཚོ་གཟབ་གཟབ་བྱས་ན་ཡག་པོ་ཡོད་རེད་ཟེར་འདི་ཅིག་ཞུ་ཡིན་པ། འོ་འདི་བྱས་པ། ད་ང་ད་རིང་ཐོན་དགོས་ཀྱི་དམིགས་བསལ་གྱི་ཐོན་དགོས་དེ་ད་ལྟ་ཨིན་སྐད་ནང་ལ་ཞུས་པ་ཡིན་ན་ རོ་མན་སི་སི་ཀེམ་ལབ་རེད་བ། བསྟན་འཛིན་ལུང་རྟོགས་ལགས་ཀྱིས་ཁ་སང་ཉི་མ་ཁ་ཤས་སྔོན་ལ་ཐད་གཏོང་ཅིག་བཟོས་ནས་ད་ད་ལྟ་དེ་ཡུ་ཊུབ་ནང་ལོགས་ལ་དེ་ཡུ་ཊུབ་ནང་ལོགས་ལ་ལྟ་ཡ་ཡོད་རེད། དེ་རོ་མན་སི་སི་ཀེམ་ལབ་དུས་ཙམ་པ་ལ་བརྩེ་དུང་གི་ཐོག་ནས་མགོ་སྐོར་ཡོང་ཡ་དེ་ལབ་དགོས་ད། ད་ང་ད་རིང་ད་ག་རང་གི་ཐོག་ནས་བཤད་ཡིན་ར། བྱས་ཙང་ཏིས་ཅིག་འགོད་ཐབས་ཤེས་གཏོང་གི་ཡིན་ར། ཁ་ཅན་འདི་ད་ལྟ་ཅིག་དངོས་གནས་རྙོག་དྲ་དེ་ང་ཚོ་བོད་པའི་གི་བུད་མེད་སྐོར་ཅིག་ལ་ཁ་ལབ་རེད། དེ་རྙོག་དྲ་དེ་བྱུང་བཞག་ན་དམིགས་བསལ་གྱི་བུད་མེད་བུ་མོ་ཏིས་ཅིག་ཡ་རྒན་པ་དེ་ཚོ་ལ་ནི་རྙོག་དྲ་དེ་བྱུང་བཞག་ཞུ་ཡིན་ར། So romance scam. ཨ་སོ། ང་སི་ཊི་ཀར་ཅིག་བྱའོ་བསམ་ས་རོ་མན་སི་སི་ཀེམ། ད་རྣམ་པ་ཚོ་གི་བསྟན་འཛིན་ལུང་རྟོགས་ལགས་ཀྱི་བི་ཌིའོ་དེ་གཟིགས་ཡོད་རེད། ཨ་ནི་དེ་ཡུ་རོབ་ཀྱི་ནང་ལ་བཞུགས་མཁན་གྱི་བུད་མེད་ཁ་ཤས་ཅིག་ལ་ཅིག་ཕོ་ཁྱོ་ག་དེ་འདྲས་ཀྱི་དངུལ་གྱི་ཐོག་ནས་ཅིག་མགོ་སྐོར་ཡོང་ཡས་ཀྱི་ཐབས་ཤེས་བཏང་ནས་ཁ་ཤས་ལོ་སྟོང་ཕྲག་སྟོང་ཕྲག་དེ་འདྲའི་ཤོར་བའི་གི་སྐད་ཆ་ཅིག་ཡོད་རེད་པ། ད་དེའི་སྐད་ཆ་དེ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡོད་པ་དེ་མ་ཤེས་གོང་ནས་ང་དང་པོ་ཨ་ནི་འཛམ་བུ་གླིང་རྒྱལ་ཡོངས་ཀྱི་འགྲོ་སྟངས་དེ་ཐོག་ལ་ང་ཏིས་ཅིག་ཤེས་འདོད་བྱུང་སོང་། དེ་ལོ་གཅིག་དང་ཕྱེད་ཀ་སྔོན་ལ་ངེད་ཀྱིས་ད་ག་རང་ཐོག་ལ་ངེད་ཀྱིས་ཝོར་ནིང་འདྲ་བོ་བྱས་ནས་ངེད་ཀྱིས་ཞུས་བཞག་ཡོད། དེ་གཏོང་བཟོས་ནས་ང་དེ་དུས་དོ་སྣང་ཞེ་དྲག་བྱུང་མི་འདུག་བྱས་ཙང་ཨ་ནི་སྐད་ཆ་བཤད་དུས་དོ་སྣང་མ་བྱུང་ན་རྗེས་མ་དཀའ་ངལ་དེ་ཆགས་ཀྱི་འདུག་བ། བྱས་ཙང་སོ་སོ་ལ་མ་ཁེལ་བ་དང་ཨ་ནི་གཞན་པ་ལ་ཅིག་བྱུང་རྒྱུ་དེ་ཞེ་དྲག་ཞེ་དྲག་དོ་སྣང་བྱུང་མི་འདུག་བ། འོ་དེའི་ཐོག་ནས་ཞུས་ཡིན་ར། ད་ད་ལྟའང་རོ་མན་སི་སི་ཀེམ་ལབ་ཡ་དེ་ཨིན་ཊར་ནེཊ་མེད་པའི་གི་སྐབས་སུ་གི་རྙོག་དྲ་དེ་མ་རེད་བ། ད་དྲ་རྒྱ་དེ་བེད་སྤྱོད་བཏང་ཡ་འགོ་བཙུགས་ནས་བྱས་ནས་མི་ལབ་ཡ་དེ་དྲན་རྒྱུ་མེད་པ། དྲན་རྒྱུ་མེད་པ་ཡིན་དུས་ཙམ་པ་ལ་ད་མགོ་སྐོར་ལ་ཅིག་ག་འདྲ་ཡོད་པ་དེ་བསམ་ནས་ནི་སྤུན་པ་དོན་གྲུབ་ལ་དགའ་བོ་ཅིག་བྱས། ཨ་ནི་དེ་རག་ཡ་དོན་དག་ལ་ག་འདྲས་བྱེད་དགོས་རེད་ལབ་ནས་ད་འདུག་སེ་བྱས་ནས་བསམ་བློ་ཅིག་བཏང་དུས། ཨ་ནི་མི་གི་སེམས་ཀྱི་བརྩེ་བ་ལས་བརྗོད་པ། ད་བོད་པའི་གི་ཁ་ནས་བཤད་ན་བྱམས་དང་སྙིང་རྗེ་ལབ་ཡ་དེ་བཤད་དང་བཤད་བཤད་གཉིས་ཀྱི་ད་བུད་མེད་ཁ་ཤས་ཀྱི་སེམས་དེ་སོ་སོའི་གི་མི་ཚེ་འཕྲོ་བརླག་འགྲོ་ཡ་གི་དེ་འདྲའི་བེད་སྤྱོད་བཏང་འདུག་བ། ད་དངོས་གནས་བྱས་ན་དེ་གཞན་ཕན་གྱི་ལས་ཀ་འདྲ་ཞིག་ཆགས་ཀྱི་ཡོད་ར། བྱམས་དང་སྙིང་རྗེ་ལབ་ཡ་དེ་ཡིན་ཡང་མང་པོ་ཞེ་པོ་ཅིག་སོ་སོ་ལ་ཁྱད་འགྲོ་དང་གནོད་ཀྱི་འདུག་བ། ཡང་འོ་འདི་གི་ཐོག་ནས་ད་ཨིན་ཊར་ནེཊ་དེ་བྱུང་ནས་བྱས་ནས་མི་ལབ་ཡ་དེ་དྲན་རྒྱུ་མེད་པ་ཡིན་དུས་ཙམ་པ་ལ་འོ་ད་དྲ་རྒྱ་གི་དྲ་ལམ་ཐོག་ནས་ནི་ང་ཚོ་དེ་འདྲའི་དེ་འདྲའི་བྱས་ནས་རྙོག་དྲ་དེ་བཟོ་ཡ་གི་གོ་སྐབས་འདུག་བསམ་ནས་ད་དེ་ཚོ་རོ་མན་སི་སི་ཀེམ་དེ་རྣམ་པ་ཚོ། This is a kind of mafia. དེ་མ་ཕི་ཡ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་མ་ཕི་ཡ་དེ་ལབ་དུས་ད་དེ་གི་རྒྱབ་ལ་ལས་ཀ་བྱེད་མཁན་གཏེར་དཔོན་དེ་སུ་ཡིན་མིན་དེ་ད་ལྟ་ཧ་གོ་གི་མ་རེད། སྐུ་མཁྱེན་དེ་སྤྲང་པོ་བྱེད་ཁ་ཅིག་ལ་ང་ད་ལྟ་སྐད་ཆ་དེ་ཐད་གཏོང་ནང་ཞེ་དྲག་མ་ཐོན་དུས་ཙམ་པ་ད་རིང་གི་སྐད་ཆ་དེ་གལ་ཆེན་པོ་ཡིན་དུས། ཨ་ནི་གང་མང་མང་གིས་དེ་གསན་ཐུབ་ན་ཡག་པོ་འདུག་ཨ་ནི་དགོངས་པ་ནི་དགོངས་ཤོག་མེད་པ་བྱེད་རང་། འདི་མ་ཕི་ཡ་འདྲ་བོ་ཅིག་ཆགས་འདུག་ག་མ་ཕི་ཡ་འདྲ་བོ་ཅིག་བ། བྱས་ཙང་ད་ལྟ་རོ་མན་སི་ཀེམ་ལབ་ཡ་དེ་ཨ་ནི་མི་ཡིན་ནའི་རེད། བུད་མེད་ཡིན་ནའི་རེད། ཁོང་ཚོའི་གི་དྲ་རྒྱ་ནང་ལོགས་ལ་ཨ་ནི་ངོ་དེབ་ཐོག་ནས་ཡིན་ནའི་རེད་ཅིག་ཨ་ནི་གཞན་པ་གི་ཐོག་ནས་ཝ་ཊི་སེབ་ཡིན་ནའི་རེད། ཨིན་སི་ཊ་གྷ་རམ་ཡིན་ནའི་རེད། དེ་ཚོའི་གི་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་བུ་མོ་ཡིན་ནའི་རེད། བུ་ཡིན་ནའི་རེད། ཁོང་ཚོ་ལ་ཅིག་ཡི་གེ་འདྲ་བོ་བཏང་ག་བྱས་འབྲེལ་བ་བཟོས། ཨ་ནི་སེམས་ནས་སེམས་པ་དེ་བཀུག་བཅུག་ཡས་ཀྱི་ཐབས་ཤེས་དང་ད་དམིགས་ཡུལ་དེ་ག་རེ་རེད། རྒྱབ་ལ་པེ་ཤག་དེ་རེད་པ། དངུལ་དེ་བཀོག་ཡས་དེ་རེད། ད་ཁོང་ཚོའི་གི་ལས་ཀ་འདྲ་བོ་ཆགས་བསྡད་ཡོད་རེད་པ། མི་དེ་ཚོ་གི་བྱས་ཙང་དམིགས་ཡུལ་དེ་དམིགས་ཡུལ་ངན་པ། པེ་ཤག་ཙམ་མིན་པ་ཅ་ལག་དང་ད་ཅིག་ག་ལ་འོ་དེ་ཚོ་འདྲ་མི་འདྲ་རག་ཡ་ཆེད་དུ་གལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད། དང་པོ་ཉིད་ལ་མི་གི་སེམས་པ་དེ་འགུག་བཅུག་ཡ། མི་སེམས་པ་དེ་འགུག་མ་བཅུག་ན་ངོ་ཤེས་ལ་མ་ཤེས་ལ་ལ་ང་ལ་པེ་ཤག་དེ་འདྲའི་བསྐུར་དང་དེ་འདྲའི་ལབ་ན་ཉན་གི་རེད་པས། ཉན་གི་མ་རེད་པ། དེ་དཔེ་དཀོན་པོ་ཡོད་རེད། ད་དེ་ཉན་ཡ་དེ་མི་ཁ་ཤས་ཡོད་ཡོད་རེད། ད་དངོས་གནས་ཅི་ངོ་མ་ཤེས་ནས་དུས་ལ་དཀའ་ངལ་གྱི་བཤད་དུས་སོ་སོའི་གི་ཡིད་ཆེས་ཀྱི་ཐོག་ནས་ཨ་ནི་རོགས་པ་བྱེད་མཁན་དེ་འདྲས་ཡོད་མ་རེད་ན་ཡོད་མ་རེད། ཏན་ཏན་ཡོད་རེད་བ། ཕོན་ཆེན་པོ་གི་རོགས་པ་བྱེད་མཁན་དེ་འདྲས་ཡོད་རེད་བ། ཡིན་ན་ཡང་སྤྱི་བཏང་གི་འགྲོ་སྟངས་ཚོ་ཕྱེ་བ་ཡིན་ན་པེ་ཤག་དེ་བཀོག་དགོས་ཡོད་དུས་དཀའ་ངལ་དངོས་གནས་མེད་པ་བྱེད་རོགས། པེ་ཤག་དངོས་གནས་པེ་ཤག་གཅིག་པོ་གཅིག་ལ་རྔམ་ནས་ལྟོ་གོས་ད་ག་རང་གི་ཐོག་ནས་བྱས་ཡིན་དུས་ཨ་ནི་མགོ་སྐོར་གཡོག་དགོས་གོ། ཨ་ནི་མགོ་སྐོར་གཡོག་ཡ་གི་ཨ་ནི་ག་འདྲས་འགྲོ་གི་རེད། སེམས་པ་དེ་འགུལ་བཅུག་ཡ་ཞིག་དང་། སེམས་པ་དེ་འགུལ་བཅུག་ཡ་བྱས་ཙང་ལབ་ལབ་ཞིག་དང་། ཨ་ནི་སེམས་པ་དེ་འགུལ་ཡ་ལ་ག་རེ་བྱེད་ཀྱི་རེད། ཨ་ནི་དུས་ཚོད་རྒྱུན་རིང་པོ་མང་པོ་བཏང་། སྐད་ཆ་མང་པོ་མང་པོ་བཤད། ཨ་ནི་ང་དགའ་གི་འདུག་དང་ད་དེ་འདྲས་དེ་འདྲས་མང་པོ་ལབ། ཨ་ནི་དམིགས་བསལ་གྱི་དང་པོའི་གི་མི་གཉིས་ཀྱི་བར་གྱི་བྱུང་བའི་སྦྱོར་བ་བརྩེ་བ་དང་པོ་དེ་ད་དེ་དང་པོ་ཨེ་པི་ཡ་རེན་སི་རེད། ད་དེ་ང་ཚོས་དགའ་ནའི་རེད། མ་དགའ་ནའི་རེད། This is a fact. ར། མི་གཉིས་ཕར་ཚུར་ཐུག་དུས་ཙམ་པ་ལ་ཕར་ཚུར་སོ་སོའི་གི་ཕྱིའི་གི་རྣམ་པ་དེ་ལ་ལྟ་དགོས་དང་པོ་ཉིད་ལ། ད་དེ་རེད། ད་དེ་ངས་ཕེག་ཊི་བཤད་ཀྱི་ཡོད་ད། སྐད་ཆ་དེ་ལ་དགའ་ནའི་རེད། མ་དགའ་ནའི་རེད། སེམས་ཁམས་ཐོག་ནས་བྱས་པ་ཡིན་ན་དང་པོ་ཉིད་ལ་ཕོ་གཅིག་དང་མོ་གཅིག་ཐུག་དུས་ཙམ་པ་ལ་འབྲེལ་བ་དང་པོ་དེ་སེམས་པ་འགུལ་ཡས་དང་པོ་དེ་རྒྱབ་ཀྱི་དཔལ་འབྱོར་དང་དེ་ཚོ་སྐད་ཆ་ཁྱོན་ཡོད་མ་རེད་ད། མདོག་དེ་དགོས་ཀྱི་ཡོད་རེད་ད། ཕར་ཚུར་སོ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 འི་གི་མིག་ལ་སྣང་བ་འགྲོ་ཡས་ཀྱི་མདོག་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཨོ་སི་མཱར་ཊི་འདུག་བིའུ་ཊི་ཕུལ་འདུག་ལབ་ཡས་ཀྱི་སྐད་ཆ་དེ་སླེབས་ཀྱི་འདུག་ཨ། བྱས་ཙང་དང་པོའི་གི་ལམ་པ་དང་པོ་དེ་མདོག་དེ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དྲ་རྒྱ་ནང་ལ་མགོ་སྐོར་གཡོག་མཁན་དེ་ཚོ་གིས་ཨ་ནི་སོ་སོ་གི་པར་ལེན་པ་བྱས། མི་གཞན་པ་གི་པར་རྐུ་མ་བརྒྱབ་ནས་ཨ་ནི་དྲ་རྒྱ་ནང་ལ་སྟོན་ཡ་ཞིག་འདུག་གཞན་པ་གི་པར་རྐུ་མ་བརྒྱབ་ནས། བྱས་ཙང་ཁ་ཤས་ཡང་སོ་སོ་ཡིན་ད་ཕོ་ཡོད་སྲིད་པ་ཅིག་རེད། ཡིན་ན་ཡང་ཀུན་སློང་དེ་མི་ལ་མགོ་སྐོར་གཡོག་ཡ་ཡིན་དུས་སོ་སོ་རང་གི་གདོང་པ་དེ་སྟོན་ན་ཨ་ནི་དཔེ་ཁག་པོ་ཆགས་ཀྱི་རེད་བ། རྗེས་མ་འཇུ་ཡས་དེ་འདྲའི་རྙོག་དྲ་ཆགས་ན་ཁག་པོ་ཆགས་ཀྱི་རེད། བྱས་ཙང་མི་གཞན་པ་གི་པར་རྐུ་མ་བརྒྱབ་ནས་ཨ་ནི་དྲ་རྒྱ་ནང་ལ་སོ་སོ་མི་དེ་ཡིན་པ་འདྲ་བོ་བྱས་ནས་ཁ་ཤས་ཀྱི་མིང་རྐུ་མ་བརྒྱབ། ཡང་མིན་ན་མིང་རྫུན་མ་བཞག་བྱས་ནས་ཨ་ནི་ངོ་དེབ་ནང་ལོགས་ལ་འགྲོ་ནས་ཨོ་ད་དེ་དེ་དེ་སུ་སུ་འདུག་ལྟ་ནས་ཨ་ད་དེ་དེ་ལ་ད་ངས་བསྐུར་ཐུབ་ས་རེད། དེ་ལ་མགོ་སྐོར་གཡོག་ན་འགྲིག་ས་རེད་བསམ་ཡས་འབྱོར་རོ། ཨ་ནི་དེ་ཚོ་ལ་ཅིག་ཕི་རེན་ཤིབ་རི་ཀུ་ཨེ་སི་ཊི་ཅིག་བཏང་རོ། ཨ་ཕི་རེན་ཤིབ་རི་ཀུ་ཨེ་སི་ཊི་བཏང་ནས་ད་ཕི་རེན་ཤིབ་རི་ཀུ་ཨེ་སི་ཊི་བཏང་དུས་ཨ་ནི་ཕེ་སི་བུག་ནང་ལོགས་ལ་མེ་སེན་ཇར་ལབ་ནས་ཕེ་སི་བུག་མེ་སེན་ཇར་ལབ་ནས་ཟུར་ལ་འབྲེལ་བ་བྱེད་དགོས་དུས་ཨ་ནི་ཟུར་ལ་འབྲེལ་བ་བྱས་ནས་ཨ་ནི་དེ་ནས་ཕར་ཅིག་བྲིས། ཕ་ནས་ཚུར་ཅིག་བྲིས། འདུག་འདུག་འདུག་བྱས་ནས་སེམས་དེ་ཉེ་རུ་ཉེ་རུ་ཉེ་རུ་འགྲོ་ནས་ཨ་ནི་མཐའ་མ་དེ་ལ་བརྩེ་བ་ལབ་ཡས་ཅིག་སླེབས་འབྱོར་ར། ད་བརྩེ་བ་ལབ་ཡས་དེ་བཀུག་ཚར་དུས་ཙམ་པ་ལ་ད་སོ་སོའི་གི་ག་རེ་རྩེད་མོ་རྩེ་རྩེ་རེད་བ། བྱས་ཙང་ད་མགོ་སྐོར་གཡོག་ཡ་འགོ་ཚུགས་དུས་ཕར་ཕྱོགས་དེ་གི་བརྩེ་བ་དེ་རག་ཚར་དུས་ཙམ་པ་ལ་ད་ནི་སོ་སོའི་གི་གཅིག་རོགས་པ་བྱེད་དང་གཅིག་རེད། ངའི་ཨ་མ་ན་གི་འདུག་ང་ལས་ཀ་ལ་ད་ལྟ་པེ་ཤག་དེ་བཏོན་ཐུབ་ཀྱི་མི་འདུག་བེང་དེ་ཁོ་ལོ་སི་བྱས་ཤག་དེ་འདྲའི་སྐད་ཆ་ལབ་དུས་ཙམ་པ་ལ་ཨ་ནི་ཕ་ནས་ཨོ་བརྩེ་བ་དེ་ཡོད་དུས་ཨ་ནི་པེ་ཤག་བསྐུར་ཡ་དང་དེ་འདྲའི་དེ་འདྲའི་བྱས་ནས་མཐའ་མ་དེ་ལ་ཨ་ནི་གྱོང་རག་ཡ་དེ་པེ་ཤག་བསྐུར་མཁན་དེ་ལ་གྱོང་རག་གོ། ད་འོ་འདི་རོ་མན་སི་ཀེམ་ལབ་ཡ་གི་ད་རྡོག་རྡོག་བྱས་ནས་བཤད་པ་ཡིན་ན་འོ་འདི་རེད་རེད་བ། ད་ལྟ་ངས་བོད་པ་དང་ཕྱི་གི་མི་རིགས་ཀྱི་སྐད་ཆ་འོག་བཤད་མེད་ལ་ད་ལྟ་རྡོག་རྡོག་དེ་ཅིག་བཤད་ཡོད་ར། རོ་མན་སི་ཀེམ་ལབ་ཡ་གི་ངེད་ཀྱི་ཁ་ལོ་ད་འདི་འདྲ་བོ་ཅིག་མ་ཕི་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལབ་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ན་ར། རོ་མན་སི་ཀེམ་ལས་ཀ་བྱེད་མཁན་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ནཱི་ཇི་རི་ཡ་ལབ་ཡ་གི་མི་རིགས་ནག་པོ་གི་རྒྱལ་ཁབ་ཅིག་འདུག་བ། ད་འདི་ནང་ལོགས་ལ་མི་ལ་ཟ་ཡ་འཐུང་ཡ་ཡོད་མ་རེད་ར། ཆུ་གཙང་མ་ཡོད་མ་རེད། གསང་སྤྱོད་ཡག་པོ་ཡོད་མ་རེད། མི་ལ་དཀའ་ངལ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་ལས་ཀ་འདི་ཆགས་བསྡད་ཡོད་རེད། ད་ཁོང་ཚོ་ད་ལྟ་རོ་མན་སི་ཀེམ་འདི་མི་གཅིག་གཉིས་ལས་ལྷག་པའི་གི་ཚོགས་པ་གཅིག་གི་ལས་ཀ་འདི་ཆགས་བསྡད་ཡོད་རེད། ད་ནཱི་ཇི་རི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཕ་གི་ལ་ཅིག་ཨོ་ཕིས་ཆེན་པོ་དེ་འདྲའི་ནང་ལོགས་ལ་ཀམ་པིའུ་ཊར་མང་པོ་འདུག་ཨ། ཀམ་པིའུ་ཊར་རེ་རེ་སྒང་ལ་འདུག་བྱས་ནས་མི་མང་པོ་དེ་ཨིན་ཊར་ནེཊ་ཡོད་པ་ཅིག་ཁོང་ཚོའི་གི་ལས་ཀ་དེ་ག་རེ་རེད། ཞོགས་ཀས་ནས་དགོང་དག་བར་དུ་ཨིན་ཊར་ནེཊ་སྒང་ལ་ཕེ་སི་བུག་ནང་སུ་མཉམ་པོ་འབྲེལ་བ་བྱེད་དགོས་འདུག་འདུག་ས་ལྟ་ནས་ད་ཞོགས་ཀས་ནས་དགོང་དག་བར་དུ་འབྲེལ་བ་བྱེད་རྐྱང་རྐྱང་ད་སེམས་པ་བཀུག་ཡ་དང་ད་དེ་འདྲའི་རྐྱང་རྐྱང་གི་ལས་ཀ་བྱས་སོང་ར། ཨ་འདི་ཚར་ནས་ད་དཔེར་ན་ཆ་བཞག་ན་དུས་ཚོད་ལོགས་ཀ་འཁེལ་དགོས་ར། ཁ་ཤས་དུས་ཚོད་ལོགས་ཀ་འཁེལ་དུས་ཙམ་པ་ལ་ ཨ་ནི་ཁ་ཤས་ལས་ཀ་གི་ཐོག་ནས་ཕར་ཉལ་ཡག་དང་ཅིག་ཕྱི་ལོགས་འགྲོ་ཡག་དང་དེ་འདྲས་ཡིན་དུས་ཨ་མི་ད་ག་མི་མགོ་སྐོར་གཡོག་ས་ད་ག་རང་ལ་སྐད་ཆ་བཤད་མཁན་ཡང་མི་གཞན་པ་ཡིན་དུས་ཁོང་ཚོ་this is just a business ར། ཁོང་ཚོ་ལ་ལས་ཀ་འདྲ་བོ་ཅིག་ཆགས་བསྡད་ཡོད། བྱས་ཙང་སོ་སོའི་གི་བསམ་པ་ལ་མི་གཅིག་མཉམ་པོ་འབྲེལ་བ་བྱེད་དུས་བསམ་པ་བྱས་ན་མ་གཞི་ནས་སོ་སོའི་གི་མི་མ་འདྲ་མ་འདྲ་མཉམ་དུ་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད། ད་སྐད་ཆ་བཤད་ཡིན་ན་ཁོང་ཚོའི་གི་ཁོང་ཚོ་ལ་དམིགས་བསལ་གྱི་ཊེ་ནིང་སྤྲད་ཀྱོག་བུ་མོ་ལ་སྐད་ཆ་བཤད་ན་མགོ་སྐོར་ག་འདྲས་ཤོར་དགོས་པ་སེམས་ཁམས་ཐོག་ནས་ཏོག་ཙམ་ཅིག་བསླབ་བཞག་ཀྱོག་དམིགས་བསལ་གྱི་འདི་ནང་ལོགས་ལ་ལས་ཀ་བྱེད་མཁན་ཀམ་པ་ནི་འདི་ནཱི་ཇེ་རི་ཡ་ལ་ཡོད་པ་ཡིན་ནའི་དེའི་གི་སྒང་ལ་བོ་སི་ཡུ་རོབ་ནང་ལོགས་ལ་ཁྱབ་འདུག་ལབ་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་ཨིང་ལན་ལ་དེ་འདྲའི་མི་ཅིག་ཡུ་ནི་ཝར་སི་ཊི་ཐོན་ཀྱོག་གི་མི་དངོས་གནས་ཀྱི་སློབ་སྦྱོང་ཚད་ལྡན་ཡོད་ཀྱོག་དེ་ཚོའི་དེ་ཚོའི་གི་མ་ཕི་ཡ་གི་ནང་ལོགས་ལ་ལས་ཀ་བྱེད་ནས་བསྡད་ཀྱི་འདུག་དེ་འདྲས་ཀྱི་སྐད་ཆ་ཅིག་ཐོན་གྱི་འདུག་འོ་འདི་ཅིག་ཞུ་ཡ་ཡིན་ལ། ད་ད་ལྟ་དཔེ་བཞག་དེ་གམ་སྐུ་དང་དེ་གམ་སྐུ་དང་ལབ་ཡ་དེ་ཨ་ནི་ཤོར་མཁན་ཅིག་གི་ཤོར་གྱི་རེད། ཨ་ནི་ཕ་གི་ལ་སླེབས་ས་ཅིག་ལ་མི་ད་ག་རང་ལ་ཕན་པ་གི་ཁྱབ་ཀྱི་མ་རེད་ལབ་ཡིན། ག་ཅི་ལབ་ན་མ་ཕི་ཡ་ལབ་ཡ་དེ་ག་རེ་རེད། ཚང་མ་ལོ་ཨོ་ཕིས་གཅིག་ལ་ལས་ཀ་བྱེད་དུས་དངུལ་རག་རྒྱུ་ཚང་མ་ལོ་འགྲོ་ས་དེ་བོ་སི་དེ་ལ་འགྲོ་གི། བོ་སི་གི་བོ་སི་ལ་སྒང་ལ་ཡར་སྐྱེལ་འགྲོ་གི་ར། ད་ངས་དེ་དཔེ་འདྲ་བོ་ཅིག་བཞག་པ་ཡིན་ན་རྣམ་པ་ཚོ་གིས་ཧ་གོ་གི་མི་འདུག་ན། རྒྱ་གར་བོད་ག་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་གློག་བརྙན་དེ་ཚོ་ག་འདྲ་འདུག་གློག་བརྙན་ཕྲུ་གུ་མང་པོ་བྱས། ཁོང་ཚོ་ཚང་མ་ཞོགས་ཀས་ནས་དགོང་དག་བར་དུ་སློང་བསྡད་ནི། པེ་ཤག་དེ་གློག་བརྙན་སོ་སོ་རང་ལ་འགྲོ་གི་འདུག་པས། 100%འགྲོ་གི་མི་འདུག་ཨ། ཁོང་ཚོའི་གི་སྒང་ལ་ལས་ཀ་བྱེད་མཁན་གློག་བརྙན་དེ་ཚོ་ལ་སློང་རྒྱག་བཅུག་མཁན་གྱི་མི་གཅིག་ཡར་སྤྲད་དགོས་ཀྱི་ར། འོ་འདི་འདྲ་བོ་ཆགས་ཀྱི་ད་ལྟ་ཨིན་ཊར་ནེཊ་གི་ད་ལྟ་སི་ཀེ་མིང་གི། ད་གློག་བརྙན་ཁ་ཤས་ཅིག་པེ་ཤག་དེ་སོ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 འི་པ་ཀེ་ཊི་ནང་ལ་ཉར་ཡ་ཡོད་རེད། དེ་ཡིན་ན་ཡང་དེ་གནས་ཚུལ་ལོགས་ཀ་བྱེད་ར། ད་གང་ལྟར་མ་ལྟར་འོ་འདི་འདྲའི་སྐད་ཆ་དེ་ད་it's a big scam ལ། it's a mafia ར། romance scam ལབ་ཡ་དེ་མ་ཕི་ཡ་རེད། འོ་འདི་ཞུ་ཡིན་ན། ད་རོ་མན་སི་གི་སི་ཀེམ་ནང་ལོགས་ལ་ད་སྐད་གྲགས་ཚ་ཤོས་འདྲ་བོ་འདི་ཡོད་ར། ད་པེ་ཤག་ཕོན་ཆེ་ཤོས་འདྲ་བོ་འདི་གཅིག་སྔོན་མ་ཡུ་རོབ་ཀྱི་འཇར་མ་ནི་གི་ཨིན་ཇི་རྨོ་ཅིག་བྱུང་བ་རེད་བ། ཨིན་ཇི་རྨོ་འདི་ད་ལྟ་ནཱི་ཇེ་རི་ཡ་ནས་མི་ནག་པོ། སྤུ་གུ་ནག་པོ། སྤུ་གུ་རེད། ད་ལོ་17་18་དེ་ཚོ་ལ་ལས་ཀ་བྱེད་བཅུག་ནས། ད་དེ་འདྲའི་མཉམ་དུ་ཅིག་འབྲེལ་བ་བྱས། ཨ་ནི་དེའི་བུ་མི་ནག་པོ་གི་བུ་དེ་གིས་ཨ་མེ་རི་ཁ་ནང་ལོགས་ལ་དམག་དཔོན་གྲོངས་ཚར་ཀྱོག་ཅིག་གི་མིང་བེད་སྤྱོད་བཏང་། ཨ་ནི་དུག་ལོག་དང་པར་དེ་ཚོ་བེད་སྤྱོད་བཏང་ནས། ཨ་ནི་པར་རྫུན་མ་ཅིག་ཨ་ནི་མིང་ལ་ལེབ་ཊི་ནན་ག་རེ་ག་རེ་ན་ཅིག་ཀོ་མན་ཌར་དེ་འདྲས་དེ་འདྲས་ལབ་ནས། ད་ཧ་ལམ་ན་ས་སོ་སོ་ཡིན་ཡ་ཡུལ་གྱི་མི་སྤུས་དག་པོ་དེ་འདྲས་ཡིན་པ་འདྲ་བོ་བྱས་ནས། འཇར་མན་མོ་ལ་ཅིག་མགོ་སྐོར་གཡོག་ནས། ད་མགོ་སྐོར་གཡོག་སྟངས་འདྲ་བོ་དེ་ཨ་ནི་སེམས་ལ་བརྩེ་བ་དེ་སླེབས་ཚར་དུས་ཨ་ནི་སྐད་ཆ་བཤད་དགོས་ར། དང་པོ་ཡི་གེ་བྲིས་ཡ་བྱས། དེའི་རྗེས་ལ་ཁ་པར་སྒང་ལ་སྐད་ཆ་བཤད་དེ་བྱས། ད་སྐད་ཆ་བཤད་ནས་ཨ་ནི་ད་གདོང་པ་ལྟ་ཡི་ཡིན་ལབ་དུས་ཙམ་པ་ལ། ངའི་ཨིན་ཊར་ནེཊ་ཡག་པོ་འགྲོ་གི་མི་འདུག་ངའི་གི་ཀམ་པིའུ་ཊར་འཕྲོ་བརླག་འགྲོ་རྒྱུ་ཡིན། ཨ་ནི་ང་གང་ལྟར་ཅིག་ཕར་སྐད་བཏང་སོང་ཚུར་སྐད་བཏང་སོང་ལབ་ནས་གདོང་པ་དེ་ཁྱོན་ནས་བསྟན་རོགས་བྱེད་ཀྱི་མི་འདུག་ལབ་ཀྱི་འདུག་ཨ། བྱས་ཙང་དེ་གདོང་པ་ག་རེ་བྱས་ནས་སྟོན་དགོས་མ་རེད། སོ་སོའི་གི་ངོ་དེབ་ནང་ལ་པར་ཡོད་རྒྱུ་དང་མི་དེ་ལོགས་ཀ་ཡིན་དུས། པར་དེ་རྐུ་མ་བརྒྱབ་ནས་བེད་སྤྱོད་བཏང་དུས་ཨ་ནི་གདོང་པ་སྟོན་ན་གཟུགས་པོ་ཐོན་གྱི་རེད། འོ་དེ་འདྲའི་གཅིག་བི་ཌིའོ་ཊེ་ལི་ཕོན་མ་བྱེད་རྒྱུ་མཚན་གཅིག་དེ་རེད་ཤག་ད་ཁ་ཤས་ཀྱིས་ཨུ་ཚུགས་བརྒྱབ་ནས་ཡིན་གཅིག་མིན་གཅིག་བི་ཌིའོ་ཊེ་ལི་ཕོན་བྱེད་དགོས་ཡོད་ལབ་མཁན་དེ་འདྲ་བྱུང་འདུག་ཨ། དེ་ཚོ་བྱུང་དུས་བི་ཌིའོ་ཊེ་ལི་ཕོན་བཏང་དུས་ཕར་ཕྱོགས་ནས་ནག་ཁུང་ནང་རྐྱང་བི་ཌིའོ་ཨོན་བྱས་ཡིན་ནའི་ནག་ཁུང་མཐོང་ཡ་མེད་ཀྱོག་ད་ག་རེ་མཐོང་གི་མི་འདུག་སྐད་ཆ་ཡིན་ཚེ་བྱེད་དུས་ང་ཚོ་དེ་ལ་གློག་མི་འདུག་གློག་ཤི་སོང་དེ་འདྲས་ཀྱི་སྐད་ཆ་དེ་འོང་གི་བཤད་ནི་མཐའ་མ་དེ་ལ་གདོང་པ་ཁྱོན་ནས་སྟོན་གྱི་མི་འདུག་ལབ་ནི་ད་འདི་གོ་རྟོགས་འདུག་ཡོད་མ་རེད། བྱས་ཙང་ད་ལྟ་ཨ་ཧྥེ་རི་ཀན་གྱི་ད་ལྟ་སི་ཀེ་མར་དེ་གི་ཨ་རིའི་གི་ཨིན་ཇི་གཅིག་གི་ཨིན་ཇི་དམག་དཔོན་གཅིག་གི་པར་དང་མིང་དེ་བེད་སྤྱོད་བཏང་ནས་མགོ་སྐོར་གཡོག་ཡའི་འགོ་བཙུགས་ནས། ཨ་ནི་འཇར་མ་ནི་གི་རྨོ་ལགས་ཀྱི་བསམ་པ་ལ་ད་ཨ་རི་གི་མི་སྤོ་ལགས་རྒན་པ་ཅིག་མཉམ་པོ་དགའ་རོགས་འགྲིག་གི་ཡོད་བསམ། མཐའ་མ་དེར་ད་དུས་ཕ་གིའི་མི་ནག་པོ་ལོ་ཆུང་ཆུང་ཅིག་ཕ་གི་ཟུར་དེ་ལ་བསྡད་བསྡད་པ། ད་དེ་ནས་རྙོག་དྲ་བཤད་སྟངས་འདྲ་བོ་དེ་ཨ་ནི་ དམག་མི་ཡིན་ལབ་དུས་ཙམ་པ་ལ་ད་དམག་ཁང་ལ་ཡོད། ཨ་ནི་དམག་ཁང་ནས་བེང་དེ་ཧྥི་རིས་ཆགས་སོང་། དམག་ལ་འགྲོ་ནས་དེ་འདྲས་དེ་འདྲས་བྱུང་སོང་། ད་ཡོང་ཡ་ལ་དཀའ་ལས་འདུག་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁྱོད་གནས་སྐབས་རིང་ལ་དཔེ་བཞག་དགོས་འདུག་ཨ་ནི་ཡོང་སྒོ་སྟོང་ཕྲག་དེ་གམ་བཏང་དང་བཏང་དང་ལབ་ནས་འདུག་འདུག་བྱས་ནས་ཡིད་ཆེས་བྱས། ཨ་འདི་པར་དེ་བ་ལ་ཡང་ངེད་ཀྱི་ཨ་མ་ན་གི་འདུག་ངེད་ཀྱི་ཅོ་ཅོ་ན་གི་འདུག་དེ་འདྲས་ཀྱི་སྐད་ཆ་བཤད་ནས་ཡང་དཔེ་བཞག་དགོས་འདུག་ལབ་ནས་དེ་འདྲས་བཏང་ཡ་གཅིག་བྱས་པ། ཡང་ཁ་ཤས་ཀྱིས་ངའི་སྐྱེ་དམན་མོ་ཊ་གིས་བརྫིས་ནས་ཤི་སོང་། ཨ་ནི་ཀེན་སར་ན་ནས་ཤི་སོང་། ད་ང་གཅིག་པོ་ཕྲུ་གུ་ལྟ་དགོས་ཡོད། ཕྲུ་གུ་གཉིས་ཡོད། ཕྲུ་གུ་གསུམ་ཡོད། ཕྲུ་གུ་ལ་ལྟ་རྟོག་བྱེད་ཀྱི་ཁ་ས་སྐྱེ་དམན་དགོས་འདུག་དང་དེ་འདྲས་ཀྱི་ཐོག་ནས་རྡོག་རྡོག་ཅིག་ཡོད། ད་འགྲོ་ཡ་དུས་ཚོད་ཏག་ཏག་དེ་འདྲས་མ་རག་བྱེད་དུས་ཨ་ནི་ཕྲུ་གུ་ལ་ཁ་ལ་འོ་རེ་དངུལ་དགོས་འདུག་དེ་འདྲས་དེ་འདྲས་ལ་ནི་བཀོད་ནས་མཐའ་མ་དེ་ལ་ཡུ་རོ་འབུམ་གཅིག་ལྷག་ཅིག་བཀོད་འདུག་ཨ། འཇར་མ་ནི་གི་སྐྱེ་དམན་དེ་ནས། ད་དེ་ད་ལྟ་འཇར་མ་ནི་ཡུ་རོབ་ནང་ལོགས་ཀྱི་སྐད་ཆ་ཅིག་རེད་ཨ། ད་ལྟ་དབྱིན་ཇི་སྐྱེ་དམན་དེ་གྲོགས་བཞག་འགྲོ། དེ་ནས་ཨ་རི་དེ་བ་ལས་བྱུང་གི་འདུག་ད་དེ་འཛམ་བུ་གླིང་རྒྱལ་ཡོངས་ལ་བྱུང་གི་འདུག་ཨ། བྱས་ཙང་དེ་དཀའ་ངལ་དེ་སྔོན་མ་ནས་ཡོད་རྒྱུ་རེད་ཟེར་ན་ཡང་ད་ལྟ་རོ་མན་སི་ཀེམ་ལབ་ཡ་དེ་ང་ཚོ་ད་ལྟ་བོད་པ་གཅིག་པོ་ལ་བྱུང་རྒྱུ་དེ་མ་རེད། འོ་འདི་ཅིག་ཞུ་ཡིན་ཨ། དེ་ནས་རོ་མན་སི་ཀེམ་ལབ་དུས་ཁ་ཤས་ཀྱིས་ག་རེ་ལབ་ཀྱི་རེད། ཅིག་དགའ་རོགས་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་ནས་བསྡད། ཨ་ནི་ཐུག་ཡས་ཀྱི་གོ་སྐབས་དེ་སྤྲད་མ་སྤྲད་ནས་དཔེར་ན་ཆ་བཞག་ན་ཁ་ཤས་ཀྱིས་སྐྱག་རྫུན་བཤད་ནས་སྨན་པ་ཡིན་ལབ་ཀྱི་འདུག་ཨ། ཨེམ་ཆི་ཡིན་ལབ། ཨ་ནི་ཨེམ་ཆི་ཡིན་ལབ་དུས་ཙམ་པ་ལ་ད་ད་ལྟ་དམག་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཨེམ་ཆི་དགོས་ཀྱི་རེད་ར། Doctors Without Borders ལབ་ནས་ཡང་ཚོགས་པ་གཅིག་ཡང་ཡོད་རེད་ར། ད་ཨེམ་ཆི་དགོས་དུས་ཙམ་པ་ལ་ནི་ཁོང་ཚོ་དམག་གི་ས་གནས་གཅིག་ནས་དམག་ས་གནས་གཞན་པ་ལ་ནི་འདུག་ཕྱིན་ནས་ང་ལོ་གཉིས་ལས་ཀ་བྱེད་དགོས་རེད། ང་ལོ་གསུམ་ལས་ཀ་བྱེད་དགོས་རེད། ཐུག་ཡས་ཀྱི་དུས་ཚོད་མི་འདུག་ཨ་ནི་ང་ག་རེ་ཟ་དེ་འདྲའི་ཨོ་པ་རེ་ཤན་དེ་འདྲའི་མང་པོ་བཏང་དགོས་ཡོད་ལབ་ནས་ད་དམག་ས་གི་པར་དེ་འདྲའི་མང་པོ་དེ་ནས་རྐུ་མ་བརྒྱབ་ནས་ཨ་ནི་བི་ཌིའོ་ཏིག་ཏིག་དེ་ནས་རྐུ་མ་བརྒྱབ། ཨ་ནི་སོ་སོ་གི་དགའ་རོགས་དེ་ལ་བཏང་ག་བྱས། ད་ཡིད་ཆེས་དེ་ཡ་བྱེད་དོ། ཨ་འདི་པར་དེ་བ་ལ་ད་དམག་གི་ཐོག་ནས་དེ་པེ་ཤག་དེ་ཚོ་རྫོགས་སོང་། པེ་ཤག་ཏག་ཏག་ལེན་མི་འདུག་དེ་འདྲས་དེ་འདྲས་ན་ནི་མགོ་ཐོག་རོ་དང་ཅིག་གཡོག་ནས་ཨ་ནི་བུད་མེད་མང་པོ་ཅིག་ཁུ་དུ་བ་སེམས་པ་འགུལ་བཅུག་ཨ་ནི་བོད་པ་ལ་ཡ་དེ་ག་རེ་ད་མི་རིགས་གཞན་པ་དང་མ་འདྲ་བ་བྱམས་དང་སྙིང་རྗེ་གཞན་ལས་ལྷག་ཡོད་པ། ད་འདི་ཡིན་དུས་ཙམ་པ་ལ་ཅིག་སྙིང་རྗེ་བསམ་ནས་སྐྱེ་བྱུང་། ད་ད་ལྟ་དབྱིན་ཇི་དེ་ཚོ་གིས་སེམས་པ་འགུལ་འགྲོ་བྱས་ཙང་བརྩེ་བ་ལབ་ཡ་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད་ལབ་ཞིག་འདུག་བརྩེ་བ་ལབ་ཡ་དེ་ལས་སླ་པོ་ཁྱོན་ནས་སྤྲད་ཡོད་མ་རེད་ལབ་ཡ་དེ། བརྩེ་བ་ལབ་ཡ་དེ་མི་གཅིག་ལ་བརྒྱ་ཆ་བརྒྱ་ནས་གཅིག་སྤྲད་ཚར་ན་ཁྱེད་རང་གི་ཕར་ཕྱོགས་དེ་ལ་སོ་སོའི་ངོས་ནས་བརྩེ་བ་སྤྲད་རྒྱུ་དེ་གི་ཕར་ཕྱོགས་དེ་ལ་བརྒྱ་ཆ་བརྒྱ་ནས་100་སོ་སོ་ལ་གནོད་བཅུག་ཡས་ཀྱི་ཐོབ་ཐང་དེ་སྤྲད་དགོས་རེད། If you give your love 100% to a person, you give that person the right to 100% hurt you. སོ་སོ་ལ་གནོད་པ་སྐྱེལ་ཡ་སེམས་པ་བསད་བཅུག་ཡས་ཀྱི་ཐོབ་ཐང་དང་གོ་སྐབས་དེ་སྤྲད་དགོས། ད་དེ་བསམ་བློ་བཏང་ཡ་ད་ངས་སྐད་ཆ་བཤད་རྒྱུ་དེ་ར། འོ་འདི་བྱས་ནས་ལས་སླ་པོ་བྱས་ནས་རྩ་བ་ཉིད་ནས་སྤྲད་ཡོད་མ་རེད་ལབ་དེ་ར། ད་ང་དེའི་སྐོར་ལ་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡོད། ད་ཀ་ར་ཀ་ར་ལ་ཅིག་ཕར་ཚུར་ཏིས་ཅིག་འཁྲུག་བསྡད་འདུག་དེ་ནས་ད་ལྟ་རོ་མན་སི་ཀེམ་ནང་ལོགས་ལ་ངེད་ཀྱིས་གཅིག་ཞུ་ཡས་དེ་ཡིན། རྣམ་པ་ཚོ་ཁ་ཤས་ཀྱིས་ར། ད་བུ་མོ་སྐྱེ་དམན་གཅིག་ལ་ཨ་ནི་བུ་དེ་ཚོ་གི་བུ་གཅིག་གིས་འདི་བཏང་བ་ཆ་བཞག་ཞིག་ད་ཕེ་རེན་ཤིབ་རི་ཀུ་ཨེ་སི་བཏང་ན་ནི་འདི་རྗེས་ལ་ཁྱེད་རང་ལ་དགའ་གི་འདུག་གཅིག་རེད་གཉིས་རེད་ལབ་ནས་དེ་འདྲས་མང་པོ་བྱེད་ཀྱི་ཡོད་ན། སོ་སོའི་བསམ་པ་ལ་འོ་ཕར་ཕྱོགས་དེ་གཅིག་མི་གཅིག་ཡིན་མདོག་ཁ་པོ་འདུག་ང་ལ་ཞེ་པོ་དགའ་གི་ཡོད་ས་རེད་འདུག་འདུག་བྱས་ནས་བསམ་བསྡད་ག་བྱས་ན་མ་གཏོགས་གཞན་པ་འདིའི་གི་རྒྱབ་ལ་དངོས་གནས་བུ་ཡིན་བུ་མོ་ཡིན་འདི་ཧ་གོ་མ་རེད་ཟེར་ན་ཡིན་ར། ད་འདི་སྐད་ཆ་འདི་ཡང་ངས་ནི་ཇེ་རི་གི་ཐོག་ནས་རི་སར་ཅིག་ཏེས་བྱས་ནས་ཧ་གོ་སོང་། དེ་ནས་ཕར་ད་ལྟ་ཨོ་ཕིས་དེ་ཚོ་ནང་ལ་ཀམ་པིའུ་ཊར་གྱི་མདུན་ལ་བལྟས་ནས་ཞོགས་ཀས་ནས་དགོང་དག་བར་དུ་ཅིག་དགའ་རོགས་རྫུན་མ་འདྲ་བོ་འཁྲབ་ནས་ཨིན་ཊར་ནེཊ་སྒང་ལ་ལས་ཀ་བྱེད་བསྡད་མཁན་ནང་ལོགས་ནས་བུ་མོ་མང་པོ་ཅིག་འདུག་བ། བུ་མོ་དེ་ཚོ་ཕེ་སི་བུག་ནང་ལོགས་ལ་བུ་ཡིན་མདོག་མདོག་བྱས་ནས་དགའ་རོགས་དེ་ཕར་ཕྱོགས་དེ་སྐྱག་རྫུན་བཤད་མཁན་དེ་ཚོ་ཕོ་སྐྱེས་པ་གཅིག་པུ་མ་རེད་ད། བུ་མོ་ཡང་རེད། བུ་མོ་དེ་ཚོ་ཨ་ནི་བུ་མོ་གཞན་པ་ལ་མགོ་སྐོར་ཡ་བྱེད་དང་སོ་སོ་བུ་ཡིན་མདོག་མདོག་བྱས་ནས་ཨ་ནི་གདོང་པ་མ་སྟོན་ནས་སྐད་ཆ་དང་ཅིག་ཁ་ས་ཅིག་མང་པོ་ཞིག་ཅིག་དྲིས་ག་བྱས། མཚམས་མཚམས་ཕར་ཕྱོགས་དེ་གི་སྐད་ཆ་བཤད་དགོས་རེད་ལབ་དུས་ ཨ་ནི་སོ་སོའི་གི་ཨོ་ཕིས་ནང་ལ་ཡོད་མཁན་གྱི་གཞན་པ་དེ་ཚོ་ལ་འོ་ཁྱོད་ཚོ་ང་སྐད་ཆ་བཤད་རོགས་བྱེད་དང་ལབ་ནས་སྐད་དེ་ཡང་བུད་མེད་ཀྱི་སྐད་ཡིན་པ་མཛུབ་མོ་ཐོན་ན་ཡག་པོ་ཡོད་མ་རེད་པ། ད་ལས་གྲོགས་དེ་བཅད་མ་རྒྱག་ཡ་དེ་འདྲའི་གི་ཐོག་ནས་རྙོག་དྲ་དེ་བྱུང་གི་རེད་ཞུ་ཡིན་པ། བྱས་ཙང་ངོ་དེབ་ནང་ལོགས་ལ་ཅིག་ཨོ་ང་ལ་མི་སྙིང་རྗེ་མོ་ཞེ་པོ་ཅིག་གིས་ག་རེ་ཟ། Friendship request སླེབས་སོང་། བསམ་ཁ་བྱེད་མཁན་ཡོད་སྲིད་པ་ཅིག་ར། ཁོ་ཁྱོ་ག་དེ་ཡིན་ནའི་བུ་མོ་དེ་གི་པར་དེ་གཞན་པ་གིས་མིས་ཡུ་སི་བྱས་ནས་བེད་སྤྱོད་ལོག་པ་བཏང་ཡིན་སྲིད་པ་ཅིག་རེད། སོ་སོ་ཕོ་ཁྱོ་ག་དེ་ཚོ་ལ་འབྲེལ་བ་བྱེད་མཁན་བུ་མོ་སྙིང་རྗེ་མོ་གི་པར་གྱི་རྒྱབ་ལ་མི་དངོས་གནས་དེ་མི་ནག་པོ་ཅིག་ཕ་གི་ལ་ཨ་ཧྥེ་རི་ཀ་ནས་མི་ནག་པོ་ཅིག་གིས་ཁྱེད་རང་ཚོ་ལ་འབྲེལ་བ་བྱེད་ཡོད་སྲིད་ཀྱི་རེད། བྱས་ཙང་པར་ལོག་ཐ་ནས་ག་ལེ་ནང་ཡིད་ཆེས་བྱས་ཡོད་མ་རེད་ཞུ་ཡིན་ན། ད་བོད་པའི་གི་རིགས་སུ་གྱུར་པ་དང་ཨེ་ཤི་ཡན་དེ་ཚོ་ལ་ག་རེ་ཞུ་ཡིན་ཟེར་ན་ར། ལྷན་ཚོ་བསམ་པ་ལ་ཅིག་ཕ་གི་ལ་བོད་པ་བུ་ཅིག་ཡོད་པ་ཡིན་ན། ཨོ་ད་ཁྱེད་དེ་ག་རེ་ཟ་ཊའི་ཝན་རེད། རྒྱ་མི་རེད། ད་ཨིན་ཌོ་ནེ་ཤི་ཡ་རེད། ད་དེ་ནི་བོད་པ་རེད། ད་ཡིན་མདོག་ཁ་པོ་ཞེ་པོ་བུ་མོ་སྙིང་རྗེ་པོ་ཞེ་པོ་ཅིག་གི་ཕྲེན་ཤིབ་རི་ཀུ་ཨེ་སི་ཊི་སླེབས་སོང་བསམ་ཁ་བྱས་པ་ཡིན་པ་ཡིན་ན་ཡང་། ཉེན་ཁ་དེ་གདོང་པ་དེ་གི་རྒྱབ་ལ་ཕོ་ཁྱོ་ག་ཅིག་ཡིན་སྲིད་ཀྱི་རེད། སོ་སོ་ལ་འབྲེལ་བ་བྱེད་མཁན་ཡིན་གཅིག་མིན་གཅིག་བུ་མོ་ཅིག་ཡིན་པ་ཁྱབ་ཀྱི་མ་རེད། ར། ཁོ་ཚོ་ཚང་མས་ཀྱི་ལས་ཀ་དེ་པེ་ཤ་རང་དོན་དག་ལ་བྱེད་དགོས། མགོ་སྐོར་ཡོང་ཡ་རང་དོན་དག་ལ་རེད། ང་དེ་ཡིན་དུས་ཙམ་པ་ལ་སོ་སོའི་གི་ངོ་དེབ་ལ་ཡ་དེ་ལ་ལམ་སང་པར་མཐོང་བ་དང་ཡ་བྱས་ཡོད་མ་རེད་ར། འོ་དེ་ཅིག་ཞུ་ཡ་ར། དེ་ནས་ང་རང་གི་ཉམས་མྱོང་ཐོག་ནས་ཅིག་སྤྱིར་བཏང་ནས་ཕེ་སི་བུག་ནང་ལོགས་ལ་མི་5000་ཕྲེན་ཤིབ་ཉར་ཆོག་གི་ཡོད་པ། མི་5000། བྱས་ཙང་ང་འདྲ་བོ་བྱས་ན་ངེད་ཀྱི་ངོ་དེབ་ཀྱི་དམིགས་ཡུལ་འདི་བོད་དོན་དོན་དག་ལ་བགྲོ་གླེང་བྱེད་ས། སྐད་ཆ་བཤད་ས། བོད་པ་ནང་ཁུལ་ལ་འབྲེལ་བ་བྱེད་ཐུབ་ས། ད་དེ་བརྩེ་དུང་གི་ཐོག་ནས་འབྲེལ་བ་དེ་ལབ་དགོས་མ་རེད་ད། ང་ཚོ་བཙན་བྱོལ་ལ་ཡོད་དུས་ང་ཚོ་ཚང་མ་ལ་ཕར་ཚུར་འཐབ་རྩོད་པ་ཅིག་ཡིན་དུས་ང་ཚོ་ཚང་མ་ཕར་ཚུར་འབྲེལ་བ་བཞག་དགོས་དེ་གལ་ཆེན་པོ་རེད། ང་འདི་གི་ཐོག་ནས་རེད་པ། ད་ཁ་ཤས་ཀྱིས་ངོ་དེབ་དེ་ལ་གོ་བ་ལོག་པ་ལེན་གྱི་ཡོད་ས་རེད། ཁ་ཤས་ཀྱིས་ངོ་དེབ་ལབ་ཡ་དེ་ཌེ་ཊིང་སའིཊ་དེ་འདྲ་རེད་བསམ་གྱི་ཡོད་ས་རེད། དེ་རྩ་བ་ཉིད་ནས་མ་རེད་དོ། དེ་ངེད་ཀྱིས་ཅིག་ཞུ་ཡ་ཡིན། དེ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། སྔོན་མ་འདུག་བ་ལ་མེ་སེ་ཇི་དུམ་གྲ་སླེབས་བྱེད་དུས་ཨ་ནི་ངེད་ཀྱིས་བཀྲ་ཤིས་བདེ་ལེགས་ཟེར་བྱས་ན། Good night, sweet dreams ལབ་ཡ་དེ་ང་ཚོའི་གི་འགྲོ་སྟངས་འདྲ་བོ་ཅིག་ར། དེ་མི་སུ་མང་པོ་སུ་ཡིན་ནའི་དེ་མི་ཚང་མ་ལ་ངེད་ཀྱིས་སྐད་ཆ་གཅིག་པ་གཅིག་རྐྱང་བཤད་དགོས་ར། ཁ་ཤས་ཡང་དེ་ཚོའི་ལབ་མཁན་མ་བྱུང་བ་ཡིན་ན་ཧང་ར་ཅིག་བསམ་ནས་ཨ་ནི་རྗེས་མ་འབྲེལ་བ་མང་བ་བྱས་ནས་ནི་དེ་དུས་ཚོད་དེ་འདྲས་མེད་ཟེར་བ། གནད་འགག་གི་སྐད་ཆ་དེ་འདྲས་བཤད་ཤོག་ལབ་དུས་ཨ་ཁྱེད་རང་ང་ལ་good night, sweet dreams ལབ་སོང་བ་ལབ་ནི་ད་དེ་འདྲའི་ཚིག་གཅིག་ལ་བརྩེ་བ་སླེབས་མཁན་དེ་འདྲས་ཡོད་རེད། བྱས་ཙང་རོ་མན་སི་ཀེམ་ལབ་ཡ་དེ་ཚོའི་ནང་ལོགས་ལ་སྐད་ཆ་བཤད་རྒྱུ་དགའ་རོགས་དེ་ནི་དེ་ཚོ་ཚང་མ་སྐྱག་རྫུན་རེད་པ། རྫུན་མ་རེད། པེ་ཤ་དོན་དག་བྱེད་དགོས་རེད། ཡིན་ནའི་མི་ཁ་ཤས་ངོ་དེབ་ལབ་ཡ་དེ་ལ་རྩ་དོན་དོན་དག་ལ་བྱེད་དགོས་པ། རྩ་དོན་དོན་དག་ལ་བྱེད་དུས་བོད་པ་ནང་ཁུལ་ལ་ག་ལ་འོ་ད་འབྲེལ་བ་བྱེད་དེ་གལ་ཆེན་པོ་ཡིན་དུས་ཕར་ཚུར་སྐད་ཆ་དེ་ལྷོད་ལྷོད་བྱས་ནས་བཤད་ཀྱི་ཐབས་ཤེས་བཏང་གི་རེད། མི་ལ་མི་གི་ཐོབ་ག་ལ་འོ་རེད། མི་ལ་མི་གི་གུས་ཞབས་དེ་སྤྲད་ནས་ཨ་ནི་སྐད་ཆ་ནོར་མལ་བཤད་དུས་ཙམ་པ་ལ་ཨ་ཕར་ཕྱོགས་ཀྱི་སོ་སོ་གཅིག་པོ་ལ་དོ་ག་རང་གི་ཐོག་ནས་སྐད་ཆ་བཤད་དགོས་རེད་དེ་བསམ་ན་འགྲིག་མ་རེད་དོ། གཟིམ་འཇག་གནང་དགོས་ལབ་ཡ་དེ་ཚིག་སྐམ་པོ་ཅིག་རེད། འདིའི་རྒྱབ་ལ་བརྩེ་བ་ཡོད་མ་རེད། འོ་འདི་ཡིན་གཅིག་ལབ་ཡིན་རོ། ཨ་ནི་ད་ད་ལྟ་འདི་World Wide Mafia གི་སྐོར་ལ་བཤད་ཡིན། ཨ་ནི་སྤྱིར་བཏང་ནས་ད་ལྟ་འཇར་མ་ནི་ནང་ལོགས་ལ་བུད་མེད་love scam, romance scam ཐོག་ནས་རྙོག་དྲ་མང་པོ་ཆགས་རྒྱུ་གི་བུད་མེད་མང་པོ་ཅིག་ཁོང་ཚོ་སོ་སོའི་གི་ཟུར་ལ་འཛོམས། ཁོ་རང་ཚོ་གི་ཚོགས་པ་ཆུང་ཆུང་ཅིག་བཟོས་ནས་ཚོགས་པ་དེ་གི་པུ་ལིས་དང་འབྲེལ་བ་བྱེད། ཨ་ནི་པུ་ལིས་ཀྱི་ཕ་གི་ནཱི་ཇེ་རི་ཡ་འདྲ་བོ་ཅིག་ཡིན་པ་ན་ཕ་གི་ལ་ཕྱིན་ནས་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་མི་རྫུན་མ་མང་པོ་ཅིག་འཇུ་ཐུབ་ཤག་འོ་འདི་ཞུ་ཡ་བ། བྱས་ཙང་རོ་མན་སི་ཀེ་མར་མང་པོ་ཅིག་འཇུ་ཐུབ་ཀྱི་མ་རེད་བསམ་ནས་ཅིག་བྱེད་པ་བྱེད་དགོས་རེད། མ་གཞི་འཇུ་ཐུབ་ཀྱི་རེད། འཇུ་ཐུབ་ན་ཨ་ནི་བཙོན་ཁང་ནང་སླེབས་དགོས་རེད་བ། འོ་འདི་ཅིག་ཞུ་ཡ་བ། དེ་ནས་རོ་མན་སི་ཀེམ་ནང་ཁ་ཤས་ཀྱིས་ཡང་ག་འདྲ་བྱུང་འདུག་ཟེར་ན་ར་བ། ཀེ་སི་དེ་ཚོ་ཡུ་རོབ་ནང་ལ་བྱུང་རྒྱུ་རེད་ཤག་ཕར་ཕྱོགས་དེ་གི་དམིགས་ཡུལ་དང་ཀུན་སློང་དེ་དངུལ་རང་བཀོལ་ཡ་ཆེད་དུ་བྱས། ཡིན་ནའི་མཐའ་མ་དེ་ལ་ཕར་ཚུར་འབྲེལ་བ་བྱེད་ཡ་སྐད་ཆ་སྙན་པོ་བཤད་ཡ་མང་དྲགས་ནས་ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆར་ལ་སེམས་པ་མཉམ་དུ་གཅིག་པ་གོ་ནས་ ཨ་ནི་ཆང་ས་རྒྱག་རྒྱུ་དེ་འདྲ་བྱུང་ཤག་ཟེར་ནས་འདི་གཅིག་ཞུས་ཡིན་ར། བྱས་ཙང་རོ་མན་སི་ཀེམ་འདི་གཅིག་ཕའི་ནན་ཤལ་ཨེགས་པི་ལོའི་ཊེ་ཤན་ལ་དངུལ་གྱི་ཐོག་ནས་མགོ་སྐོར་གཡོག་མཁན་དེ་འདྲ་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ཆང་ས་རྒྱག་ནས་བསྡད་མཁན་དངོས་གནས་ཀྱི་ཁ་ཚུར་བརྩེ་བ་ལས་ནས་བསྡད་མཁན་དེ་འདྲ་བྱུང་ཤག་ཟེར་ཡིན། ད་དེ་ཚོ་ལས་དབང་འདྲ་བོ་ཅིག་ཡིན་གྱི་རེད། གཅིག་གིས་གཅིག་འོག་ལ་ཐོག་ཤོར་བ་བསམ། ཡིན་ན་ཡང་ཆང་ས་བརྒྱབ་ཨ་ནི་ཕར་ཚུར་ད་མི་ཚེ་གང་ཚ་འདུག་ཟེར་ཕར་འགྲོ་དེ་འདྲ་བྱུང་ཡོད་རེད་ཟེར་ནས། ད་དེ་ངེད་ཀྱི་ད་ལྟ་ཝརལ་ཌི་ཝའིཌ་རོ་མན་སི་ཀེམ་གྱི་འགྲོ་སྟངས་དེ་ཡིན་ལ། ད་དེ་ཚོ་ཚང་མ་ལོ་བྱེད་ཐུབ་ཡ་ལ་ཨ་ནི་ལག་ཆ་ཅིག་དགོས་རེད། ད་ལག་ཆ་དེ་ད་ལྟ་དྲ་རྒྱ་ལབ་ཡ་དེ་ཨིན་ཊར་ནེཊ་ལབ་ཡ་དེ་ཆགས་དགོས་སོང་ཙང་ཨིན་ཊར་ནེཊ་ལབ་ཡ་དེ་བེད་སྤྱོད་བཏང་ཤེས་མ་ཤེས་ལབ་ཡ་དེ་གལ་ཆེན་པོ་དང་། དཔེར་ན་ཆ་བཞག་ན་གྲི་འདྲ་བོ་ཅིག་ཡིན་ན། གྲི་དེ་ཉེན་ཁ་ཆེན་པོ་ཡོད་རེད་ལབ་དགོས་རེད། གྲི་དེ་ཉེན་ཁ་ཆེན་པོ་ཡོད་རེད་ལབ་དགོས་རེད། དངོས་གནས་བྱས་ན་གྲི་རང་གི་ཐོག་ནས་གྲི་དེ་ལ་ག་རེ་ཉེན་ཁ་ཡོད་རེད། གྲི་དེ་གྲི་གཅིག་རེད། གྲི་ཟིན་མཁན་དེ་གི་བེད་སྤྱོད་བཏང་སྟངས་དེ་ལ་རག་ལས་འདུག་བ། གྲི་དེ་ཉེན་ཁ་ཆེན་པོ་ཡོད་པ་དང་མེད་པ། བེད་སྤྱོད་ཡག་པོ་བཏང་ན་ཐབ་ཚང་ནང་ལོགས་ལ་གྲི་མེད་ན་མེད་ཐབས་རེད་དོ། གལ་ཆེན་པོ་རེད་དོ། ད་བེད་སྤྱོད་ལོག་པ་བཏང་མཁན་ཅིག་གི་ལག་པ་ལ་སླེབས་ན་དེ་མི་བསད་ཡ་གཏུབ་ཡ་དེ་འདྲའི་བྱེད་དགོས་ར། བྱས་ཙང་ཨ་ནི་གྲི་དེ་སྡུག་ཅག་མ་རེད། ཡག་པོ་ཡིན་པ་རེད། དེ་བེད་སྤྱོད་བཏང་སྟངས་ལ་ལབ་དགོས་པ། ཨ་ནི་ད་ག་ནང་བཞིན་ཨིན་ཊར་ནེཊ་དེ་དྲ་རྒྱ་དེ་ཡག་པོ་འདུག་གས་ལབ་ཡ་ཡོད་མ་རེད། སྡུག་ཅག་འདུག་གས་ལབ་ཡ་ཡོད་མ་རེད། དེ་ང་ཚོས་ཀྱི་བེད་སྤྱོད་བཏང་སྟངས་ཤེས་པ་དགོས་རེད་བསམ་གྱི་འདུག་ཟེར་བ། ད་ད་ལྟ་བེད་སྤྱོད་བཟང་སྤྱོད་ཐོག་ནས་བཏང་པ་ཡིན་ན་དེང་སང་གི་དུས་ཚོད་ལ་ས་ཆ་གཅིག་ནས་གཅིག་ལ་འགྲོ་དགོས་མེད་པའི་ཐོག་ནས་ང་ཚོའི་གི་སངས་རྒྱས་ཀྱི་གསུང་ཆོས་གནང་རྒྱུ་ཚང་མ་གོ་ཡ་འདུག་བླ་མ་བླ་ཆེན་རྣམ་པ་ཚང་མ་ལ་ངོ་དེབ་ནང་ལ་མཇལ་ཡ་འདུག་ཡུ་ཊུབ་ནང་ལོགས་ལ་མཇལ་ཡ་འདུག་འོ་ན་ཨ་ནི་ག་རེ་གི་ཐོག་ལ་ཡིན་ནའི་སློབ་སྦྱོང་བྱེད་ཡ་མང་པོ་ཅིག་ཨ་ནི་ཨིན་ཊར་ནེཊ་ནང་ལོགས་ནས་ཚོང་རག་གི་འདུག་བྱས་ཙང་བེད་སྤྱོད་བཏང་སྟངས་ལ་རག་ལས་འདུག་ད་སོ་སོའི་གི་དེ་ནང་ག་རེ་འཚོལ་གྱི་ཡིན་ལབ་བྱས་པ་ཨིན་ཊར་ནེཊ་དེ་ཡག་ག་མ་རེད་སྡུག་ག་མ་རེད། ལྟ་བ་བཏང་སྙོམས་ཐོག་ནས་ལྟ་བ་ཡིན་ན་ it's just neutral ར། ད་ནིའུ་ཊྲལ་ནས་པོ་སི་ཊིབ་དང་ནེ་གེ་ཊིབ་སོ་སོའི་གི་བཟོས་དང་མ་བཟོས་ལ་རག་ལས་ཡོད་ན། ནེ་གེ་ཊིབ་དེ་ག་འདྲས་ཆགས་ཀྱི་རེད། ད་ད་ལྟ་དེ་རོ་མན་སི་ཀེ་མར་དེ་ཚོ་དང་ཁོང་ཚོའི་གི་ནི་ངོ་དེབ་ནང་ལོགས་ལ་མི་འདྲ་མི་འདྲ་མཉམ་དུ་གང་བྱུང་མང་བྱུང་འབྲེལ་བ་བྱེད་ཡ་ནི་དེ་ནས་སེམས་པ་རྐུ་ཡ་རྐུ་ཡ་དེ་པར་རྫུན་མ་དེ་ཚོ་བརྒྱབ་ནས་ནི་མི་གི་པར་རྐུ་མ་བརྒྱབ་མིང་རྐུ་མ་བརྒྱབ་དེ་འདྲས་བྱས་ནས་ནི་རྐུ་ཡ་གི་ཐབས་ཤེས་བཏང་དེ་འདྲས་བྱས་ནི་མཐའ་མ་དེ་ལ་ཉེན་ཁ་འདུག་བ། འོ་འདི་རེད། ད་དེ་བེད་སྤྱོད་ལོག་པ་དེ་རེད། ད་ད་ལྟ་རོ་མན་སི་གི་སི་ཀེམ་ལབ་ཡ་དེ་གི་མཉམ་དུ་ད་ལྟ་ཨིན་སྐད་ཐོག་ལ་ཚིག་གཞན་པ་ཅིག་ཞུ་ཆོག་པ་ཅིག་ཞུས་ཡོད་པ། དེ་ལ་ཨའི་ཌེན་ཊི་ཊི་ཐེ་ཕ་ཊི། ཨའི་ཌེན་ཊི་ཊི་ཐེ་ཕ་ཊི། མི་གི་མིང་དང་དེ་ཚོ་རྐུ་མ་བརྒྱབ་ནས་བེད་སྤྱོད་ལོག་པ་བཏང་ཡ་ཅིག་ཨའི་ཌེན་ཊི་ཊི་ཐེ་ཕ་ཊི་ལབ་ཡ་པ། ད་ཨའི་ཌེན་ཊི་ཊི་ཐེ་ཕ་ཊི་ལབ་ཡ་དེ་ད་ལྟ་རོ་མན་སི་ཀེ་མར་དེ་ཚོ་གིས་ཨ་ནི་མི་གཞན་པ་གི་པར་དང་མིང་རྐུ་མ་བརྒྱབ་ནས་སོ་སོ་མིན་པའི་གི་མི་ཅིག་ཡིན་མདོག་མདོག་བྱས་ནས་ནི་འཛམ་བུ་གླིང་རྒྱལ་ཡོངས་ཁུག་ཀྱོག་ག་བ་ནས་པེ་ཤ་སྐོང་ཐུབ་ནས་ཐུབ་ཡས་ཀྱི་ཐབས་ཤེས་དང་ཡིན་ཞིག་དང་མི་གི་སེམས་པ་ཁུག་ཁུག་ཆོག་ནས་འོ་འདི་རེད་པ། ད་ཁ་ཤས་ཀྱིས་དེ་ག་རེ་བྱེད་དགོས་རེད། ངོ་དེབ་ནང་ལོགས་ལ་དེ་འདྲའི་གི་རོ་མན་སི་ཀེམ་ཅིག་སྡུག་ཅག་མ་བྱས་པ་ཡིན་པ་ཡིན་ན་ཡང་མི་གཞན་པ་གི་པར་བེད་སྤྱོད་བཏང་ཡས་ཅིག་འདུག་ད་ཚེ་བརྟན་ཆོས་སྒྲོན་འདྲ་བོ་བྱས་ན། ལོ་གཉིས་སྔོན་ལ་ངས་འདི་ཞུས་ཚར་ཡོད་པ། ང་ལ་ཟུར་ལ་བྷུ་ཊན་དང་ཨ་ནི་བོད་པ་ཁ་ཤས་ཀྱིས་ང་ལ་ཟུར་ལ་འབྲེལ་བ་བྱས་ནས་ཨ་ནི་ངེད་ཀྱིས་དེའི་དུས་ཚོད་དེ་ལ་ངས་ཨིན་སྐད་ཡང་སེ་ཡང་སེ་རྒྱག་གི་ཡོད་རེད། ཨ་ནི་ང་ལ་དྲི་བ་འདི་སླེབས་འདུག་ཁྱེད་རང་ར་ཤན་ཡིན་པས་ལབ་འདུག་ར་ཤན། ད་ང་ད་ར་ཤན་མིན་ལབ་ཀྱི་ཡོད། ང་བོད་པ་གཙང་མ་གཙང་རྐྱང་ཡིན་འདུག་ལབ་ཀྱི་ཡིན་ལབ་ཀྱི། རྗེས་ལ་བསམ་བློ་བཏང་དུས་ཙམ་པ་ལ། ཕེ་སི་བུག་ལབ་ཡ་དེ་ཨ་མེ་རི་ཀན་ཀོན་སརན་ཅིག་ཆགས་ཀྱི་ཡོད་རེད། ཨ་མེ་རི་ཀ་གི་ཀམ་པ་ནི་ཅིག་ཆགས་ཀྱི་ཡོད་རེད། ངོ་དེབ་དེ། ངོ་དེབ་འདྲ་བོ་ཅིག་འཇར་མ་ནི་ནང་ལོགས་ལ་ཁོ་རང་ཚོ་རང་གི་ངོ་དེབ་ཅིག་ཡོད་རེད། འདིའི་ནང་ལོགས་ལ་མི་ཡིན་ནའི་རེད། བུ་མོ་ཡིན་ནའི་རེད། སུ་ཡིན་ན་མིན་ན་ཧ་གོ་མ་སོང་། ངེད་ཀྱི་པར་དང་ངེད་ཀྱི་མིང་གཅིག་པ་གཅིག་རྐྱང་བེད་སྤྱོད་ལོག་པ་བཏང་ནས་ཕ་གིའི་གི་འདི་ནང་ལོགས་ལ་འཛུལ་བསྡད་འདུག་ཨ། ད་ང་ཕ་གིའི་ནང་ལོགས་ལ་ཅིག་ཀམ་པི་ལེན་སྤྲད་ཡ་དང་དེ་འདྲས་ལ་ང་ཚོ་ངེད་ལ་ཨིན་སི་ཊོལ་བྱེད་དགོས་གོ་ཨ། ཕ་གིའི་གི་ངོ་དེབ་འདི་ང་ཨིན་སི་ཊོལ་བྱེད་མི་ཐུབ་མི་འདུག་ཨ། ཕ་གིའི་ངོ་དེབ་འདི་ནང་ལོགས་མིང་དེ་ལ་འབྲེལ་བ་བྱེད་པ་ལ་ང་འབྲེལ་བ་བྱེད་སྟངས་ཤེས་ཀྱི་མི་འདུག་ཁ་ཅིག་ཕ་གི་དེ་ལོག་རེད་དོ། གྲོགས་པོ་ནང་ཁུལ་ལ་ཡིན་གྱི་ཡོད་པ་ཞིག་བྱས་མི་འདུག་བྱས་ཙང་ད་ལྟ་ཐག་རིང་པོ་ལ་བཤད་དགོས་མེད་པ་ཐོག་ནས་གཅིག་བྱས་པ་ར་ཤན་གྱི་ཕེ་སི་བུག་ནང་ལོགས་ལ་ ཚེ་བརྟན་ཆོས་སྒྲོན་ལབ་ནས་མིང་གཅིག་པ་གཅིག་རྐྱང་ངའི་སྔོན་མ་ངེད་ཀྱི་པར་རྙིང་པ་གཅིག་པོ་ནི་ཨ་ནི་ངོ་དེབ་ནང་ལ་ཁོ་རང་ཚོ་གི་ངོ་དེབ་དེ་མིང་གཞན་པ་ཅིག་ལ་འོ་འདི་བྱས་ནས་ཅིག་འགྲོ་བསྡད་ཤག་འོ་འདི་ཅིག་ཞུ་ཡིན་ར། དེ་ངས་ལོ་གཉིས་སྔོན་ནས་ལབ་ཚར་ཡིན། བྱས་ཙང་ད་ག་ནང་བཞིན་ཨ་ནི་མི་གཞན་པ་གི་པར་རྐུ་མ་བརྒྱབ་ནས་ད་ད་ལྟ་ང་ཚོའི་གི་བོད་པའི་གི་ཨ་ཅག་ལགས་རྣམ་པ་ལ་མགོ་སྐོར་ཡོང་གི་འདུག་ལབ་ཡ་ཅིག་འདུག་ཨ། དེ་སྐད་ཆ་དེ་ཆགས་དགོས། བྱས་ཙང་ད་ད་ལྟ་རོབ་ཅིག་ཞུས་ཚར་ཡིན། འཛམ་གླིང་ཡོངས་ཀྱི་བྱེད་སྟངས་དེ། ཨ་ནི་ད་ལྟ་འདི་གི་ཀམ་པ་ནི་ཅིག་ཡོད་རེད་བ། ད་ད་ལྟ་རོ་མན་སི་ཀེམ་བྱེད་མཁན་ད་སོ་སོ་ཚོགས་པ་ཚོགས་པ་བྱས་ནས་བྱེད་དགོས་ར། ཁོང་ཚོའི་གི་ཨ་ནི་ལོ་ལ་པེ་ཤག་ས་ཡ་དེ་ཚོ་ཨ་ནི་1000་2000 100000་མ་རེད། 100000་200000་ཡང་མ་རེད། བི་ལི་ཡན་ཌོ་ལར། བི་ལི་ཡན་ཌོ་ལར་གྱི་ཀམ་པ་ནི་དེ་འདྲ་ཆགས་ཀྱི་རེད། ད་དེ་ཀམ་སི་གི་བུད་མེད་མང་པོ་ཅིག་ཡང་མིན་ན་ཕོ་ཁྱོ་ག་མང་པོ་ཅིག་འདི་གི་མགོ་སྐོར་བ་ལ་ཚུད་བསྡད་ཡོད་རེད་ཞུ་ཡ་ཡིན་པ། བྱས་ཙང་ཨིན་ཊར་ནེཊ་དེ་དཔེ་གལ་ཆེན་པོ་རེད་ལབ་ནས་ཨིན་ཊར་ནེཊ་ཀམ་པ་ནི་དེ་ཚོ་གི་ག་ཚོད་མང་པོ་བེད་སྤྱོད་བཏང་བཅུག་ཡ་དེ་ཐབས་ཤེས་བཏང་གི་འདུག་ཨ། ད་ག་ནང་བཞིན་བོད་པ་ཚོ་གིས་བེད་སྤྱོད་བཏང་དགོས་རེད་བ། འོ་འདི་ཞུ་ཡ་ཡིན། So, coming back to scenario in the Tibetan community. བྱས་ཙང་ད་ང་མཐའ་མ་དེ་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རོ་མན་སི་ཀེམ་ལབ་ནས་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཐད་གཏོང་ཅིག་ནང་ལ་གསུངས་ཚར་བ་རེད། ཡིན་ནའི་ང་དེ་ལ་ཟུར་ལ་ང་ལ་མེ་སེ་ཇི་སླེབས་ནས་འདི་ཐོག་ལ་བཤད་རོགས་བྱེད་གསུང་གི་འདུག་ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཀྱི་བི་ཌི་ཡོ་དེ་མ་མཐོང་མཁན་དེ་ཚོ་ལ་ནི་ངེད་ཀྱི་བི་ཌི་ཡོ་བརྒྱུད་ནས་ནི་མཐོང་ཡས་ཀྱི་རེ་བ་ཡོད་རེད། བྱས་ཙང་ང་ལ་གང་བདེ་གི་རི་ཀུ་ཨེ་སི་ཊི་ཡིན་དུས་ཨ་ནི་ང་ད་བར་རང་སྐོར་ལ་བཤད་ཀྱི་ཡོད། I'm doing this Facebook Live on request. ར། འོ་འདི་བཞིན་ཞུ་ཡ་ཡིན། ད་དེའི་སྐད་ཆ་དེ་ད་ལྟ་མི་བཤད་རྒྱུ་གི་ཐོག་ནས་ཡིན་དུས་ངེད་ཀྱིས་དེ་ཚོ་གི་ཨིན་ཕོར་མེ་ཤན་མ་ནོར་བའི་ཆེད་དུ་ཐུགས་སུ་བྲིས་ཡོད། བྱས་ཙང་ང་དེ་ཤོག་བུ་ལ་ཏོག་ཙམ་ཅིག་ལྟ་དགོས་ཐུག་པ་རེད་ཞུ་ཡ་ཡིན་ར། ད་ད་ལྟ་ངེད་ཅག་གི་ངོ་དེབ་ནང་ལོགས་ལ་འགྲོ་བསྡད་ཡ་དེ་ཕོ་གསར་ཅིག་བྱས་པ། ཕོ་གསར་དེ་ཕར་ཕྱོགས་ཀྱི་རྒྱབ་ཀྱི་ཨའི་ཌེན་ཊི་ཊི་དེ་དངོས་གནས་ག་རེ་ཡིན་མིན་ཧ་གོ་ཡ་མི་འདུག་ཨེ་ཤི་ཡན་རེད་འདུག་ཨ། འོ་དེ་ཨེ་ཤི་ཡན། ཨ་ནི་ཅིག་ཡིན་མདོག་ཁ་པོ་ཅིག་མཐོང་གི་ཡོད་སྐད་ཆ་དང་ཅིག་ང་ནི་ཡག་པོ་ཅིག་གདོང་པ་རེ་ལྟ་ཡིན་དུས་མདོག་དེ་འདྲ་ཁེ་པོ་ཅིག་མི་འདུག་དཀོན་མཆོག་ལ་ཡིན། དེ་ཁོ་ཅིག་ལྟ་སོ་མི་འདུག་ད་ཁོ་འདྲ་བོ་འདི་ཁོ་རང་ཁོ་རང་རྫིག་པོ་ཞེ་པོ་ཅིག་ཡིན་མདོག་ཏུ་བྱས་ནས་ཨ་ནི་བོད་པ་སྐྱེ་དམན་དེ་ཚོ་ཁོ་ཐུག་རེད་བསམ་གྱི་ཡོད་ཀྱི་རང་ཡང་ནི་དཀོན་མཆོག་ལ་ཡག་པོ་བྱས་ནས་ལྟ་ན་མི་ལ་ཡི་དེ་ཡག་པོ་བྱས་ནས་ལྟ་བ་དང་འོ་སྙིང་རྗེ་འདུག་དང་མི་འདུག་ལ་ཡོད་མ་ལྟ། གདོང་པ་ལ་ཡག་པོ་བྱས་ནས་ལྟ་ནས་དབྱིབས་དེ་ཚོ་ཡག་པོ་བྱས་ནས་ལྟ་ན་གཞི་ནས་འོ་ད་སྙིང་རྗེ་འདུག་ལ་ཡི་གི་ད་འདི་ཕྱིའི་གི་སྐད་ཆ་རེད། ད་ཕྱིའི་སྐད་ཆ་འདི་སྐར་ཆ་སྐར་ཆ་ནང་མེད་པ་ཆགས་སྲིད་ཀྱི་རེད། ཡིན་ནའི་སྤྱིར་བཏང་ནས་བུ་དང་བུ་མོ་ལ་ཡི་གི་ཕར་ཚུར་དགའ་རོགས་བྱེད་དུས་དང་པོ་ཐུག་དུས་ཙམ་པ་ལ་སྤྱོད་པ་དང་དེ་ཚོ་ཕ་རི་སྤང་རྒྱ་རེད། ད་དང་པོ་སེམས་ཁམས་ཐོག་ནས་བྱས་ན་དང་པོ་ཕར་ཚུར་གདོང་པ་དེ་ཕར་ཚུར་ཨེ་པི་ལིང་བྱེད་དགོས་གོ། གཟུགས་པོའི་གི་དབྱིབས་དང་གདོང་པའི་གི་དབྱིབས་དང་གདོང་པའི་གི་རྣམ་འགྱུར་བསྟན་སྟངས་དང་དེ་ཚོ་རེད། དང་པོ་ཉིད་ལ་ཨེ་ཊེག་ཤན་བྱེད་ཡ་དེ། ད་འདི་ཡིན་དུས་ཙམ་པ་ལ་ངོ་དེབ་ནང་ལ་ད་ལྟ་མི་མགོ་སྐོར་ཡོང་མཁན་དེ་གི་ཨེ་ཤི་ཡན་གྱི་མི་དེ་གི་གདོང་པ་ཅིག་ཁྱེར་ནས་ཨ་ནི་པར་དེ་རྐུ་མ་བརྒྱབ་ནས་ལ་ཏེས་གོ་ད་འདི་རྐུ་མ་རྒྱག་རྒྱུ་དེ་ཡིན་ན་མིན་ན་ཧ་མ་སོང་། ཡིན་ནའི་པར་དེ་འདྲའི་ཡིན་ད་ཁོ་ཡོད་བསམ་ནས་ཅིག་བླུག་རྒྱུ་ཅིག་གི་ཨ་ནི་བོད་པའི་གི་ཨ་ཅག་ལགས་མང་པོ་ཅིག་ལ་འདུག་འབྲེལ་བ་བྱེད་ཀྱི་འདུག་གསུང་གི་འདུག་ར། ད་དམིགས་བསལ་གྱི་ཡུ་རོབ་ནང་ལ་བཞུགས་མཁན་གྱི་ཨ་ཅག་ལགས་དེ་ཚོ་ཡིན་པ་འབྲེལ་བ་བྱེད་ཀྱི་འདུག་གསུང་གི་འདུག་ར། ནི་འདི་ད་ལྟ་མི་གཅིག་བྱས་ར། ད་ཡང་མི་གཞན་པ་གཅིག་གིས་ཨ་ནི་གོང་ས་མཆོག་གི་སྐུ་པར་དེ་བེད་སྤྱོད་བཏང་ནས་སི་ཀེ་མིང་བྱེད་ཀྱི་འདུག་གོང་ས་མཆོག་གི་སྐུ་པར། ད་གོང་ས་མཆོག་གི་སྐུ་པར་ལབ་ཡ་དེ་བེད་སྤྱོད་བཏང་ཡ་དེ་ད་མང་པོ་ཅིག་གིས་བེད་སྤྱོད་བཏང་གི་ཡོད་རེད་ར། རྒྱ་ནག་དེ་ཚོ་གིས་གོང་ས་མཆོག་གི་སྐུ་པར་བེད་སྤྱོད་བཏང་མཚན་དེ་བེད་སྤྱོད་བཏང་ནས་རྒྱ་མི་གུང་ཁྲན་ཏང་གི་ལས་འགུལ་ནག་པོ་དེ་ཚོ་འཛམ་གླིང་རྒྱལ་ཡོངས་ལ་སྤེལ་ནས་བསྡད་ཀྱི་ཡོད་རེད། ད་ད་ལྟ་སི་ཀེ་མར་དེ་ཚོས་ཀྱིས་ཡང་གོང་ས་མཆོག་གི་སྐུ་པར་དེ་བེད་སྤྱོད་བཏང་ནས་ཨ་ནི་བོད་ལ་བརྩེ་བ་ཡོད་མདོག་མདོག་ཨ་ནི་ཆོས་ལ་དགའ་པོ་ཡོད་མདོག་མདོག་ཨ་ནི་དེ་འདྲས་ཀྱི་ཐོག་ནས་བོད་པའི་གི་ཨ་ཅག་ལགས་དེ་ཚོ་སེམས་བཀུག་ཡས་ཀྱི་ཨ་ནི་ཐབས་ཤེས་བཏང་གི་འདུག་ལབ་ཡིན། ད་ད་ལྟ་པོ་ཡིན་ཊི་གལ་ཆེ་ཤོས་དེ་འདི་རེད། གོང་ས་མཆོག་གི་སྐུ་པར་དེ་བེད་སྤྱོད་བཏང་ཡིན། ད་འདི་སྡུག་ཤོས་རེད། ད་མི་དེ་འཇུས་ཐུབ་ན་དངོས་གནས་ཁོ་རང་ཙིར་ཏ་རུ་ར་ཅིག་བཏང་དགོས་ཡ་ཅིག་རེད་ཞུ་ཡིན་པ། བྱས་ཙང་ རི་ཀུ་ཨེ་སི་ཊི་དེ་ནང་ལོགས་ལ་ད་དེ་གང་མང་མང་སྐད་གཞན་པ་ནང་བཀྲམ་རོགས་གནང་གསུང་གི་འདུག་ག་ཅི་ལབ་ན་ད་ལྟ་གོང་ས་མཆོག་གི་སྐུ་པར་དེ་བྱས་ནས་ཨ་ནི་སི་ཀེམ་མར་དེ་གིས་ནི་འཛམ་བུ་གླིང་རྒྱལ་ཡོངས་ལ་མི་མང་པོ་ཅིག་ལ་སི་ཀེམ་བྱེད་ཐུབ་ཡོད་ན་མི་དེ་ཚོ་ག་རེ་བསམ་གི་རེད། འདི་རྒྱབ་ལ་བསྡད་མཁན་དེ་ཨ་ནི་ག་རེ་ཟ་བོད་པ་ཅིག་རེད་ཤག་བསམ་ནས་ཨ་ནི་བོད་པའི་གི་མི་དེ་ཚོ་སི་ཀེམ་མར་རེད་ཤག་བསམ་ནས་ཉེན་ཁ་ཅིག་ཆགས་ཀྱི་ཡོད་ར། བྱས་ཙང་གོང་ས་མཆོག་གི་སྐུ་པར་དེ་བེད་སྤྱོད་བཏང་ཡས་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་འོ་འདི་གཅིག་ཤོད་ཡིན་ན། ད་ངེད་ཀྱི་རེ་བ་ལ་གོང་ས་མཆོག་གི་པར་རྐུ་མ་བརྒྱབ་ནས་ཨ་ནི་རོ་མེན་སི་ཀེམ་བྱེད་མཁན་དེ་རྒྱབ་ཀྱི་མི་དངོས་གནས་ཀྱི་དར་ནག་རུ་ཁག་ནས་མི་ཅིག་མིན་པ་ཤོག་ཞུས་ཡིན། སྐྱེ་དམན་ཅིག་ཡིན་ནའི་རེད། མི་ཅིག་ཡིན་ནའི་རེད། གོང་ས་མཆོག་སྐུ་པར་རྐུ་མ་བརྒྱབ་ནས་ཨ་ནི་པེ་ཤ་བརྐོ་ཡ་དེ་འདྲའི་བེད་སྤྱོད་བྱེད་ཀྱི་མེད་པ་ཤོག་ཟེར་ན་ཡིན། ག་ཅི་ན་དར་ནག་དེ་ཚོས་ད་ག་རེ་ཡིན་ནའི་མིན་ནའི་ད་བོད་པའི་ཁོངས་གཏོགས་ལ་རྩུབ་བྱེད་དགོས་ཀྱི་ཡོད་ར། ད་རྒྱ་མི་ལ་དགའ་མཁན་ཡིན་པ་ཡིན་ནའི་ངེད་ཀྱི་འོ་དེ་ཅིག་ང་རང་གི་བསམ་བློ་འདྲ་བོ་ཅིག་ཨོ་ཡིན་པ། ག་ཅི་ན་ན་ཁ་ཤས་ཀྱི་མི་ངན་སྡུག་བསྔལ་དེ་འདྲ་ཡོད་པ་ཡིན་ནའང་ཨ་ནི་ཨེ་རི་ཡ་གཅིག་ལ་སྡུག་ཅག་བྱེད་ཀྱི་ཡོད་ན་ཨེ་རི་ཡ་གཞན་པ་ལ་སྡུག་ཅག་བྱེད་ཀྱི་ཡོད་དེ་ཕལ་ཆེར་འདྲ་བོ་ཅིག་གཏན་འཁེལ་གྱི་ཡོད་རེད་པ། བྱས་ཙང་ང་དང་པོ་ཁོ་རང་བསམ་བློ་དེ་འདྲ་འཁོར་སོང་། ག་རེ་བྱས་ནས་བོད་པ་ལ་འདི་བྱེད་དགོས་རེད་ཤག་བོད་པ་ལ་ག་རེ་བྱས་ནས་ཊར་གེ་ཊི་བྱེད་དགོས་རེད་ཤག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བོད་མི་ཚོ་སེམས་ཁམས་སྐྱིད་པོ་མེད་པ་བཟོ་ཡ་དེ་ག་རེ་བྱས་ནས་རེད་ཤག་བོད་པའི་གི་སེམས་ཁམས་འདི་སྐྱིད་པོ་མེད་པ་བཟོས་ན་ཨ་ནི་བོད་པའི་གི་རྩ་དོན་ལ་ལས་ཀ་བྱེད་ཡ་ལ་ནུས་པ་དེ་ཉམས་འགྲོ་གི་ཡོད་ར། ད་དེ་ཡག་པོ་ཆགས་ཀྱི་འདུག་རྒྱ་མི་ལ་དགའ་ཡ་དེ་ཏག་ཏག་འདྲ་ཅིག་ཆགས་ཀྱི་འདུག་ད་ང་འོ་འདི་བྱས་ནས་བསམ་བློ་ཅིག་འཁོར་བསྡད་ཡོད། འོ་འདི་ཅིག་བྱས་ན། བྱས་ཙང་གོང་ས་མཆོག་གི་པར་དེ་རྩ་བ་ཉིད་ནས་འགྲིག་མ་རེད་ཞུ་ཡིན། བེད་སྤྱོད་བཏང་ཡིན། བེད་སྤྱོད་ལོག་པ་བཏང་ཡིན། ད་ད་ལྟ་མི་དེ་གི་ཕི་རེན་ཤིབ་ཀྱི་གུ་རུབ་ནང་ག་ལབ་དགོས་རེད། ནང་ལོགས་ལ་ཨ་ནི་བརྒྱ་ཆ་99ཕི་རེན་སི་བོད་པ་རེད་འདུག་གསུང་གི་འདུག་བ། བྱས་ཙང་བོད་པའི་གི་ཕོ་ལོ་ཝར་མང་པོ་ཡོད་རྒྱུ་དེ་འདྲའི་མི་གཅིག་ག་རེ་བྱས་ནས་ཕོ་ལོ་ཝར་རག་པ་རེད་བསམ་བློ་བཏང་ན། ཨ་འདི་གོང་ས་མཆོག་གི་སྐུ་པར་དེ་ཡིན་དུས་ད་ཁོ་བོད་དོན་ལ་དོ་སྣང་ཆེན་པོ་རེད་འདུག་ཅིག་བསམ། དེའི་ནང་ལོགས་ལ་ཁྱོད་ཀྱིས་ཡང་ཁ་ལ་བོད་པའི་གི་རྩ་དོན་དེ་འདྲ་ལ་འབྲེལ་བ་ཡོད་རྒྱུ་གི་ཨ་ནི་ངོ་དེབ་ནང་ལོགས་ཅིག་ཤེར་བྱས་འགྲོ་གི་རེད། ད་དེ་ཚོ་ཚང་མ་ལ་མི་མང་ལ་མགོ་སྐོར་རང་གཡོག་ཡ་བྱེད་འདུག་ག་བྱས་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁོ་ལ་ཕོ་ལོ་ཝར་བོད་པའི་ཕོ་ལོ་ཝར་རག་པའི་རྒྱུ་མཚན་འདི་དེ་རེད་ཞུ་ཡིན། ད་ངེད་ཀྱིས་ཅིག་ཞུ་དགོས་ན་ང་ལོ་གསུམ་བཞི་གི་སྔོན་ལ་ཨ་ནི་ངོ་དེབ་ནང་ལོགས་ལ་འདུག་སེ་འབྲེལ་བ་བྱུང་དུས། ཟུར་ལ་མེ་སེན་ཇར་ནང་འབྲེལ་བ་སླེབས་དུས་ངེད་ཀྱིས་དེ་དུས་ཀྱི་དུས་ཚོད་དེ་ལ་ག་རེ་བྱེད་ཀྱི་ཡོད། དང་པོ་ཁོ་རང་ནས་first time video telephone བྱེད་ཀྱི་ཡོད། Video telephone བྱེད་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད། ཕར་ཕྱོགས་དེ་བོད་པ་དངོས་གནས་རེད་འདུག་བས། ཕར་ཕྱོགས་དེ་བྲིས་པ་ནང་བཞིན་སྐད་ཆ་བཤད་ཤེས་ཀྱི་འདུག་བས། དངོས་གནས་ཀྱི་བོད་ཀྱི་རྩ་དོན་ལ་བེད་སྤྱོད་འདུག་བས། ངེད་ཀྱི་ཕེ་སི་བུག་ནང་ལོགས་ལ་ཅིག་ཕེ་སི་བུག་གི་ཕི་རེན་སི་དང་དེ་ན་དེ་ལ་བེད་སྤྱོད་དགོས་ར། བོད་པའི་གི་རྩ་དོན་དོན་དག་ལ་བེད་སྤྱོད་ཡོད་མཁན་གྱི་མི་ཅིག་དགོས་ར། མ་གཞི་ད་ག་ཕི་རེན་ཤིབ་རི་ཀུ་ཨེ་སི་ཊི་ཆོ་མེད་རྒྱུ་དེ་འདྲའི་ཚིག་བསྡད་རྒྱུ་དེ་འདྲའི་འདུག་ཨ། ཁ་ཤས་ཅིག་དགའ་གི་འདུག་ལ་སོགས་པ། སྐྱེ་དམན་འཚོལ་གྱི་ཡོད་ལ་སོགས་པ། བོད་པ་རག་གི་མི་འདུག་ལ་སོགས་པ་དེ་འདྲའི་སྐད་ཆ་ཆོ་མེད་རྒྱུ་ཞེ་པོ་དེ་འདྲ་བཤད་མཁན་འདུག་ཨ། ཡིན་ནའི་ཁྱེད་ཚོ་སྟབས་ཡག་ནས་དེ་ཚོ་པེ་ཤག་གི་སི་ཀེ་མར་རེད་མི་འདུག་ད་ད་ག་རང་གི་ཐོག་ནས་ང་ཞེ་དྲག་སྡུག་ཅག་བརྩི་གི་མེད་འདུག་ཨ། ཡིན་ནའི་སྤྱིར་བཏང་ནས་ངོ་དེབ་ལབ་ཡ་དེ་ཅིག་དགའ་རོགས་སྒྲིག་ས་མ་རེད་ད། དགའ་རོགས་སྒྲིག་སའི་གི་སྐད་ཆ་འདྲ་བོ་འདྲ་ཁྱོད་ཚོ་དགོས་འདུག་ན་རེད་བ། ཨ་ནི་དེ་ལ་ཨེབ་གཞན་པ་དེ་འདྲ་ཡིན་ན་འགྲོ་ན་ཡག་པོ་ཡོད་རེད་བ། ཕེ་སི་བུག་ལབ་ཡ་དེ་མང་ཆེ་སོ་ཤལ་ཨི་ཤུ་དོན་དག་ཅིག་རེད་ར། པོ་ལི་ཊི་ཀལ་ཨི་ཤུ་དོན་དག་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ག་རང་གི་ཐོག་ནས་བཞག་ན་ཡག་པོ་ཡོད་རེད། ག་རེ་བྱས་ལབ་ན་ཕེ་སི་བུག་ནང་དོན་གཉེར་མང་པོ་ཅིག་དུས་ཚོད་མང་དྲགས་ནས་ཐོན་གྱི་ཡོད་མ་རེད་ར། རྩ་དོན་དོན་དག་ལ་ཐོན་གྱི་ཡོད་རེད་ར། འོ་འདི་ཡིན་དུས་ཙམ་པ་དུས་ཚོད་འཕྲོ་བརླག་མ་འགྲོ་ན་ཡག་པོ་ཡོད་རེད། འོ་འདི་ཅིག་ཞུ་ར། ད་ད་ལྟ་པར་བསྐུར་མཁན་དེ་ཅིག་ག་ལབ་རེད། ཡུ་རོབ་ཀྱི་ད་ལྟ་མི་ཅིག་ཡོད་རེད་བ། ད་དེ་པར་དེ་ད་ང་ད་ལྟ་ངོ་དེབ་ནང་ལ་འདུག་བཤད་དུས་པར་དེ་ཚོ་སྟོན་ཐུབ་མི་འདུག་ར། ཡིན་ནའི་ང་དེ་ཚར་དུས་ཙམ་པ་ལ་ང་རང་གི་བི་ཌིའོ་ཆ་ཚང་ད་ནི་ཟུར་ལ་པར་འབྲེལ་བ་ཡོད་རྒྱུ་སྟོན་གྱི་སྟོན་གྱི་བྱས་ནས་ཡུ་ཊུབ་ནང་ལ་བླུག་གི་ཡིན་ཞུ་ཡ་ཡིན་ར། ད་ལྟ་མི་དེ་ཅིག་དང་པོ་སྐད་ཆ་བཤད་དུས་ཙམ་པ་ལ་ཅིག་ག་ལབ། ངོ་ཚ་འདྲ་པོ་འདུག very shy. འདི་འདྲ་བྱས་དེ་དམངས་ཀྱི་བྱེད་སྟངས་འདྲ་ཅིག་རེད་པ། ཨ་ནི་དེ་ནས་ག་ལེ་ག་ལེ་སྐད་ཆ་བཤད་ནས་ཟླ་བ་5་ཟླ་བ་6་ཟླ་བ་མང་པོ་གི་ཁོང་ཚོས་ཀྱི་ལས་ཀ་དེ་ག་རེ་རེད། ཕར་ཕྱོགས་ཀྱི་བརྩེ་བ་དེ་རག་ཡ། བརྩེ་བ་ལས་ལྷག་པ་ཡིད་ཆེས། Trust། Trust དེ་རག་ཡ་གི་འབད་བརྩོན་བྱེད། ད་ཁོང་ཚོས་ཀྱི་སྐད་ཆ་སྙན་པོ་ཞེ་པོ་ཏན་ཏན་བཤད་ནས་ང་བརྩེ་བ་ཞེ་པོ་ཡོད་པ་འདྲ་བོ། ཨ་ནི་དངུལ་བཏང་སྒོ་ལ་སོགས་པ་ཅིག་ཚུར་ཞེ་པོ་ཅིག་རོགས་པ་བྱས་ཡོད་པ་འདྲ་བོ་བྱས་ནས་དེ་འདྲས་ཀྱི་ཐོག་ནས་ཁོང་ཚོས་ཀྱི་མགོ་སྐོར་ཡོང་དགོས་རེད་ཞུ་ཡ་ཡིན། ད་འདི་ཆབ་སྲིད་དང་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ང་ག་དུས་ཡིན་ནའི་ང་རང་གི་ཐོས་ཡ་མཐོང་ཡ་མྱོང་ཡ་ཚང་མ་ལོ་ང་ཆབ་སྲིད་དང་འབྲེལ་བ་བརྩི་གི་ཡོད་ཙང་། ཨ་ནི་ངེད་ཀྱིས་ག་རེ་བསམ་སོང་། ཨ་ནི་མི་མང་གི་ཨ་མཆོག་ནང་ལོགས་ལ་ཆབ་སྲིད་པ་ནག་པོ་རུ་སྐྱོ་དེ་ཚོས་ཀྱི་ག་དུས་ནས་ཕྱིན་པ་དེ་ཚོ་རྒྱ་མི་ཡག་པོ་ཡོད་རེད། གཅིག་རེད། གཉིས་ནི་དེ་བོད་ལ་ཡར་རྒྱས་བཏང་དགོས་དེ་ཚོ་སྐད་ཆ་སྙན་པོ་ཞེ་པོ་ཅིག་བཤད་ནས་མགོ་སྐོར་ཡོང་བ་ཞིག་དང་བྱས་ཙང་ད་ལྟ་སྙིང་རྗེ་ད་ནང་ནད་ཡམས་ལྟོ་བ་ལ་ཨ་ནི་སྤོ་མོ་མང་པོ་ཅིག་ཚུད་བསྡད་འདུག་ད་འདི་ཡང་སི་ཀེ་མིང་རེད། Social political scamming ར། བོད་གཞུང་ནང་ལོགས་ལ་ད་ནང་རུ་སྐྱོ་གི་ལས་ཀ་བྱེད་མཁན་དེ་ཚོ་གིས་མི་མང་ལ་སི་ཀེ་མིང་བྱེད་དགོས་ར། འོ་འདི་ང་མཐོང་སོང་། བྱས་ཙང་ད་ལྟ་རོ་མན་སི་སི་ཀེ་མར་དེ་ཚོ་གིས་ཨ་ནི་ག་ལབ། སོ་སོའི་གི་དགའ་རོགས་ཡིན་ནའི་རེད། བུ་ཡིན་ནའི་བུ་མོ་ཡིན་ནའི་རེད། ད་ད་ལྟའི་གི་ཆ་ལ་བྱུང་ས་ཧ་གོ་ས་དེ་ཚོ་མང་ཆེ་བོད་པའི་གི་ཨ་ཅག་ལགས་དེ་ཚོ་རེད་འདུག་ཨ། བྱས་ཙང་བུ་མོ་ལ་ཤ་ཞུ་བ། ཨ་ནི་ཁོང་ཚོ་ནས་ཡིད་ཆེས་ལེན་ཡ། བརྩེ་བ་ལེན་ཡ། བརྩེ་བ་ནི་གལ་ཆེ་གི་ཡིད་ཆེས་ར། བརྩེ་བ་ཡིན་ནའི་ཡིད་ཆེས་དེ་མེད་ན་ཚར། Yeah, it's gone. བཟའ་ཚང་མང་པོ་ཅིག་ཁ་བྲལ་ཡ་དེ་བརྩེ་བ་མེད་པ་མ་རེད། ཡིད་ཆེས་དེ་བརླག་ནས་ར། ཡིད་ཆེས་མེད་ན་ཚར། བྱས་ཙང་ཡིད་ཆེས་དེ་ཡོང་བའི་ཆེད་དུ་ད་ཟླ་བ་མང་པོ་ཁ་སྙན་པོ་བཤད་ནས་སྐད་ཆ་མང་པོ་བཤད། ཨ་འདི་བར་ལ་སོ་སོའི་གི་ལས་ཀ་རྫུན་མ་ཡིན་པ་དེ་མིན་པ་མིན་པ་དེ་ཡིན་པ་ལ་ནི་སྐྱག་རྫུན་རོ་འདྲ་ཅིག་བཤད་ནས་ཨ་ནི་ཅིག་ཕར་ཕྱོགས་དེ་བསམ་པ་ཁུག་བཅུག་ཡ། ད་བོད་པ་ལ་ང་ཚོ་གོ་ཡ་ལ་ང་ཚོར་གལ་ཆེན་པོ་ག་རེ་རེད། ང་ཚོའི་གི་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཡས་ཡིན་ན་ང་ཚོ་སེམས་པ་གོ་གི་རེད། ང་ལྟ་བུ་བྱས་ན་ངེད་ཀྱི་མདུན་ལ་ང་ཚོ་བོད་ཀྱི་འཐབ་རྩོད་ལ་དངོས་གནས་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་མི་གཅིག་སླེབས་པ་ཡིན་ནའི་རེད། བུད་མེད་གཅིག་སླེབས་པ་ཡིན་ནའི་ངེད་ཀྱི་སེམས་ཀྱི་དགའ་སྣང་དེ་སླེབས་ཀྱི་རེད་བ། ཕར་ཕྱོགས་དེ་ལ་ག་འདྲ་ཞབས་ཕྱི་ཞུ་དགོས་འདུག་དེ་ཚོའི་རང་བཞིན་གྱིས་སླེབས་འགྲོ་གི་རེད་བ། ད་ནང་བཞིན་ཁོང་ཚོའི་གི་ private relationship ཡིན་སྒེར་གྱི་འབྲེལ་བ་ནང་ལོགས་ལ་ཅིག་གུས་ཞབས་ཟ་ཡས་ཀྱི་ཐབས་ཤེས་ད་ལྟ་དེ་འདྲ་དེ་འདྲ་བྱས་མགོ་སྐོར་མང་ཐག་ཆོད་གློད་ཀྱི་འདུག་ཞུ་ཡ་ཡིན་ར། ཨ་ནི་ད་ལྟ་མགོ་སྐོར་གཡོག་མཁན་གྱི་དེ་ཚོས་ཀྱི་ཨ་ནི་བོད་པའི་གི་ཆབ་སྲིད་ལ་དོ་སྣང་ཞེ་པོ་ཡོད་འདུག་ཕྱིན་ནས་སྐད་ཆ་གཏོང་རྗེས་བཤད་པ་བྱས་ད་ཁ་ལ་ཡིད་ཆེས་དེ་ལེན་ཡ་བྱེད་དགོས། ད་འགོ་བཙུགས་ཡ། This is the beginning stage ར། This is the second stage. Stage དང་པོ་དེ་ག་རེ་རེད། ལམ། གོམ་པ་དང་པོ་དེ་འབྲེལ་བ་བྱེད་ཡ། གོམ་པ་གཉིས་པ་དེ་ཡིད་ཆེས་དང་བརྩེ་བ་ལེན་ཡ་ར། ད་ཡིད་ཆེས་དང་བརྩེ་བ་ལེན་ཡ་ལ་ཨ་ནི་དོན་ཐོག་ལ་རྒྱབ་སྐྱོར་ཞེ་པོ་ཡོད་པ་འདྲ་བོ་དེ་འདྲའི་སྐད་ཆ་འདྲ་བོ་ཅིག་མང་པོ་ཅིག་བཤད་ར། ཨ་ནི་དེ་ནས་ཨ་ནི་གོམ་པ་གསུམ་པ་དེ་ག་རེ་རེད། ཨ་ངའི་ཁ་ཆག་སོང་། སྣ་རལ་སོང་། དངུལ་གྱི་འགྲོ་སོང་དགོས་འདུག་དངུལ་གཡར་དང་སྤྲད་དང་བསྐུར་དང་། ཨ་ནི་དེ་འདྲའི་ལུང་པ་གང་ཤེས་ཡ་ཞིག་ད་འདི་རེད་ད། ད་དེ་མཐའ་མ་དེ་ལ་ཨ་ནི་དངུལ་གྱི་སྐད་ཆ་དེ་སླེབས་དུས་ད་དེ་ཉེན་ཁ་ཆེན་པོ་ཆགས་དགོས། ག་རེ་བྱས་ནས་ལབ་ན་བོད་པའི་གི་ཨ་ཅག་ལགས་རྣམ་པ་ངས་གི་ག་རེ་ཞུ་ཡིན་ཟེར་ན། མི་གི་འགྲོ་སྟངས་ཐོག་ནས་རེད། དེང་སང་ཕེ་མི་ནི་ཛམ་ཁ་ལ་ཞེ་པོ་ཅིག་བཤད་ཀྱི་འདུག་བ། བུད་མེད་ཚོ་གི་ཕེ་མི་ནི་ཛམ་དངོས་གནས་དེ་ག་རེ་རེད། Just keep your femininity ར། Be a woman like ར། Woman ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཕོ་ཁྱོ་ག་གི་དབང་ཡོད་བ་ལ་བསྡད་ལབ་དགོས་མ་རེད། སོ་སོའི་གི་ཕེ་མི་ནི་ཊི། བརྩེ་བ། བྱམས། ཕྲུ་གུ་ལ་བྱམས་པོ་བྱེད་ཡ། སྐད་ཆ་འཇམ་པོ་བཤད་ཐུབ་ཡ། དེ་ཚོ་ཚང་མ་ལ་ཕེ་མི་ནི་ཊི་ཆགས་དགོས་ར། ཡིན་ནའི་ཕེ་མི་ནི་ཛམ་གྱི་བུ་མོ་དེ་ཡིན་གཅིག་མིན་གཅིག་ཕོ་ཁྱོ་ག་ནང་བཞིན་སྐད་ཆ་བཤད་དགོས་ཡོད་པ་འདྲ་ཅིག་བྱེད་ཀྱི་འདུག་བ། ཅིག་ག་དུས་ཡིན་ནའི་བཙན་དགོས་ཡོད་པ། བཏང་དགོས་ཡོད་པ་དེ་འདྲའི་འདྲ་བོ་གི་སྐད་ཆ་འདྲ་ཅིག་བཤད་ཀྱི་འདུག་བ། འོ་འདི་ཡིན་དུས་ད་ད་ལྟ་སྐད་ཆ་འདི་ག་འདྲ་ཟེར། ཨ་ནི་བོད་པའི་གི་ཨ་ཅག་ལགས་ཚོ་ལ་ད་སེམས་འདི་ད་ང་ཚོ་ཡང་ནང་པ་སངས་རྒྱས་པའི་གི་རྗེས་འཇུག་པ་ཡིན་དུས་ཅིག་ ཚོར་བ་འདྲ་བོ་ཅིག་ལོགས་ཀ་ཡོད་རེད། སེམས་པ་འདྲ་བོ་ཅིག་ལོགས་ཀ་ཡོད་རེད། ཕྱི་རྒྱལ་དེ་ཚོ་ཡིན་ན་ང་དང་ཁྱོད། ཁྱོད་དང་ང་ལབ་ནས་འདུག་ཁོ་རང་དབྱེ་བ་བཅད་བཞག་གི། ཕྱི་རྒྱལ་དེ་བ་ལ་ཆང་ས་རྒྱག་མཁན་མང་པོ་ཅིག་འདི་ཡོད། ང་རང་ཚོ་ཆང་ས་བརྒྱབ་ན་ཟེར་དང་པོ་ཁོ་རང་འདི་དང་ཀོར་ཊི་གི་སྐད་ཆ་ཐོག་ནས། ཨ་ནི་ཁ་བྲལ་བ་ཡིན་ན་ཁྱེད་རང་ལ་ངའི་པེ་ཤ་སྤྲད་དང་མ་ད་ང་ལ་ཁྱེད་རང་གི་པེ་ཤ་ཡི་སྤྲད་མི་དགོས་ལབ། དང་པོ་ཁོ་རང་ནས་དེ་འདྲའི་ཁོ་རང་ཨེ་གྷི་རི་མེན་ཊི་བྱེད་དགོས། ཧ་ལམ་ཅིག་ཚོང་ཡིན་པ་ནང་བཞིན། ང་ཚོ་བོད་པའི་གི་དེ་འདྲ་བྱེད་མ་རེད། ཡང་དེ་འདྲ་མ་བྱེད་པ་ཙམ་མ་རེད། ཁ་བྲལ་བ་ཡིན་ནའི་སོ་སོར་གྱོང་ཁྱེར་ནས་བསྡད་མཁན་ཁ་ཤས་ཡོད་ར། མང་པོ་ཁ་ཤས་ད་དངོས་གནས་ཀྱི་པེ་ཤ་ལ་རྩིས་རྒྱག་དགོས། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་སྒོར་མོ་1་མི་དགོས་ལབ་ནས་ཏོལ་ལེ་ཊི་ནས་དོན་བཞག་མཁན་གྱི་བུད་མེད་ཅིག་ཡིན་ར། ད་བྱས་ཙང་ཨ་ནི་ད་བོད་པ་དེ་ཚོ་གི་ལྟོ་གཡོག་ཡ་ལ་ལས་སླ་པོ་འདུག་འདྲ་བོ་ཅིག་བསམ་ནས། ད་ད་ལྟ་པར་དེ་ལ་ལྟ་ན་ཨ་ནི་འདི་རྒྱ་མི་ཡིན་པ་བཟོ་འདྲ་ཅིག་འདུག་འདི་གི་སྐད་ཆ་ཅིག་འདུག་ར། ད་ང་ནི་རྒྱ་མི་ཏན་ཏན་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ཀྱི་ཁོར་ཡུག་ནང་ལོགས་ལ་རྒྱ་མི་གུང་ཁྲན་ཏང་གི་ལྟ་བ་ཡོད་རྒྱུ་དེ་འདྲའི་མི་མང་པོ་ཅིག་ཡོད་རེད་པ། ང་འདི་ཚོའི་གི་རྒྱ་འོག་ལ་བསྡད་དགོས་རེད་ལབ་ནས་ཆོས་བཤད། ཨ་ནི་རྙོག་དྲ་བཤད་དེ་འདྲ་བྱས་ནས་བསྡད་མཁན་ཡོད་དུས་བོད་མི་ཚོ་སེམས་ཁམས་ནི་སྐྱིད་པོ་མེད་རྒྱུ་བཟོས་བཞག་ཡོད་རེད་པ། ད་ལྟ་དེ་ཚོ་གི་འདིའི་སྒང་ལ་ད་ད་ལྟ་ག་འདྲས་སྤྱི་ཚོགས་དཀྲུག་ཡ་ལ་ག་འདྲས་ལས་ཀ་བྱེད་ཀྱི་འདུག་བསམ་ནས། འདི་རྒྱབ་ལ་ངེད་ཀྱི་རྒྱ་མི་དེ་འདྲས་འཛུལ་དགོས་རེད་བསམ་གྱི་འདུག་འོ་འདི་གི་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཞུ་ཡིན་པ། ད་ང་ད་ལྟ་ཡུ་ཊུབ་བི་ཌི་ཡོ་ནང་སྟོན་དུས་ང་མང་ཆེ་དབྱིན་སྐད་ནང་ལ་ཞུ་ཡིན། ཁ་ཚ་ན་འདི་ང་ཚོ་དམངས་འཛམ་གླིང་རྒྱལ་ཡོངས་ཀྱི་བོད་ཀྱི་ད་མི་ཧ་གོ་ན་གལ་ཆེན་པོ་འདུག་བསམ་གྱི་འདུག་ར། ཨ་ནི་ད་ལྟའི་གི་འདི། ཨ་ནི་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན་ཟེར་བ། ཨ་ནི་སྐྱེ་དམན་ཤི་སོང་ཟེར། ཡང་མིན་ན་སྐྱེ་དམན་དང་ཁ་བྲལ་སོང་ཟེར་བ། ཨ་ནི་ཕྲུ་གུ་ཡོད་དུས་ཕྲུ་གུ་ལ་ལྟ་མཁན་གྱི་སྐྱེ་དམན་དགོས་འདུག་ལབ་ཀྱི་འདུག་ཨ། ད་འདི་ལབ་དུས་དེ་འདྲའི་གི་སྐད་ཆ་ཅིག་བཤད་མཁན་ཡོད་ན་དང་པོ་ཁོ་རང་ནས་big red flag རེད། ད་པེ་ཤག་གི་སྐད་ཆ་མ་སླེབས་གོང་ནས་ཕྲུ་གུ་ལྟ་མཁན་གྱི་ཆེད་དུ་ཆང་ས་རྒྱག་ཡས་ཀྱི་སྐྱེ་དམན་ཅིག་དགོས་འདུག་ལབ་ན་ཚར་རེད། ད་ངེད་ཀྱིས་ག་རེ་བྱས་ནས་ལབ་ན་རེད། ཕྲུ་གུ་མ་རེད་བ། ཕྲུ་གུ་ལྟ་མཁན་ལ་ཁོ་རང་ཕྲུ་གུ་ལྟ་མཁན་ཅིག་དགོས་འདུག་ན་པེ་ཤག་སྤྲད་ནས་ནེ་ནི་ཅིག་འཚོལ་བཞག་ནས་འགྲིག་གི་འདུག་ད་སོ་སོ་སྐྱེ་དམན་ལབ་དུས་སྐྱེས་པ་དམན་མེ་ཌི་སིན་རེད་བ། སོ་སོ་བཟའ་ཚང་ཡིན་དུས་སོ་སོ་གཡོག་མོ་མེད་དུས་ཕར་ཕྱོགས་དེ་ལ་ཕྲུ་གུ་ལྟ་ཡ་ཅིག་བྱས་འདུག་ན་སོ་སོ་གི་ལུས་དང་སེམས་གཉིས་ཆ་ཕར་ཕྱོགས་དེ་ལ་སྤྲད་བཞག་ན་འགྲིག་གི་རེད། འགྲིག་མ་རེད་བ། ཕྲུ་གུ་ལྟ་ཡ་ལ་དགོས་འདུག་དེ་འདྲ་ལ་དགོས་རྩ་བ་ཉིད་ནས་མགོ་འཁོར་ཡ་ཡོད་མ་རེད། འོ་འདི་གཅིག་ཞུ་ཡ་ཡིན་ལ། དེ་ནས་ཁ་ཤས་ཀྱིས་དེ་འདྲའི་འདུག་ཨ་ནི་ཅ་ལག་དེ་འདྲའི་མང་པོ་ཅིག་བསྐུར་དགོས་ཡོད་ཟེར་བ། ཨ་ནི་ཅ་ལག་བསྐུར་ཡ་ལ་ཅིག་ཕར་ཕྱོགས་ལ་རི་སིབ་བྱེད་མཁན་དགོས་འདུག་ཟེར་ནས། ཨ་ནི་རི་སིབ་བྱེད་མཁན་དགོས་འདུག་ཨ་ནི་བྱས་ཙང་ད་དེ་གི་ཐོག་ནས་ཨ་ནི་ཁ་བྱང་སྤྲད་དང་ལབ་ནས། ཨ་ནི་པེ་ཤག་བསྐུར་དགོས་ཡོད་ཟེར་ནས། ཨ་ནི་བེང་ཨེ་ཁའུན་ཊི་ནམ་བར་སྤྲད་དང་དེ་འདྲའི་ལབ་ནས། ཨ་ནི་སོ་སོའི་གི་པར་སོ་ནལ་ཨིན་ཕོར་མེ་ཤན་དེ་ཚོ་བསྐུར་ཡ་གི་ཐབས་ཤེས་བཏང་གི་འདུག་ཟེར་ལབ་ཡིན། བྱས་ཙང་བེང་ཨེ་ཁའུན་ཊི་དེ་མི་འདྲ་མི་འདྲ་ལ་སྤྲད་ཡོད་མ་རེད། ད་ཁ་ཤས་ཀྱིས་ཡང་ཅ་ལག་དེ་རི་སིབ་བྱེད་ཡ་ལ་ཨིན་ཤོ་རན་སི་དགོས་འདུག་ལབ་ཡ་དེ་འདྲ་བྱས། ད་ཨིན་ཤོ་རན་སི་དགོས་ཡ་ལ་ནི་ཡུ་རོ་5000་6000་དེ་འདྲ་དགོས་རེད་ལབ་ནས། ནི་ཕ་ནས་ག་ལ་ཨིན་ཤོ་རན་སི་དེ་བཟོ་རོགས་བྱེད་དང་ནི་དེ་འདྲའི་ཌོ་ཁུ་མེན་ཊི་བཟོ་རོགས་བྱེད་དང་དེ་འདྲའི་ལབ་ནས་ནི་རྣམ་གྲངས་མང་པོ་ཅིག་བཟོ་གི་འདུག་འོ་འདི་ཅིག་ཞུ་ཡ་ཡིན་པ། དེ་ཡང་ཁ་ཤས་ཀྱིས་ཨ་ནི་ཁྱེད་རང་ལ་ག་ལབ་རེད། ཆང་ས་རྒྱག་ཡིན་ལབ་ནས། ད་ཡིན་ཡ་དེ་རེད། ད་གྲིན་པཱ་སི་དེ་དགོས་ཡ་ཆེད་དུ་རེད། ད་གྲིན་པཱ་སི་ཅིག་ཡོད་ར། ད་དེའི་ལུང་པ་ནང་ལོགས་ལ་དཔེར་ན་ཆ་བཞག་ན་ནའི་ཇི་རི་ཡ། ཨི་ཐོ་པི་ཡ་འདྲ་བོ་ཅིག་ཡིན་ན་ཁོང་ཚོ་ལས་སླ་པོ་བྱས་ནས་ཡུ་རོབ་ལ་ཡོང་ཡས་ཀྱི་གོ་སྐབས་རག་གོ་མ་ར། བྱས་ཙང་ཆང་ས་བརྒྱབ་ནས་ལས་སླ་པོ་ཡོང་ཡས་ཀྱི་དེ་འདྲའི་དོན་ལ་བྱས་ཁ་ལོ་རེད། ཐབས་ཤེས་བཏང་ཡས་ཅིག་འོ་འདི་རེད་ཤག་ཞུ་ཡིན། ད་ཚང་མས་ཀྱི་སྤྱིར་བཏང་ནས་མཁྱེན་ཡ་མཁྱེན་དགོས་རེད་ར། Please leave your comments. ཨ་ནི་ང་ཀོ་མེན་ཊི་དེ་ཚོ་ལ་ལྟ་ནས་ང་ཡུ་ཊུབ་བི་ཌིའོ་བཟོ་དུས་མཉམ་དུ་མཉམ་དུ་ལན་རྒྱབ་ཀྱི་རྒྱབ་ཀྱི་བྱས་ཡིན་ཟེར། ད་ལྟ་ང་ད་ལྟ་བོད་པའི་གི་གནས་སྟངས་དེ་བྲིས་ཡིན། མ་གཞི་གཞན་པ་ཚང་མ་ལ་ང་རང་བློ་འགྱོད་དེ་ཚོ་བསམ་བློ་འཁོར་སྐྱོར་འཁོར་སྐྱོར་བྱས་ནས་སྐད་ཆ་བཤད་ཀྱི་ཡོད། བྱས་ཙང་ཅིག་ཁ་ལོ་མང་པོ་ཅིག་དྲན་པ་བརྗེད་ཡོད་སྲིད་རེད་ཞུ་ཡིན་ལ། ཨ་ནི་ད་ལྟའི་གི་སྐད་ཆ་གཅིག་དེ་འདི་རེད་ཤག་ད་ལྟ་མི་དེ་གི་ད་ལྟ་ནུ་པན་པ་ཅང་ད་ འདོད་ཡོད་མི་དེ་གས་ཁོ་རང་ཕ་གི་ལ་ཇི་ནི་ཝ་ལ་ཅིག་Certificate of Service ཅིག་ལེན་ག་ཡོང་གི་ཡོད་ལབ། ཕ་གི་ལ་ཅིག་ལག་ཁྱེར་དེ་འདྲའི་འཁྱེར་ཡོང་གི་ཡོད་ལབ། དེ་འདྲའི་དེ་འདྲའི་བྱས་ནས་ད་ཡིན་ཡང་ད་སི་རི་ཡ་ལ་སི་རི་ཡ་དེ་དམག་གི་དམག་ས་ཅིག་ཆགས་དུས་ཙམ་པ་ལ་ཨ་ནི་སི་རི་ཡ་དང་པེ་ལེ་སི་ཐན་དེ་བ་ལ་སར་ཝིས་མང་པོ་ཞུས། དེ་འདྲའི་ཐོག་ནས་ལས་ཀ་ཡག་པོ་བྱས་སོང་ན་ནི་རྗེས་སུ་ཡི་རང་གི་སར་ཊི་ཕི་ཀེ་ཊི་ཅིག་རག་གི་རེད་དེ། དེའི་གི་ཐོག་ལ་ནི་ལག་ཁྱེར་དེ་ཚོ་བཏང་ཡ་དང་ཨ་ནི་དེ་འདྲའི་ཐོག་ནས་དངུལ་དགོས་འདུག་ན་ནི་ད་མཐའ་མ་དེ་ལ་ཡང་པེ་ཤག་རང་གི་སྐོར་ལ་སླེབས་ཀྱི་འདུག་འོ་འདི་གཅིག་ཞུ་ཡིན། ད་འདི་internet online scamming ལབ་དེ་རེད། ཨིན་ཇི་ནང་ཞུ་ན་romance scam ལབ་རེད། བྱས་ཙང་ང་འདྲ་བོ་ཅིག་དང་ཨ་ནི་ངའི་གི་ཡིད་ཆེས་བསམ་བློ་བཏང་སྟངས་བྱས་པ་ཡིན་ན་ང་ཚོ་བོད་པ་མང་པོ་ཅིག་ལ་ཕེ་སི་བུག་ལབ་ངོ་དེབ་ལབ་དེ་ག་རེ་བྱས་ནས་ཡོད་བསམ་གྱི་འདུག་ཟེར་ན་ར། ང་རང་ཚོ་ཆབ་སྲིད་དང་ཆོས་ཀྱི་ཐོག་ལ་ཕར་ཚུར་བགྲོ་གླེང་བྱེད་ས། ཨ་ནི་ཁྱབ་བསྒྲགས་བཏང་ས། ད་ག་རང་ཉིད་ཀྱི་ངོས་འཛིན་བྱེད་རྒྱུ་དེ་ལས་ལྷག་པའི་གི་ངོ་དེབ་ལ་ང་ལ་བེད་སྤྱོད་བཟོ་བ་མ་རེད་བ། ཨ་ནི་ཡོང་ཨ་ནི་དེ་ནས་World News བྱས་ཨ་ནི་ཁ་ལག་ཁོར་ཡུག་གི་ཐོག་ནས་ད་གང་འདྲ་མང་འདྲ་སྐད་ཆ་གལ་ཆེན་པོ་དེ་ཚོ་ཨ་ནི་ཕར་ཚུར་བཀྲམ་ཡས་དོན་དག་ལ་རེད་བསམ་གྱི་འདུག་དེ་ལས་ལྷག་པའི་གི་བེད་སྤྱོད་ཡོད་རེད་བསམ་གྱི་མི་འདུག་ཨ། བྱས་ཙང་ཁ་ཤས་ཀྱིས་གོ་བ་ལོག་པ་ཐེབས་ནས་ཨ་ནི་ངོ་དེབ་ལབ་ཡས་དེ་དགའ་རོགས་སྒྲིག་ས་རེད་བསམ་ན་དེ་ཚོ་དཔེ་ནོར་ཡོད་རེད་ལབ་ཡིན། ད་ད་ལྟ་ཁ་ཤས་ཀྱིས་སྐད་ཆ་ངོ་དེབ་ནང་ལ་ཅིག་འབྲེལ་བ་བྱས་ནས་དགའ་རོགས་སྒྲིག་གི་ཡིན་མདོག་མདོག་བཤད་མཁན་དེ་ཚོ་བོད་སྐད་རྒྱག་གི་འདུག་ལབ་ཀྱི་འདུག་ཨ། ད་དེ་བོད་སྐད་རྒྱག་མཁན་དེ་བོད་པ་དངོས་གནས་ཡིན་ནམ་མིན་ནམ་དེ་དྲི་བ་གཅིག་རེད་པ། བོད་པ་དངོས་གནས་མིན་པ་ཡིན་ན་བོད་སྐད་ཤེས་མཁན་དེ་ག་འདྲས་ཡིན་ནམ། ད་འདི་དང་མཉམ་དུ་ང་སྐད་ཆ་གཅིག་དང་མགོ་ནས་གཅིག་ཁྱེར་སླེབས་ཀྱི་ཡིན་པ། ང་ཚོའི་གི་བོད་པའི་གི་པོ་པུ་ལེ་ཤན་འདི་6་མི་ལི་ཡན་ལབ་དགོས་རེད། ས་ཡ་6་ལབ་དགོས་རེད། ད་ས་ཡ་6་ཡིན་དུས་ཙམ་པ་ལ་ཨ་ནི་བོད་པ་མང་པོ་ཅིག་རྒྱ་མི་གི་བར་ལ་བསད་བཞག་ཡོད་རེད། བསད་ཡོད་རེད་སྔོན་མ་ནས་ར། མང་པོ་ཅིག་བཙོན་ཁང་ནང་བཀག་ཡོད་རེད། བོད་ལ་ནི་one child policy ལབ་ནས་ཕྲུ་གུ་གཅིག་མ་ཞིག་སྐྱེས་མ་ཆོག་ཡ་དེ་འདྲས་རེད། ཨ་ནི་བཙན་བྱོལ་ལ་ནི་བོད་པ་མང་ཆེ་གི་ཕྲུ་གུ་གཅིག་གཉིས། ཧ་ལས་ན་གསུམ་ར། ཨ་ནི་དེ་ནས་ཞེ་པོ་དཀོན་པོ་དེ་བཞི། དེ་ལས་ལྷག་གི་ཕྲུ་གུ་ཡོད་མ་རེད། བྱས་ཙང་བོད་ལ་ཡོད་པ་ནང་བཞིན་གྱི་ཕྲུ་གུ་སྐྱེ་ཡོད་མ་རེད། ས་ཡ་6་དེ་ས་ཡ་6་དེ་ག་འདྲས་ད་འདོད་ལས་ཡོད་བསམ་གྱི་འདུག་ས་ཡ་6་ལས་ས་ཡ་5་འདྲ་བོ་འདྲ་ཆགས་ཀྱི་ཆ་ཡིན་སྲིད་པ་ཅིག་ངའི་གི་བསམ་ཚུལ་འོན་དེ་ཡིན་ར། སྤྱི་ཚོགས་ཀྱི་འགྲོ་སྟངས་དང་པོ་པུ་ལེ་ཤན་ཀོན་ཊོལ་དང་དེ་ཚོ་ལ་བལྟ་བ་ཡིན་ན་ས་ཡ་6་དེ་ས་ཡ་5་ཆགས་ཡོད་རེད་བསམ་གྱི་འདུག་དེ་ལས་མང་ང་རྩ་བ་ཉིད་ནས་ཆགས་སྲིད་ཁོ་ར་ཡོད་མ་རེད། སྤེན་པ་ཚེ་རིང་གིས་ད་ཉིན་ལོག་གི་ཁ་ནས་ག་རེ་ཐོན་སོང་། ང་ཚོའི་གི་བོད་པའི་གི་མི་འབོར་དེ་ས་ཡ་7་ཡོད་རེད་ལབ་སོང་། ཨ་ཡིན་འདི་རྫུན་མ་སྐྱག་རྫུན་རེད། ངས་ཀྱི་ཡིན་འདི་ལབ་ཡིན། འདི་sociological research བྱས་པ་ཡིན་ན་ར། It can't be ར། བོད་པ་ས་ཡ་7་ག་འདྲས་ཆགས་ཀྱི་སྤེན་པ་ཚེ་རིང་འདྲ་བོ་ཅིག་ཁོ་རང་འདྲ་བོ་ཅིག་ནས་ཕྲུ་གུ་རྐང་པ་གཅིག་མ་ཞིག་སྟོན་ཡ་ཡོད་མ་རེད། མ་ཧང་མི་ས་ར། བོད་པ་མང་ཆེ་བ་ཕྲུ་གུ་གཅིག་གཉིས། མང་ན་གསུམ། དཀོན་པོ་ཞེ་པོ་ཅིག་བཞི་རེད་ར། འདི་ལས་ལྷག་པ་དཔེ་དཀོན་པོ་རེད་ད། ང་ཚོ་མི་འབོར་མང་རུ་འགྲོ་ཡ་ད་no chance ཉུང་རུ་འགྲོ་ནི་མ་ཤེས་ར། དྲང་པོ་བཤད་འོང་ན། དེ་ཡིན་དུས་ས་ཡ་7་རེད་ལབ་ཀྱི་པ་ཡིན། འདི་འཛམ་གླིང་ལ་སྐྱག་རྫུན་བཤད་ནས་ཆོ་ག་རེ་ཡོད། དྲང་པོ་བཤད་འོང་ན་ར། Tibetan population is was 6 millions, but it must be now much less than 6 millions because of the Chinese population control, right? And the fact that China has killed so many Tibetans. It's not possible to even increase above 6 millions, right? ཨ་ནི་སྤེན་པ་ཚེ་རིང་འདྲ་བོ་ཅིག་གིས་7་million ལ་ལབ་དེ་ང་ད་བེད་ཁོ་རང་མགོ་ནས་གོ་དེ་འདྲ་འདྲ་བོ་ཅིག་ཆགས་སོང་། དེ་དུས་ཙམ་པ་ད་ངས་བསམ་བློ་ཡག་པོ་ཅིག་བཏང་ཡིན། 7་million ག་འདྲ་རྩིས་རྒྱག་ཡོད་རེད་བསམ་སོང་། ངའི་གི་བསམ་ཚུལ་ལ་སྤེན་པ་ཚེ་རིང་གིས་7་million རྩིས་རྒྱག་སྟངས་དེ་ག་རེ་བསམ་གྱི་འདུག་ཟེར་ན་ར། བོད་ལ་རྒྱ་མི་རྒྱ་སྒོ་རྒྱ་ནག་མང་པོ་ཅིག་ཡིན་ན་ཡང་སྤོས་ནས་བསྡད་ཡོད་ར། སྤོས་ནས་བསྡད་ནས་རྒྱ་མི་དེ་ཚོ་ཡང་བོད་པའི་གི་ཐོག་ནས་བོད་ལ་བསྡད་ཀྱི་ཡོད་ཙང་ཨ་ནི་བོད་པའི་གི་པོ་པུ་ལེ་ཤན་ནང་ལོགས་ལ་རྩིས་རྒྱག་དགོས་བསམ་གྱི་འདུག་རྒྱ་ནག་དེ་ཚོ་ཡང་། 7 million is impossible, right? The Tibetan population was 6 millions. It can't get more. Maybe it's even just 5 millions. Who knows? ར། འོ་འདི་གཅིག་ཞུས་ཡིན། ད་ད་ལྟ་འདི་སྐད་ཆ་འདི་ཁྱོན་ནས་གཅིག་ལས་ར། འོ་འདི་ཅིག་བྱེད་ར། ད་ང་ཅིག་འདི་ཞུ་ཡིན། སི་ཀེ་མིང་བྱེད་པ་ལའང་བྱེད་སྟངས་ད་མང་པོ་ཅིག་ཡོད་རེད། ཡིན་ནའི་ད་ལྟའི་གི་དེ་ལ་རོ་མན་སི་ཀེམ་ལབ་བྱེད་པ། ད་རོ་མན་སི་ཀེམ་ཡིན་དུས་འདིའི་ནང་ལོགས་ལ་རོ་མན་སི་ཀེམ་བྱེད་ནི་ཁ་ཤས་ཀྱིས་པེ་ཤག་གཅིག་པོ་དོན་དག་ལ་གོ་རྟོགས་ཡོད་པ། ད་ང་ཚོ་བོད་པའི་ཨ་ཅག་ལགས་ཡུ་རོབ་ནང་ལོགས་ལ་ཁ་ཤས་ཅིག་པེ་ཤག་ཤོར་འདུག་ལབ་ཡོད་པ། ད་འདི་དང་མཉམ་དུ་འདི་ལས་སྡུག་ག་གི་སི་ཀེ་མིང་གི་ག་རེ་ཡོད་རེད། པེ་ཤག་གི་མཉམ་དུ་ཨ་ནི་སོ་སོའི་གི་མི་ཚེ་འདི་རྦད་ཁོ་རང་འཕྲོ་བརླག་བཏང་ཡ། ནད་པ་བཟོ་ཡ། སེམས་ཁམས་ནད་པ་བཟོ་ཡ། ཌི་པི་རེ་ཤན་ནད་ཡ་བཟོ་ཡ། ར། ཨ་ནི་སེམས་ཁམས་འདི་ཐང་པོ་མེད་པ་དེ་འདྲས་ཡིན་དུས་ལུས་ཀྱི་དཀའ་ངལ་ཡོད་པ་བཟོ་ཡ། མཐོང་ཆུང་བཏང་ཡ། དེ་འདྲས་བྱེད་མཁན་ཅིག་འོ་དེ་འདྲས་ཡོད་རེད་ཞུ། ད་དེ་བྱེད་མཁན་དེ་བོད་པ་རང་རེད། ད་དེ་རྒྱབ་དེ་ག་རེ་ཟ་ད་ལྟ་སི་ཀེ་མིང་གཞན་པ་བྱུང་རྒྱུ་ནང་བཞིན་ཕ་གི་གི་རྒྱབ་ལ་གདོང་པ་དངོས་གནས་སུ་ཡིན་ན། ཕ་གི་རྒྱབ་ལ་མི་རིགས་དངོས་གནས་སུ་ཡིན་ན། ལས་ཀ་དངོས་གནས་སུ་ཡིན་ན། དེ་འདྲས་ཀྱི་སྐད་ཆ་མེད་པ་བྱས། ད་ལྟ་ངེད་ཀྱིས་བཤད་ཡ་དེ་གོ་རྟོགས་ཡོང་མཁན་དེ་བོད་པ་གཙང་མ་གཙང་རྐྱང་རེད་བ། སྤུ་གུ་ཡོད་རྒྱུ། སྐྱེ་དམན་ཡོད་རྒྱུ། ད་དེ་འདྲས་ཀྱི་ཨ་ནི་བོད་པའི་བུད་མེད་ཅིག་ལ་གོ་རྟོགས་ཡོང་ནས་སྐད་ཆ་སྙན་པོ་བཤད་ནས་ཨ་ནི་དགའ་གི་འདུག་ལབ། རོ་མན་སི་ཐ་རེ་ཅིག་འདུག་བ། དགའ་གི་འདུག་ལབ། ཨ་ནི་དེ་འདུག་འདུག་བྱས་ནས་ད་ད་ལྟ་དེ་ལ་བྲིས་པ་ནང་བཞིན་འགྲོ་སྟངས་དེ་འདྲ་བོ་ཞེ་པོ་ཅིག་འགྲོ་ནས་ཨ་ནི་མཐའ་མ་དེ་ལ་ཆང་ས་རྒྱག་གི་ལབ་ཡ་བྱེད་པ། ཨ་ནི་ཆང་ས་རྒྱབ་ནས་ད་ཅིག་ཡུ་རོབ་ལ་ཡོད་མེད་ལ་པཱ་སི་པོར་བཟོ་ཡ་ལ་པེ་ཤག་མེད། འདི་བྱེད་ཡ་ལ་པེ་ཤག་མེད། ད་དེ་དེ་འདྲའི་སྐད་ཆ་ཡང་བྱུང་གི་རེད་ཟེར་ཡིན་ན། ད་སོ་སོ་ལ་ཁ་ལ་སྦག་སྦག་ཉོ་ཡ་ལ་པེ་ཤག་མེད། མོ་ཊ་ཉོ་ཡ་ལ་པེ་ཤག་མེད་ལབ་ནས་འདུག་སེ་བྱས་ནས་གོ་རྟོགས་ཡོང་མཁན་དེ་འདྲའི་དེ་ཚོ་ཁ་ཡོད་ལག་ཡོད་ཀྱི་བྱུང་རྒྱུ་གི་སྐད་ཆ་རེད་ཞུ་ཡ་ཡིན་ནའི་དེ་ཚོ་མིང་འདོན་དགོས་མེད་པ་བྱས། ཁ་ཅིག་ལབ་ན། ཆོག་མཆན་མེད་ན་ཡང་ཁ་ལ་འོ་བྱས་ན་ཡག་པོ་མི་འདུག་ཟེར་བ་ཡིན་ནའི་གནས་སྟངས་འདི་ངེད་ཀྱི་དམངས་ཀྱི་ཧ་གོ་ཡ་གི་གལ་ཆེན་པོ་རེད་ཤག་ཞུ་ཡིན། བྱས་ཙང་ཡུ་རོབ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ནས་ཡིན་ནའི་རེད། ཁྱེད་རང་ཚོ་ཅིག་བཟའ་ཚང་འདྲ་བོ་ཅིག་དགོས་ཡོད་ན་རང་ཡིན་གཅིག་མིན་གཅིག་ཐག་རིང་པོ་རྒྱ་གར་ལ་ལྟ་དགོས་ཡོད་མ་རེད། ནེ་པཱལ་ལ་ལྟ་དགོས་ཡོད་མ་རེད་ཟེར་བ། ཨ་ནི་བྷུ་ཊན་ལ་ལྟ་དགོས་ཡོད་མ་རེད་ཞུ་ཡིན། ཕྱི་རྒྱལ་ལ་ཡོད་རྒྱུ་ཕྱི་རྒྱལ་ཁྱེད་རང་ཚོ་ནང་ཁུལ་ནང་ཁུལ་ལ་ཅིག་ཁ་ཁ་གོ་ཤེས་ཚབ་ས་ཡིན་ནའི་རེད། ཅིག་ཅིག་རང་བཞིན་གྱིས་ཐུག་བསྡད་དགོས་ར། ད་ཐུག་རྒྱུ་ཐུག་རྒྱུ་ལ་སོ་སོའི་གི་མཉམ་པོ་མདུན་ལ་ཡོད་རྒྱུ་གི་ཨ་ནི་བུད་མེད་མཉམ་དུ་ཡིན་ནའི་རེད། ཕོ་སྐྱེས་པ་མཉམ་དུ་ཡིན་ནའི་རེད། འབྲེལ་བ་བྱས་ན་འགྲིག་འདུག་ཨ། ད་ཡིན་གཅིག་མིན་གཅིག་ཐག་རིང་རིང་གི་དེའི་ཐོག་ནས་བྱེད་ཀྱི་ཉེན་ཁ་དེ་ག་རེ་སླེབས་ཀྱི་ཡོད་ཟེར་ན་ར། སྤྱིར་བཏང་ནས་ distance relationship ལབ་ཞིག་འདུག་ཨ། ཐག་རིང་གི་བརྩེ་བ་ལབ་དགོས་རེད། ད་ཐག་རིང་ས་ན་བོད་སྐད་ལ་ག་ལབ་དགོས་རེད། distance relationship ཐག་རིང་། ཐག་རིང་པོ་གི་བརྩེ་བ་ལབ་ཤག་ད་ཚིག་དུ་མ་ཅིག་བཟོས་ཤག་ཟེར་ར། ཐག་རིང་། ཐག་རིང་གི་བརྩེ་བ་དེ་ཅིག་ལ་ད་ཚིག་གཞན་པ་བྱས་ན་གསུང་རོགས་གནང་། ད་ distance relationship ལབ་ཤག་ཐག་རིང་གི་བརྩེ་བ་ལབ་དེ་སྤྱིར་བཏང་ནས་ཡོང་གི་མ་རེད། No, it doesn't work. ག་རེ་བྱས་ནས་ལབ་དགོས། མི་གཉིས་ལ་བརྩེ་བ་ཞེ་པོ་ཅིག་ཡོད་པ་ཡིན་ན། ཕ་མ་དང་སྤུན་ཀྱག་དང་དེ་ཚོས་སྐད་ཆ་མ་རེད། བཟའ་ཚང་གཉིས་ཀྱི་བརྩེ་བ་དེ་ད་དུ་སོ་སོ་ཁང་པ་གཅིག་ནང་ལོགས་ལ་དུས་རྟག་ཏུ་མཉམ་དུ་བསྡད་ནས་ཟ་ཡ་བཏུང་ཡ་ཉལ་ས་ཚང་མ་ལ་གཅིག་པ་བྱས་ནས་ཨ་ནི་བཟའ་ཚང་གི་བརྩེ་བ་ལབ་ཡ་དེ་སླེབས་དགོས་ར། ཨ་ནི་དེ་ལ་ཐག་རིང་གི་བརྩེ་བ་ལབ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡིན་པ། བྱས་ཙང་ཨ་ནི་ཅིག་ག་ལབ་རེད། རྒྱ་གར་ནང་བཞུགས་མཁན་ཅིག་ཡིན་པ་ཡིན་ནའི་ཨ་ནི་ཕྱི་རྒྱལ་འགྲོ་བ་ལ་ཅིག་རེ་བ་རྒྱག་ཡ་འདུག་ཨ། ད་བཟའ་ཚང་འཚོལ་ཡ་དང་དེ་ཚོ་ཨ་ནི་སོ་སོའི་རྒྱ་གར་ནང་ལོགས་ལ་བོད་པ་དེ་བུ་གཞོན་གཞོན་བུ་མོ་གཞོན་གཞོན་མང་པོ་ཅིག་ཆང་ས་མ་བརྒྱབ་ནས་བསྡད་བསྡད་མཁན་འདུག་ཨ། ག་རེ་བྱས་ལབ་ན། བུ་གཞོན་གཞོན་མང་པོ་ཆང་ས་མ་བརྒྱབ་འདུག་བུ་མོ་གཞོན་གཞོན་མང་པོ་ཆང་ས་མ་བརྒྱབ་འདུག་ཁོ་རང་ཚོ་ཕར་ཚུར་གླེང་གི་མ་རེད། ག་ཅི་ལབ་པ། ཚང་མ་ལོ་ཕྱི་རྒྱལ་ལ་ཆང་ས་རྒྱག་ཡ་ལ་སྒུག་ནས་བསྡད་ནས། ཨ་ནི་ཕ་ལས་པ་ཡི་ཕར་ཚུར་འདུག་ཕྱིན་ཀོན་ཊེག་བྱས་ནས་འབྲེལ་བ་འདྲ་བོ་བྱེད་ག་བྱས། ཨ་ནི་མཐའ་མ་དེ་ལ་བརྩེ་བ་དངོས་གནས་དེ་རེད་མ་རེད་ལབ་ཀྱི་དོགས་པ་དེ་སླེབས་ཀྱི་མ་རེད། ག་རེ་བྱས་ལབ་ན་སོ་སོའི་གི་དམིགས་ཡུལ་དེ་ཕྱི་རྒྱལ་མི་མཉམ་པོ་ཆང་ས་རྒྱག་གི་ཡིན་ལབ་པ་ཡིན་ན། ཕྱི་རྒྱལ་གྱི་ངས་བོད་པ་མཉམ་པོ་ཆང་ས་རྒྱག་གི་ཡིན་ལབ་པ་ཡིན་ན། ཀུན་སློང་ངན་པ་རེད་དོ། ཀུན་སློང་། ཀུན་སློང་ངན་པ་ག་རེ་བྱས་ནས་ཆགས་གོ། བརྩེ་བ་ལབ་ཡ་དེ་བརླག་སོང་ཨ། ག་རེ་བྱས་ལབ་ན། བརྩེ་བ་སྤྲད་ལབ་ཡ་དེ་ང་ཕྱི་རྒྱལ་གྱི་ངས་མི་གཅིག་བརྩེ་བ་སྤྲད་ཀྱི། རྒྱ་གར་གྱི་ངས་མི་གཅིག་བརྩེ་བ་སྤྲད་ཀྱི་མེད་ལབ་ཡ་དེ་ཡོང་སྲིད་ཡ་ཁོ་རང་ཡོད་མ་རེད། བརྩེ་བ་ལབ་ཡ་དེ་ར་སུ་ལ་སྤྲད་དང་མ་སྤྲད་དེ་སོ་སོ་གི་པི་ལན་བྱས་ཡོད་མ་རེད། ཆང་ས་རྒྱག་ཡ་ལབ་ ཡ་དེ་དེ་ལ་ཆང་ས་རྒྱག་གི། ཕྱི་རྒྱལ་དེ་ངས་བྱས་ལ་ཡིན་གཅིག་མིན་གཅིག་ཆང་ས་རྒྱག་གི། དེ་དེ་ལབ་ཡ་དེ་བརྩེ་བ་མེད་ན་ཆང་ས་ཡོད་མ་རེད། ཆང་ས་དེ་རྫུན་མ་ཆགས་ཀྱི་འདུག་བྱས་ཙང་། ཀུན་སློང་ངན་པ་ཐོག་ནས་བྱས་ན་རོ། ཕྱི་རྒྱལ་ལ་དེའི་མཉམ་དུ་ཆང་ས་རྒྱག་གི། ཨ་ནི་ཕྱི་རྒྱལ་འགྲོ་ཡ་རག་གི་རེད། ཨ་ནི་ཕྱི་རྒྱལ་གྱི་པ་སི་རག་གི་རེད། ཀུན་སློང་ངན་པ་རེད་ཟེར། འདི་བརྩེ་བ་མ་རེད་ལབ་ར། བྱས་ཙང་ཀུན་སློང་ངན་པ་ཡིན་དུས་ཨ་ནི་distance relationship ཡིན་དུས་གདོང་པ་གཏམ་གྱི་སུ་སོ་སོ་གཅིག་ལ་མཐོང་གི་མ་རེད། ཨ་ནི་བརྩེ་བ་ག་འདྲས་སླེབས་ཀྱི་རེད། ཨ་ནི་ཕར་ཕྱོགས་ནས་མི་ཕུག་བསྐུར་བ་ན་ཨ་ནི་དོགས་པ་ཟ་ཡ་དང་དངོས་གནས་དགའ་གི་ཡོད་རེད་པས་ར། ཡང་མིན་ན་ཕྱི་རྒྱལ་ནས་ཆེད་དུ་སྒོར་མོ་དེ་འབུམ་མང་པོ་སྤྲད་དགོས་མེད་པ་ཐོག་ནས་ཚུར་སླེབས་དུས་ཙམ་པ་ལ་ཨ་ནི་ཟ་ས་བཏུང་ས་ཚང་མ་གྲ་སྒྲིག་ཡོད་པ། དཀའ་ངལ་ཁྱོན་ནས་མེད་པ་ཐོག་ནས་སྐྱིད་པོ་བྱས་འགྲོ་ཡ་ཆེད་དུ་ཨ་ནི་ཕོ་སྐྱེས་པ་ཡིན་ནའི་རེད། བུ་མོ་གི་སེམས་པ་བཀུག་ཡ་ཐབས་ཤེས་གཏང་གི་ཡིན་ལབ་ནས་དེ་འདྲའི་གི་ཐོག་ནས་distance relationship ཐག་རིང་གི་བརྩེ་བ་དེ་བྱེད་ཐབས་ཤིག་གཏང་དགོས་ན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་བཞག་མེད་རེད། འོ་འདི་ཅིག་ཤོད་ན། ཨ་ནི་ཁ་ཤས་ག་འདྲ་བྱུང་འདུག་ད་འདི་དངོས་གནས་ཚུལ་རེད་ད། རྒྱ་གར་ལ་ཅིག་སྙིང་རྗེ། ཅིག་བཟའ་ཚང་ཅིག་དེ་གས་བྱས་ཅིག་ཚུར་འབྱོར་བྱས་ལོ་གཉིས་གསུམ་དེ་འདྲའི་སྒུག་ཨ་ནི་དེ་ནས་ཆང་མཐའ་མ་དེ་ལ་ཆང་ས་བརྒྱབ་ནས་བི་ཟ་རག་དུས། ད་example འདྲ་བོ་ཅིག་ཡིན་པ་ཡིན་ན་ཧྥ་རན་སི་པེ་རི་སི་འདྲ་བོ་ཅིག་ཡིན་པ་ཅིག example རེད། This is just an example. ནིའུ་ཡོག་ལ་ཆ་བཞག་ན། ནིའུ་ཡོག་འདྲ་བོ་ཅིག་ཡིན་པ་ཡིན་ན། ད་ནིའུ་ཡོག་གི་གནམ་གྲུ་ཐང་ག་ལ་སླེབས་དུས་ག་རེ་རེད། ལུང་པ་ནང་ལོགས་ལ་འཛུལ་ཚར་བ། ཨ་ནི་བའི་བའི། ད་ལོ་ཁ་ཤས་ཅིག་འགྲོ་སོང་བཏང་། ཨ་ནི་པེ་ཤ་ཅིག་སེམས་འདི་ཟུག་རྒྱབ་དེ་འདྲ་མང་པོ་བྱས། ཨ་ནི་ཆང་ས་ཅིག་རྒྱབ། མཐའ་མ་དེ་ལ་མི་ལུང་པ་ནང་ལ་སོ་སོ་གི་དཀའ་ལས་བརྒྱབ་ནས་འཛུལ་ཐུབ་དུས་ཙམ་པ་ལ། ཨ་ནི་ཕོ་ཁྱོ་ག་དེ་ཡིན་ནའི་རེད། བུ་མོ་དེ་ཡིན་ནའི་རེད། ཨ་ནི་ད་ཁོ་ལ་བའི་ལབ་ནས་ཉི་མ་གཅིག་ཁ་ལག་མཉམ་དུ་ཟ་ཡ་མ་རག་ནས་བྲོས་འགྲོ་མཁན་དེ་འདྲ་བྱུང་བ། ཁྱེད་ཚོ་ལས་རྒྱུ་འབྲས་ཀྱི་ཞྭ་མོ་རེད་ལབ་ཡིན། ངས་ལབ་དགོས། ངས་མི་དེ་ཚོ་དྲན་བསྡད་པ། དྲང་པོ་བཤད་པ་ཡིན་ན། དར་ནག་རུ་ཁག་ནང་བཞིན་མི་ཆོས་ལ་དད་པ་ཡོད་མཁན་ཅིག་གིས་དེ་འདྲའི་རྣ་བའི་རྒྱུད་ལ་ཕོག་མ་བྱུང་། བསམ་བློ་གང་ཕོག་མ་བྱུང་། དེ་དཀོན་མཆོག་ལ་ཡིན། དེ་བྱེད་མཁན་དེ་ཚོ་དཔེ་སྡུག་ཅག་རེད། དེ་ཚོ་ར། ད་distance relationship ལབ་ཀྱི་འདུག་ད་ལྟ་ཐག་རིང་གི་བརྩེ་བ་དེ་ལ་ཡིད་ཆེས་ཡོད་ལབ་ནས་རྙོག་དྲ་བྱུང་གི་མ་རེད་ལབ་མཁན་དེ་ལ་ངེད་ཀྱིས་གཅིག་ལབ་དགོས། ང་ཚོ་འདྲ་བོ་ར་ཡང་མི་མིག་མདུན་ལ་བསྡད་ཡོད་ནས་ཉི་མ་རྟག་པར་ཞིག་སོ་སོའི་གི་འདོད་པ་ཡོད་དུས་བྱེད་ཡ་མ་རག་ན། ཁ་ལག་མཉམ་དུ་ཟ་ཡ་མ་རག་ལས་ཀ་གི་ཊའི་མིང་གི་དེ་འདྲའི་བྱས། ཨ་ནི་ཕར་ཕྱོགས་དེ་གི་interest ལོགས་ཀ་ཧོ་བི་ལོགས་ཀ་སོ་སོའི་interest ཧོ་བི་ལོགས་ཀ་ཡིན་དུས་བཟའ་ཚང་ཡིན་ནའི་ཕར་ཚུར་སྐད་ཆ་བཤད་ཀྱི་དུས་ཚོད་དེ་ཚོ་ཏག་ཏག་མ་རག་ནས་ཁ་བྲལ་མཁན་བྱུང་གི་རེད། ལུང་པ་གཅིག་ནང་བསྡད་ནས། ཨ་ནི་གཞན་པ་གཅིག་ལ་ཐག་རིང་ལ་བསྡད་མཁན་གཅིག་ལ་ད་ནི་བརྩེ་བ་ག་འདྲས་སླེབས་ཐུབ་རེད་ལབ་ཀྱི་ཨ། ཨ་ནི་དྲན་པའི་ཁ་ལག་རེད། ཨ་ནི་ས་རྒྱ་གར་ནས་ཨོ་བྷུ་ཊ་ནིས་དེ་ཚོ་ཨོ་སི་ཀྲེ་ལི་ཡ་ལ་འགྲོ་ཡ་ལ་ཤི་འགྲོ་རྒྱུ་རེད་དོ། ང་ལ་ངེད་ཀྱི་ངོ་དེབ་གཉིས་པ་དེ་ལ་བྷུ་ཊ་ནིས་ཀྱི་མི་དཔེ་མང་པོ་ནི། 90% of my Facebook friends on the second Facebook profile are Bhutanese ར། ཁོང་ཚོ་ཨོ་སི་ཀྲེ་ལི་ཡ་ལ་ཨོ་སི་ཀྲེ་ལི་ཡ་མི་དང་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཁབ་དེ་ལ་ཤི་འགྲོ་རྒྱུ་རེད་དོ། ཁོང་ཚོ་འགྲོ་སྙིང་ཞེ་པོ་འགྲོ་རྒྱུ་རེད་དོ། ཁོང་ཚོའི་གི་ཕ་ལེ་པ་སི་ཊུ་ཌེན་ཊི་མང་པོ་འགྲོ་དགོས། དེ་ངས་ཧ་གོ་གི་ཡོད་པ། བྱས་ཙང་བྷུ་ཊ་ནིས་ཡིན་ནའི་རེད། བོད་པ་ཡིན་ནའི་རེད། ཨ་ནི་བོད་པ་ཡིན་མདོག་མདོག་བྱེད་མཁན་ཡིན་ནའི་རེད། ཤར་པ་དེ་ཚོ་ཡིན་ནའི་རེད་པ། ཨ་ནི་ཁྱེད་ཚོ་བརྩེ་བ་ལབ་ཡ་དེ་ག་ཚོད་ལོག་པ་བཏང་ན་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད། བརྩེ་བ་ལབ་ཡ་དེ་ག་ཚོད་ལོག་པ་བཏང་ན་ཨ་ནི་ལས་རྒྱུ་འབྲས་ཀྱི་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད། ཆེད་ལ་ག་རེ་མ་ག་རེ་བྱས་ནས། བརྩེ་བ་དེ་བེད་སྤྱོད་ལོག་པ་བཏང་ནས་ཕྱི་རྒྱལ་ལ་ཡོང་མཁན། བརྩེ་བ་བེད་སྤྱོད་ལོག་པ་བཏང་ནས་ཡོང་མཁན་གྱི་མི་མང་པོ་དེ་ད་ལས་ཀ་གང་འདྲ་བྱེད་འདུག་ནིའུ་ཡོག་བརྒྱུད་ནས་བསྡད་ཡོད་དང་ཤི་ཤི་བར་དུ་ར། ཁ་ཤས་ཐབ་ཚང་ནང་ལ་ཁོ་ལིང་སྤྲུལ་སྐུའི་སྤྲུལ་སྐུ་ལ་ཤི་ཡ་ཉེན་ཁ་ཡོད། དེ་དཔེ་ཅིག་mark my words། ངས་ཁ་ནས་སྐད་ཆ་ལབ་རྒྱུ་དེ་ཚོ་བྱུང་གི་འདུག་ཨ། Mark my words། ངས་ག་རེ་ལབ་རྒྱུ་དེ་ཡིན་པ། བརྩེ་བ་ལབ་མཁན་དེ་བེད་སྤྱོད་ལོག་པ་བཏང་ནས་ཨ་ནི་འདྲ་མི་འདྲ་བྱས་ནས་ཕྱི་རྒྱལ་ལ་སླེབས་ནས་ཨ་ནི་སོ་སོའི་གི་བཟའ་ཚང་དེ་གཡུག་བཞག་འགྲོ། འོ་དེ་འདུག་རྩ་བ་ཉིད་ནས་ལས་རྒྱུ་འབྲས་ཀྱི་བཞག་མ་རེད། དེ་ནས་སྐད་གཞན་པ་ཅིག་ནང་བརྗོད། ཁ་ཤས་ག་རེ་འདུག་སྐྱེ་དམན་ཡང་མིན་ན་ཁྱོ་ག་སྤུ་གུ་ཡོད་རྒྱུ། ཨ་ནི་དེ་ནས་ཕྱི་ནས་སྐྱེ་དམན་འདྲ་བོ་ཅིག་གིས་ཁྱོ་ག་དེ་སྙིང་རྗེ་གཉེན་ལ་བཏང་གི་ཡིན་ཟེར་ནས་པེ་ཤག་བསགས་བསགས། ཁྱོ་ག་གཉིས་ལ་བཏང་ཡ་རྒྱུ་མཚན་ག་རེ། ཁྱོ་ག་གིས་ལས་ཀ་བྱེད་ནས་སྤུ་གུ་དང་སྐྱེ་དམན་མགྱོགས་པ་ཕྱི་རྒྱལ་ལ་འཐེན་ཐུབ་ཀྱི་རེད་བསམ་ནས་དེ་འདྲའི་བྱེད་མཁན་ཀེ་སི་ཡོད་ཤག་ར། ཨ་ནི་ཕུགས་ལ་སླེབས་མཁན་ཕྱི་རྒྱལ་ལ་སླེབས་མཁན་གྱི་ཁོ་ཁྱོ་ག་ཡིན་ནའི་རེད། སྐྱེ་དམན་དེ་ཡིན་ནའི་རེད། ག་རེ་བྱེད་དགོས་རེད། ཨ་ནི་ལུང་པ་ནང་ལོགས་ནས་ཡོང་རྒྱུ་གི་ཨ་ནི་ཆོས་ལུགས་དེ་ཚོ་མཉམ་པོ་ལ་སྐོར་རྒྱག་བསྡད་དགོས། ད་སོ་སོ་གི་སྤུ་གུ་དང་སྐྱེ་དམན་དྲན་པ་བརྗེད་ཚར། ད་རྒྱ་གར་ཡིན་ནའི་ནེ་པཱལ་ཡིན་ནའི་རེད། བྷུ་ཊཱན་ཡིན་ནའི་རེད། ཕ་ནི་ཕ་ལས་བསྡད་རྒྱུ་དེ་དྲན་པ་བརྗེད། ཁོང་ཚོའི་བཀའ་དྲིན་གྱིས་སོ་སོ་ཚུར་སླེབས་རྒྱུ་དེ་དྲན་པ་བརྗེད། ཨེ་འདྲ་རེད། ཨ་ནི་རྗེས་མ་ཕ་གིའི་ད་སྐྱེ་དམན་ཡིན་ནའི་རེད། ཁྱོ་ག་ཡིན་ནའི་རེད། སྤུ་གུ་དང་ཚང་མ་ལ་ཡང་དཀའ་ལས་བརྒྱབ་ནས་སོ་སོའི་གི་ཉམ་ཆུང་གི་པཱ་ལགས་ལུང་པ་བསྡད་ཡོད་རེད། ཨ་མ་ལགས་ལུང་པ་བསྡད་ཡོད་རེད་བསམ་ནས་ཚུར་སླེབས་དུས་ཙམ་པ་ལ་ག་རེ། པ་ཕ་སྐྱེ་དམན་གཞན་པ་མཉམ་དུ་སྤུ་གུ་ཉ་ལུ་ཁྱེར་མཁན་གྱི་སྐྱེ་དམན་དེ་འདྲ་མཉམ་དུ་མི་ཚེ་སྐྱོན་ནས་བསྡད་རྒྱུ་དེ་འདྲ་ར། ཁ་ཤས་ཡང་སོ་སོའི་གི་ཨ་མ་མི་ཆོ་མེད་རྒྱུ་དེ་ཚོ་མཉམ་དུ་དུ་ཁ་བྲལ་རྒྱུ་ཆོ་མེད་རྒྱུ་དེ་ཚོ་མཉམ་དུ་བཟའ་ཚང་གི་འདི་སོ་སོའི་གི་སྤུ་གུ་དང་སྐྱེ་དམན་དྲན་པ་བརྗེད་རྒྱུ། དཔེ་ཉེན་ཁ་ཆེ་པོ་ར། བསམ་ཡག་པོ་བཏང་ནས་ངས་ལབ་ལོ། དེ་ཚོ་ཚང་མ་འགོ་བཙུགས་མཁན་སུ་རེད་ལབ་པས། ཨ་རི་ལ་མི་1000་ཙམ་བཏང་ས་དེ་ཚོ་བོད་གཞུང་གི་ག་རེ་ཡིན་ན་ཅི་ལ་ནི་བོད་རང་བཙན་འཐབ་རྩོད་མ་བྱེད་པ་བྱས། ཨ་རི་འདུག་བ་དང་འཛམ་གླིང་རྒྱལ་ཡོངས་ལ་བོད་པ་ཚོ་ཁ་བྲལ་བཏང་ཡག་གི་ཐབས་ཤེས་བཏང་ས། འོ་དེ་ནས་ཕྱིན་ནས་འགོ་ཚུགས་རེད་ད། ག་རེ་ཕྱིན་ན་ལབ་པ། བོད་མི་1000་ཅིག་བོད་མི་མང་པོ་ནས་ལོ་ཊི་རི་སིས་ཊམ་ཐོག་ནས་འགྲོ་རེད་ལབ་དགོས། ལོ་ཊི་རི་སིས་ཊམ་དེ་དུས་ང་ལོ་18་ཡིན། ང་འཛིན་གྲྭ་12་གོ་ཊི་ཨེག་ཛམ་ལ་ཡི་གེ་སྦྱངས་ནས་བསྡད་ཡོད། ད་ལྟའི་དྲན་པ་གར་སི་ཧོ་སི་ཊེལ་ལ་གོ་ཊི་ཨེག་ཛམ་ཡི་གེ་སྦྱངས་ནས་བསྡད་ཡོད། ཨ་རི་ལ་འགྲོ་མཁན་གྱི་བེ་ཆི་དང་པོ་དེ་རེད་ལ། ཁོང་ཚོ་ང་ཚོ་གར་སི་ཧོ་སི་ཊེལ་ལ་སྐོར་ར་རྒྱག་ག་སླེབས་ཤག་སྐོར་ར་རྒྱག་ག་ཡོད་རེད། གར་སི་ཧོ་སི་ཊེལ་ལ་ལྟད་མོ་ལྟ་ག་སླེབས་ཤག་ང་ཚོ་ཡི་གེ་སྦྱངས་བསྡད་ཡོད། འདིའི་གུ་རུབ་འདི་ནང་ལོགས་ལ་ཚུད་སྐྱོག་ལ་བོད་གཞུང་གི་ལས་ཀ་བྱེད་མཁན་ང་ཚོའི་དགེ་རྒན་ཡག་ཤོས་དེ་ཚོ་ཕ་ནས་ཕར་འགྲོ། ལས་ཁུངས་ཀྱི་ལས་ཀ་བྱེད་མཁན་ཡག་པ་ཡག་པ་དེ་ཚོ་ཕ་ནས་ཕར་འགྲོ། ཁོང་ཚོ་ག་འདྲ་ཚུད་ཡིན་ན་ཧ་མི་སྲིད། ལོ་ཊི་རི་ལ་དེ་ཚང་མ་ཁྱིམ་ཚང་ཨ་མ་གི་སྤུ་གུ་དེ་ཚོ་ག་འདྲ་ལས་ལོ་ཚུད་འོ། བོད་པ་དེ་འདྲས་མང་པོ་ཡོད། བོད་ནས་ཕེབས་མཁན་དེ་འདྲས་མང་པོ་ཡོད། ཕ་མ་སྤུན་ཀྱག་སུ་གཅིག་སྟོན་ཡ་མེད་སྐྱོ། རྒྱ་གར་ལ་གོམ་པ་རྒྱག་ནས་ཡོང་རྒྱུ་ནེ་པཱལ་བར་དུ་དེ་འདྲས་ཀྱི་སྤུ་གུ་དཔེ་སྐྱོ་བོ་དེ་འདྲས་ཡིན་ར། སྐྱོ་བོ་ལབ་དེ་ངས་དཔལ་འབྱོར་ཐོག་ལབ་མེད་ད། ཁོར་ཡུག་ནང་ལོགས་ལ་སོ་སོ་ལ་བརྒྱ་ཆ་100་ནས་100་བརྩེ་བ་སྤྲད་མ་ཐུབ་མཁན་དེ་འདྲས། དགེ་རྒན་ཡག་པོ་རེད། བརྒྱ་ཆ་100་ནས་100་བརྩེ་བ་སྤྲད་ཐུབ་མ་སོང་། ཨ་མས་ཀྱིས་བརྒྱ་ཆ་100་ནས་100་བརྩེ་བ་སྤྲད་ཐུབ་ར། ཡིན་ནའི་ཨ་མ་བོད་ལ་གནས་རྒྱུ། པ་ཕ་བོད་ལ་གནས་རྒྱུ། སྤུན་ཀྱག་ཁྱོན་ནས་མེད་རྒྱུ། དེ་འདྲས་ཀྱི་སློབ་ཕྲུག་མང་པོ་ཅིག་འདུག་ཁོང་ཚོ་ཅི་མིན་ད། ཆེ་ཡས་ཁྱིམ་ཚང་ཨ་མ་གི་སྤུ་གུ་དང་ཁྱིམ་ཚང་ཨ་མ་དང་རྒན་གོག་དེ་འདྲས་ཁ་ནས་ཕར་ཆགས་འགྲོ་ཡས་མེད། ཡིག་ཚང་དགེ་རྒན་དང་ལས་བྱེད་དང་མང་པོ་ཅིག་ཚུད་འདུག་ཨ། ཁོང་ཚོ་ག་རེ་བྱས་ནས་ཚུད་རེད་ལབ། དེ་ནས་ཕྱིན་ནས་ཕ་ནས་ཁོང་ཚོས་ཌོ་ལར་དེ་དྲི་མ་གཅིག་སྣོམ་ཡས་ར། ཌོ་ལར་དྲི་མ་དེ་སྣོམ་ལས་ཀ་འདྲ་མི་འདྲ་བྱས་ནས་པེ་ཤ་དེ་བསགས་རྒྱུ་དེ་གི་རྒྱ་གར་ལ་སླེབས་ནས་རྫིག་པོ་སྟོན་ཡག་འགོ་བཙུགས་དུས། ཨ་ནི་བཙན་བྱོལ་ལ་ལས་རྒྱུ་གི་བོད་མི་གཞན་པ་དེ་ཚོས་ཨ་ནི་སེམས་ལ་ལྟོགས་ལ་སྐྱེ་གི་འདུག་འོ་ད་ཕྱི་རྒྱལ་ལ་དེ་ལ་གནས་འགྲོ་འདུག་བསམ་ཡས་ཅིག་ད་ཕ་གི་ལ་ཕ་ནས་ཚུར་ལོག་སླེབས་མཁན་དེ་ཚོས་ཁོང་ཚོའི་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་དགོས་མ་རེད། གུང་སེང་མེད་པའི་གི་དུས་ཚོད་དེ་ལབ་དགོས་མ་རེད། སྤུན་ཀྱག་དང་ཕ་མ་སྤུ་གུ་བར་ལ་དུས་ཚོད་འདང་གི་མེད་པ་དེ་ཤེས་དགོས་མ་རེད། རིག་གཞུང་རྩ་བརླག་འགྲོ་གི་ཡོད་པ་དེ་ཤེས་དགོས་མ་རེད། ཁོང་ཚོའི་གི་ཌོ་ལར་གཅིག་པུ་མིག་སྟོན་དགོས། ད་འདིའི་གི་ཐོག་ནས་བོད་པ་སྤྱི་ཚོགས་འདི་འདུག་བྱས་ནས་གཏོར་བཤིག་འགྲོ་ཡ་འགོ་ཚུགས་ཤག་ལབ་ཡ། ད་ད་ལྟ་བསམ་བློ་བཏང་དགོས་རེད། སྔོན་མ་ཨི་སི་རལ་འདྲ་བོ་ཅིག་ཡིན་ན་ལུང་པ་མེད་པ་མཐོང་ནས་འཛམ་གླིང་རྒྱལ་ཡོངས་ལ་འཁྱམས་བསྡད་དུས་རེད་བ། འོ། ཨ་ནི། ད་འཛམ་གླིང་རྒྱལ་ཡོངས་ལ་འཁྱམས་དགོས་ཐུག་ད། ད་ངའི་གི་ག་རེ་བསམ་དགོས་རེད་འདི། འཛམ་བུ་གླིང་གི་པྲོ་ཇེཀ་རེད་བསམ་དགོས་རེད། ཊི་བེཊ་ལབ་ཀྱི། ང་ཚོའི་གི་པྲོ་ཇེཀ་དེ་ལ་ག་རེ་བཟོས་འདུག་ལབ་དགོས། བོད་པ་ཚོ་འཛམ་གླིང་རྒྱལ་ཡོངས་ལ་འཁྱམས་བསྡད་ཡས་ཀྱི་པྲོ་ཇེཀ་དེ་བཟོས་ཤག་ཨི་སི་རལ་དེ་ཚོ་འཁྱམས་ཡས་ཀྱི་པྲོ་ཇེཀ་བཟོས་པ་ནང་བཞིན་བོད་པ་ཚོས་འཛམ་གླིང་ནང་ལོགས་ལ་འཁྱམས་འགྲོ་ཡས་ཀྱི་པྲོ་ཇེཀ་དེ་བཟོས་ནས་ད་ཕྱི་རྒྱལ་ལ་ཡར་བཏང་བྱས་མར་བཏང་བྱས། ཨ་ནི་ཨ་རི་གཞུང་འདི་ཡག་པོ་ཞེ་པོ་རེད། བོད་པ་གླེན་གོག་ལ་ཁ་ཕྱེ་ནས་མ་ཤེས། ཨ་རི་གཞུང་གིས་རྒྱ་མི་མཉམ་པོ་དཔལ་འབྱོར་གྱི་འབྲེལ་བ་བྱེད་དུས་ རྒྱ་མིའི་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཅ་ལག་བཟོ་ཡ་གི་རྒྱུ་ཆ་མང་ཆེ་བོད་ནས་རྐུ་མ་རྒྱག་དུས་རོགས་པ་ཆགས་ཀྱི་འདུག་པས་ཟེར་ན། སོ་སོའི་གི་རྒྱུ་དེ་སོ་སོའི་རྒྱུ་མིན་པ་ནང་བཞིན་མི་མང་པོའི་གི་ལག་པ་ལ་སྐོར་ར་བརྒྱབ་ནས་འདུག་ཨ་ནི་རྒྱུ་འདི་ཙམ་ཞིག་མི་གི་རྐུ་མ་རྒྱག་ཡིན་ན་རྐུ་མ་རྒྱག་མཁན་དེ་གི་འདུག་ཕྱིན་སྐོར་ར་རྒྱག་མང་པོ་ཞིག་ཨ་ནི་མཐའ་མ་དེ་འདི་ཙམ་ཞིག་ལོག་འགྲོ་ད། ལོག་ས་དེ་བོད་མི་ཚང་མ་ལ་འདི་ཙམ་སེམས་རག་གོ་མ་བཏང་རྐང་ཁ་ཤས་ཅིག་ལ་རག་གོ་བསམ་དང་སྐད་ཆ་དང་ཕྱི་རྒྱལ་ལ་བོད་པ་ལ་ཅིག་ག་ལབ་དགོས་རེད། དམིགས་བསལ་གྱི་ཐོག་ནས་གཞུང་གི་གཞུང་འབྲེལ་གྱི་ཐོག་ནས་འགྲོ་གི་འདུག་བས་ལ་ཞིག་དང་ཨོ་སི་ཁྲེ་ལི་ཡ་ཡིན་ནའི་བསམ་བློ་བཏང་སྐད་ཆ་དང་པོ་བཤད་ཡིན་ར། ད་ཡུ་རོབ་ནང་ལོགས་ལ་གཅིག་པ་གཅིག་རྐྱང་རེད། ད་ང་ཚོས་ཀྱི་སྐད་ཆ་རེད། བསམ་བློ་བཏང་སྐད་ཆ་བྱས་ཡིན། འོ་འདི་ཕྱིན་ནས་ར། ད་ལྟ་ཕྱི་རྒྱལ་ལ་འགྲོ་ཡས་ཀྱི་ད་ལྟ་ང་ཚོའི་ཅིག་ཕྱི་རྒྱལ་ལ་མང་པོ་འགྲོ་གི་འདུག་གཅིག་རེད་ཤག་གཉིས་རེད་ཤག་མང་པོ་ལབ་མཁན་ཅིག་འདུག་ཨ། ཁྱེད་རང་ཚོས་ཀྱི་འགོ་བཙུགས་སྐྱོར་རེད་ལབ་ཡིན། དང་པོ་བོད་མི་1000་སུས་བཏང་ལ། བཏང་ན་ཚང་མ་མཉམ་དུ་བཏང་ལ། མ་བཏང་ན་ཚང་མ་རང་འཇགས་བཞག་བཞག་རེད་རྒྱ་གར་ནང་ལོགས་ལ་ར། དེ་དུས་ང་ཚོ་བོད་རང་བཙན་གྱི་འཐབ་རྩོད་འདི་འོ་ཤུགས་ཆེན་པོ་ཡོད་ཤག་ཁྱེད་ཚོས་ཀྱི་གཏོར་བཤིག་བཏང་སོང་། རྒྱ་མི་གུང་ཁྲན་ཏང་གི་ལྟ་བ་རེད་བསམ་གྱི་ངེས་ཀྱི། དེ། འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་བོད་པ་ལ་གཅིག་བྱེད་དགོས་ལབ་ཀྱི། ད་འདི་དང་མཉམ་དུ་བོད་རང་བཙན་ཤོར་ནས་རྒྱ་གར་ལ་བཙན་བྱོལ་ཡོང་མཁན་དང་པོ་བེ་ཆི་དང་པོ་ནས་བེ་ཆི་དང་པོ་རེད་གཉིས་པ་རེད། བོད་མི་1000་ཅིག་1960་ནང་ལོགས་ལ་སུའི་ཙར་ལན་ལ་བཏང་། སུའི་ཙར་ལན་ལ་སུའི་ཙར་ལན་ལ་སུས་བཏང་། སུས་བཏང་ལ། བཏང་དགོས་དེ་ག་འདྲས་འགྲོ་ནོར་འཁྲུལ་ཐོག་ནས་རེད་པས། ག་འདྲས་འགྲོ། ང་ཚོ་རྒྱ་གར་ལ་ལོག་ཡས་བོད་ལ་ལོག་ཡས་ཀྱི་དམིགས་ཡུལ་དེ་ཡོད་ན། ཨ་ནི་བོད་རང་བཙན་ཤོར་ཚར་ཟེར་རེད། རང་བཙན་འཐབ་རྩོད་མ་བྱས་ནས་སུའི་ཙར་ལན་ཐོག་ལ་མི་ཨེག་སི་པོར་ཊི་ག་རེ་བྱས་ནས་བཏང་དགོས་ར། འོ་འདི་སྐད་ཆ་གཅིག་ཆགས་དགོས། དེ་ནས་བོད་པའི་གི་ཕྲུ་གུ་ཆུང་ཆུང་དེ་ཚོ་དབྱིན་ཇི་ལག་པ་ལ་ཨེ་ཌོབ་ཤན་སྤྲད་ཀྱི་འདུག་ལབ་ཀྱི་འདུག་ཨ། ཕྲུ་གུ་གཅིག་མི་གཞན་པ་མི་རིགས་གཞན་པ་གི་ལག་པ་ལ་ཨེ་ཌོབ་ཤན་ག་རེ་བྱས་ནས་སྤྲད་དགོས། ད་ལྟ་ང་ཧིས་ཊི་རི་བྲིས་ཀྱི་ཡོད། ད་ང་ཚོ་ག་ཝར་མེན་ཊི་ཨིན་ཨེག་ཛའིལ་གི་ཧིས་ཊི་རི་དེ་བྲིས་ཀྱི་ཡོད། དབྱིན་ཇི་ལག་པ་ལ་ག་རེ་བྱས་ནས་སྤྲད་དགོས། བོད་པའི་ཕྲུ་གུ། བོད་པའི་ཕྲུ་གུ་ལྟ་རྟོག་བྱེད་མཁན་བོད་པ་བཞག་དགོས་ར། ད་ས་སུའི་ཙར་ལན་དུ་བ་ལ་1000་བཏང་། ཨ་རི་ལ་1000་བཏང་། ད་དེ་ཚོའི་གི་གཞུག་གུ་དེ་ཚོ་ག་ལེ་ག་ལེ་ཕར་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་ཨ་ནི་ཆང་ས་ར་རྒྱབ་གཅིག་རེ་གཉིས་རེ་བྱས་ནས་ག་ལེ་ག་ལེ་ཨིམ་པོར་ཊི་ཨེགས་པོར་ཊི་ཨིམ་པོར་ཊི་ཨེགས་པོར་ཊི་བྱས་ནས་ད་འདུག་སེ་འདུག་སེ་བྱས་ནས་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་བསྡད། ད་ཁོང་ཚོ་འདུག་སེ་འགྲོ་དུས་ཙམ་པ་ལ་ཨ་ནི་བོད་པ་དམངས་འདི་སོ་སོའི་གི་དཀའ་ལས་བརྒྱབ་ནས་གཞུང་གི་པེ་ཤ་དམར་རྗེན་ལྷག་མེད་པ་ཐོག་ནས་བོད་པ་དམངས་ཀྱི་ལས་ཀ་དང་99.99%་གི་སོ་སོའི་གི་འགྲོ་སོང་བརྒྱ་ཆ་བརྒྱ་ནས་བརྒྱ་སོ་སོའི་བཏང་ནས་དཀའ་ལས་བརྒྱབ་ནས་ཨ་ནི་ཕྱི་རྒྱལ་འགྲོ་དགོས། ད་ལས་རྒྱུ་མང་པོ་བྱུང་། ཨ་འདི་ལ་ག་རེ་དམིགས་སུ་བཀལ་འདུག་ལབ་ཡིན་པ། ཁོང་ཚོའི་རིག་གཞུང་ཡག་པོ་བདག་པོ་རྒྱག་གི་འདུག་ད་ལྟ་ཡག་པོ་བསམ་བློ་བཏང་སྟེ་ཁྱོད་ཚོ་འདུག་སེ་ལྟ་དང་། ཕྱི་རྒྱལ་ལ་ཡོད་མཁན་ནང་ལོགས་ལ་བོད་དོན་དཀའ་ལས་རྒྱག་མཁན་བོད་མི་དཔེ་མང་པོ་ཡོད། དཀའ་ལས་རྒྱག་ས་ཀྱི་ས་གནས་གཅིག་ལ་སླེབས་ཡོད་བསམ་ནས་ཆོས་དད་རང་མོས་ནི་ཡོད། རང་དབང་ནི་ཡོད། སྐད་ཆ་བཤད་རྒྱུ་ཡ། Right to self determination, right of speech ར། དེ་ཚོ་ཚང་མ་ལ་བེད་སྤྱོད་ཡག་པོ་བཏང་ནས་དཀའ་ལས་རྒྱབ་དགོས། དེ་ཚོ་དེ་ཕྱི་རྒྱལ་སླེབས་ནས་གོ་ཆོད་ཡོད། ཡིན་ན་ཡང་འདི་དང་མཉམ་དུ་རྒྱ་མི་གུང་ཁྲན་ཏང་གི་ལྟ་བ་ཡོད་རྒྱུ་ཀླད་སྟོང་པ་དམར་པོ་དེ་ག་ས་རྒྱ་དམར་པོ་གི་ལས་ཀ་བྱེད་མཁན་ནག་པོའི་རིགས་སུ་གྱུར་བ་ཕྱི་རྒྱལ་དེ་བ་ཀྲོན་ཁ་ཅིག་གཏོར་བཤིག་བཏང་གི་འདུག་ཨ། ལྷ་ཡོད་ས་ལ་འདྲེ་ཡོད་རེད། འོན་ཏེ་ནང་མི་འདྲེ་འོན་ཏེ་ད་ལྷ་སྐྱེ་ས་ལ་འདྲེ་རྐང་རེ་གཉིས་སྐྱེ་རྒྱུ་དེ་འདྲ་ཡོད། ནང་མི་ནང་ལོགས་ལ་དེ་འདྲ་ཡོད། རྡོ་རྗེ་གདན་འདྲ་བོ་ནི་ས་ཆ་རྩ་ཆེན་པོ་དེ་འདྲའི་ནང་ལྷ་ཡོད་ས་ན་འདྲེ་ཡོད་ལབ་ནས་མི་མང་པོ་འདུག་སེ་འགྲོ་དུས་ཙམ་པ་ལ། You can feel the energy, yin དང་yang ལབ་ནས། རྡོ་རྗེ་གདན་ནང་ལོགས་མི་དེ་འདྲ་མང་པོ་འཛོམས་དུས་ཙམ་པ་ལ་དེ་ནང་ལོགས་ལ་པོ་སི་ཊིབ་དང་ནེ་ག་ཊིབ་ཀྱི་ནམ་ས་དབྱེ་བ་གཅིག་མཐོང་དོ་སྣང་བྱུང་ཟེར། རྣམ་པ་ཚོ་རྡོ་རྗེ་གདན་ཐིག་རོགས་ར་ཚང་མ་ལ་ལྷ་ཡོད་ས་འདྲེ་ཡོད་ལབ་ཀྱི་དངོས་གནས་རེད་ད། བྱས་ཙང་འདྲེ་དེ་ཚོ་གཏོར་བཤིག་བཏང་ཡ་དེ་ང་ཚོ་ཚང་མས་ཀྱི་མི་གི་ཡིན་པ་ཆ་ནས་ལས་འགན་ཅིག་ཆགས་དགོས་རེད་བསམ་གྱི་འདུག་ར། ད་ད་ལྟ་coming back to the main topic, romance scam ལབ་ཡ་དེ་སྐད་ཆ་དེ་གཅིག་ཆགས་བསྡད་ན། Romance scam དེ་འཛམ་གླིང་གང་ས་རྙོག་དྲ་མང་པོའི་གི་རྙོག་དྲ་ནང་ལ་ཆགས་ཀྱི་རེད་ལབ་ནས་གུ་རུ་རིན་པོ་ཆེ་གི་ལུང་བསྟན་འདི་དང་འབྲེལ་བ་ཆགས་ཀྱི་འདུག་ངེད་ཀྱི་ད་ལྟ་འདུག་སེ་དོ་སྣང་བྱེད་དུས་གུ་རུ་རིན་པོ་ཆེ་གི་ལུང་བསྟན་དང་འབྲེལ་བ་ཡིན་ན། རྗེས་མ་རྗེས་མ་དུས་ཚོད་གཅིག་ལ་ཨ་ནི་ མི་དེ་ཚོ་བས་ཁོ་རང་ཁོར་ཡུག་འཕྲོག་པ་སོས། ཆུ་བཏུང་ཡས་དེ་ཆུ་བཙོག་པ་ཡིན་རྒྱུ། དམག་ཡོང་རྒྱུ། ནད་ན་ཚ་མང་པོ་ཡོང་རྒྱུ། སེམས་ཁམས་ཀྱི་རྙོག་དྲ་མང་པོ་ཡོང་རྒྱུ་ར། ཆོས་ལ་དད་པ་མེད་པ། ཨ་ནི་དད་པ་ཡོད་ལྟ་བུ་བྱས་ནས་ཆོས་གཏོར་བཤིག་བཏང་མཁན་ར། ཨ་ནི་དེའི་གི་དུས་ཚོད་ལ་མིའི་བར་གྱི་འབྲེལ་བ་དེ་artificial, superficial ལབ་ཀྱི་འདུག་ཨ། Original མེད་པ་ཐོག་ནས་ཕར་ཚུར་སྐྱག་རྫུན་བཤད་ནས། བཟའ་ཚང་བར་ལ་ཡིན་ནའི་ཕར་ཚུར་རྫུན་མ་བཤད་ནས་བསྡད་མཁན་ར། དཔེར་ན་ཆ་བཞག་ན་ད་ད་ལྟ་women's camp ལ་ཡི་དེ་སླེབས་ཀྱི་འདུག་ཨ། ད་དེ་ཚོའི་གི་དུས་ཚོད་ལ་ར། ཨ་ནི་གུ་རུ་རིན་པོ་ཆེ་རྣམ་སྤྲུལ་སྒོ་ནས་ཕེབས་ནས་ནུབ་ཕྱོགས་ཀྱི་ནང་གི་རྒྱལ་ཁབ་ཅིག་ལ་ཕེབས་ཀྱི་རེད་གསུངས་ཀྱི་དང་། ཨ་ནི་ཕེབས་ནས་ཨ་ནི་གུ་རུ་རིན་པོ་ཆེ་གི་ལུང་བསྟན་གནང་པ་ནང་བཞིན། ཨ་ནི་ཁོ་རང་གི་wisdom which is collected and saved in the cloud ར། དེ་ཚོ་མར་ཚང་མ་ལ་མི་མང་ལ་རག་ནས་ཨ་ནི་ཡར་རྒྱས་འགྲོ་གི་རེད་ལབ་གོ། ད་ད་ག་རང་གི་ལུང་བསྟན་ལ་ལྟ་ནས་ར་ང་ཚོ་འདི་སྒུག་ནས་བསྡད་ཡོད་ཨ། གཞན་པ་གུ་རུ་རིན་པོ་ཆེ་གི་ལུང་བསྟན་འདི་ད་ལྟ་སྡུག་ཅག་ནས་ད་ལྟ་ཡག་པོ་ཆགས་ཡ་གི་ལུང་བསྟན་འདི་མེད་ན། ང་ཚོ་ལྟ་བུ་ལྷོད་ལྷོད་ཕྱིན་བསྡད་ཀྱི་འདི་རེད་མི་འདུག་གཏོར་བཤིག་རོགས་པ་ཅིག་བཏང་དགོས་ཀྱི་སྐད་ཆ་ཅིག་ཆགས་ཀྱི་འདུག་ར། མི་ཁ་ཤས་ལས་ཀ་བྱེད་སྟངས་བྱེད་ན་ར། དོ་སྣང་དེ་ཚོ་ལས་ཀ་བྱེད་སྟངས་བྱེད་ན། ཡིན་ནའི་གུ་རུ་རིན་པོ་ཆེ་གི་ལུང་བསྟན་ལ་ལྟ་ནས་ང་ཡིད་ཆེས་བྱས་ནས་ཨོ་ཁེ། ད་ད་ལྟ་འདི་འགྱུར་བ་འགྲོ་གི་རེད་བསམ་ནས་འདི་སྒུག་ནས་བསྡད་ཡོད། བྱས་ཙང་ད་ནི་ཨིན་ཊར་ནེཊ་གི་དུས་ཚོད་ཞིག་དང་ཇེ་ནེ་རེ་ཤན། Internet generation, internet decade འདི་ཡས་ར། The time of chaos ར། Of lies and crimes འོ་འདི་ཆགས་བསྡད་འདུག And this also includes romance scamming ལབ་ཀྱི་འདུག་ད་ད་ལྟ་མགོ་སྐོར་ལབ་ཡ་ལས་དེ་ཨིན་ཊར་ནེཊ་བྱུང་ནས་དུས་ཚོད་ལོག་པ་བཏང་ནས་ཨ་ནི་མིའི་གི་མི་ལ་མགོ་སྐོར་མང་པོ་ཅིག་ཡོང་། It's a billion dollar industry རེད་ད་འདི། མོ་ད་ལ་ང་ཚོ་ཡུ་རོ་མི་གཅིག་ལ་ཡུ་རོ་ཁྲི་གཅིག་གཉིས་ཤོར་འདུག་ལབ་ནས་སྐད་ཆ་དེ་འདུག་ཁ་ཤས་ལ་ཁྲི་མང་པོ་ཤོར་ཡོད། འཇར་མ་ནི་གི་སྐྱེ་དམན་རྨོ་མོ་ལགས་གཅིག་ལ་100000ལྷག་ཤོར་ཡོད་ཡུ་རོ་ར། འདི་ང་ཚོས་ཀྱི་ཧ་གོ་ས་གཅིག་ལ་རེད། ཨ་རི་ལས་མང་པོ་གཅིག་ལ་བྱུང་ཡོད། འདི་ང་ཚོ་ཧ་གོ་ས་གཅིག་ད་དེ་ནས་འཛམ་གླིང་ནང་ལོགས་ལ་མི་བི་ལི་ཡན་8.7ཆགས་ཡོད་ལབ་ད། ད་ལྟ་8ནས་8.7ཆགས་ཡོད་ལབ་ད། དེ་ཡིན་པ་ཡིན་ན་ཨ་ནི་དེའི་ནང་ལོགས་ནས་མི་མ་ག་ཚོད་མང་པོ་ལ་ཨེ་ཕེག་ཆགས་ཡོད་ར། པེ་ཤག་དེ་གི་ཐོག་ལ། འདི་ཆགས་དུས་ད་ཚང་མ་བསྡོམས་ན་ཊི་རི་ལི་ཡན་ལས་ཊི་རི་ལི་ཡན་ཌོ་ལར་གྱི་པྲོ་ཇེཀ་ཊི་ཅིག་ཆགས་འདུག་ད་ལྟ་ཨིན་ཊར་ནེཊ་དེ་སྐད་ཆ་དེ། འོ་འདི་གི་ར། It's very bad, but we can still hope for something good ར། ད་ལྟ་མཐོང་ཡས་དེ་སྡུག་ཅག་ཞེ་པོ་ཅིག་མཐོང་བསྡད་ཡོད། ཨ་ནི་ངེད་ཀྱི་རི་ཀུ་ཨེ་སི་ཊི་མཐའ་མ་དེ་ལ་རི་ཀུ་ཨེ་སི་ཊི་དེ་ཡིན། ཨ་ནི་བོད་པའི་གི་ཨ་ཅག་ལགས་རྣམ་པ་ཡིན་ནའི་རེད། ད་ཕོ་གསར་རྣམ་པ་ཡིན་ནའི་རེད། ཁྱེད་རྣམ་པ་ཨ་ནི་དེབ་ནང་ལོགས་ལ་ཅིག་སི་པེམ་སི་ཀེ་མར་དེ་འདྲ་ཐུག་པ་ཡིན་ན་ད་དེ་ཚོ་ལ་ཅིག་འགྲོ་སོང་མ་བཏང་གོང་ནས་བསམ་ཡག་པོ་བཏང་ཡས་ཅིག་རེད་ཞུ་ཡིན། ཁ་ཅིག་ལ་ང་ཚོས་འགྲོ་སོང་བཏང་མཁན་ཚོ་ན་ང་ཚོ་གི་བསྟན་པ་ཆབ་སྲིད་དོན་དག་ལ་ཅིག་འགྲོ་སོང་བཏང་ས་མང་པོ་འདུག་ར། ཨ་ནི་སོ་སོ་རྡོ་རྗེ་གདན་ཡང་མིན་ན་ས་གནས་གཞན་པ་དེ་བ་ལ་གནས་མཇལ་དང་འདྲ་འགྲོ། ཨ་ནི་གྲྭ་ཚང་དང་ཨ་ནི་དགོན་པ་དེ་བ་ལ་སྐོར་ར་འགྲོ་ནི་གནས་མཇལ་འགྲོ་ཅིག་ཆོས་ཞུ། ཨ་ནི་དེ་ཚོ་ཡང་བྱ་བ་བཟང་པོའི་གི་ཐོག་ནས་པེ་ཤག་དེ་བེད་སྤྱོད་ཡག་པོ་འགྲོ་གི་མ་རེད་ར། འོ་འདི་གཅིག་ཞུ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ཆབ་སྲིད་ཀྱི་ལས་འགུལ། རྒྱ་ནག་གི་ལས་འགུལ། རྒྱ་མིའི་རུ་སྐྱོར་གྱི་ལས་འགུལ་གྱི་ནང་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་རྣམ་པ། དཔེར་ན་ཆ་བཞག་ན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས། ད་དེ་ཚོ་འདྲ་བོ་འདྲ་ལ་ནི་དངོས་གནས་རྒྱབ་སྐྱོར་བྱས་ན་ཡག་པོ་རེད། ད་ཡང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁ་ཤས་འདུས་བསྡད་རྒྱུ། ཨ་ནི་བོད་ཀྱི་མིང་འཁྱེར་ནས་རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་དེ་ཚོ་ཡོད་རེད། ཡང་དེ་ཚོ་ལ་ད་ཡིན་གཅིག་མིན་གཅིག་རོགས་པ་བྱེད་དགོས་ཡོད་མ་རེད་བསམ་གྱི་འདུག་ར། དཔལ་འབྱོར་གྱི་རྒྱབ་སྐྱོར། ཡིན་ན་ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་ལབ་ཡ་དེ་དངོས་གནས་གཞན་དང་མ་འདྲ་བ་ཞིག་ད་ང་སེམས་པ་རྦད་དེ་ཆགས་སོང་བ། སེམས་པ་ཧ་ལས་པའི་ཆགས་སོང་ར། དེ་ལ་ད་དངོས་གནས་རྒྱབ་སྐྱོར་བྱས་ན་པེ་ཤག་འབེལ་ཚར་ཡོད་ནའི་རེད། ཨ་ནི་འབེལ་མ་ཚར་ནས་ཞལ་འདེབས་རྒྱབ་འདོད་ཡོད་པ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་དོན་ལ་དངོས་གནས་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་གསུངས་ཏེ་གཅིག་ཞུ་ཡིན་ར། ཨ་ནི་དེ་ནས་ད་ཨིན་ཌི་བི་ཇུ་ཨལ་མི་སྒེར་དང་འཛིན་གྲྭ་དེ་ལས་རྣམ་པ་ཚོ་སྒེར་གཙོ་བོ་འདྲ་ཡིན་པ་ཡིན་ནའི་རེད། ཨ་ནི་ཆབ་སྲིད་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་རྣམ་པ་ཚོ་གི་དོ་སྣང་བྱེད་གཅིག་དེ་ཨ་ནི་ལྟ་བ་བརྟན་པོ་འདུག་ད་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ལྟ་བ་བརྟན་པོ་མེད་པའི་གི་མི་གཅིག་ལ་ཡིད་ཆེས་བརྒྱ་ཆ་100་ནས་100་བརྩི་ཐུབ་མ་རེད་ཤོད་ཡིན་ར། དཔེ་ལ་ཆ་བཞག་ན་རང་བཙན་ཁ་ལ་ཁྱེར་སྐྱེ་བ་དེ་ནི་ལྕེ་ལ་སྐྱེ་བ་ལ་བསྡད་ཀྱི་ཡིན་ལབ་མཁན་གྱི་དེ་འདྲའི་ཅིག་ཡོད་ན་དེ་ཚོ་ཡང་མིན་ན་ལྟ་བ་བརྟན་པོ་ཡོད་མ་རེད། མི་ངན་ཅིག་རེད། ཡང་མིན་ན་མི་དེ་སྨྱོན་པ་ཅིག་རེད་ར། དེ་མ་གཏོགས་གཞན་པ་ཅིག་ལྟ་བ་བརྟན་པོ་ཡོད་ན་རང་བཙན་གྱི་ལྟ་བ་བརྟན་པོ་ཅིག་ཡོད་ན་ནི་ཁོ་རང་བཙན་གྱི་དོན་དག་ལ་དཀའ་ལས་རྒྱབ་ཀྱི་ཡིན་ལབ་ནས་གོ་བརྡ་སྤེལ་ཡ་དེ་ད་རང་བཙན་གྱི་རང་གི་ཆེད་དུ་གོ་བརྡ་སྤེལ་ཡ་བྱས། ཨ་ནི་འཛམ་གླིང་རྒྱལ་ཡོངས་ཀྱི་དཔོན་པོ་དེ་ཚོ་ལས་ཨ་ནི་ཅིག་རོགས་པ་བྱེད་ད་ལ་རྒྱ་བ་ལ་བསྡད་ཡ་གི་རོགས་པ་བྱེད་ད་ལ་རྒྱལ་ངོ་མར་ཤོར་བ་རང་བཙན་རང་གི་རོགས་པ་བྱེད་ད་ལ་དེ་ལ་འོ་ཅིག་རོགས་པ་བྱེད་ནི་རེད་མ་བྱེད་ནི་རེད། འོ་ད་དེ་ཚོ་ལ་དེ་བསམ་བློ་བཏང་ད་དཔེ་སྲིད་ད་འདུག་བསམ་གྱི། དེ་ཙང་རང་བཙན་གྱི་ལྟ་བ་ཡོད་རྒྱུ་རང་བཙན་ལ་གཙོ་བོ་བྱས་ནས་བལྟས་ན་ཡག་པོ་ཡོད་ར། ད་ཡང་དབུ་མའི་ལམ་གྱི་ལྟ་བ་ལ་ཡོད་རྒྱུ་དེ་ཚོ་ར། དེ་ཚོ་རང་བཙན་གྱི་ལྟ་བ་ལ་འགྱུར་ཐུབ་ན་ཡག་པོ་ཡོད། ག་ཟེར་ན་རང་བཙན་དེ་བདེན་པ་རེད། དབུ་མ་དེ་རྒྱ་བ་ལ་བསྡད་ཀྱི་ལབ་ཡ་དེ་བོད་དེ་རྒྱ་མི་གི་ཆ་ཤས་ནམ་ཡང་མ་རེད། བྱས་ཙང་རྒྱ་མི་བ་བསྡད་ཀྱི་ལབ་ཡ་དེ་སུ་སོ་སོའི་གི་སྒེར་གྱི་འདོད་པ་རེད་མ་གཞི་དེ་བདེན་པ་མ་རེད་ར། ཡིན་ན་ཡང་ལྟ་བ་བརྟན་པོ་དབུ་མ་ལ་ལྟ་བ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་ཡིན་ན་ན་ར། ཨ་ནི་བསྡད་རོགས་བྱེད་ཟེར་ར། རྒྱ་ནག་ལ་ལོག་རྒྱུ་ལབ་ཡ་རེད། ལྟ་བ་བརྟན་པོ་ལབ་ཡ་དེ་ལག་ལེན་བཏང་དགོས་གོ། བྱས་ཙང་རྒྱ་ནག་ལ་ལོག་འགྲོ་དགོས་གོ་ར། འོ་འདི་ཅིག་ཞུ་ཡ་ཡིན། ལགས་སོ། That's it for today. ཨ་ནི་ང་སྐད་ཆ་ཨོ་སི་མང་པོ་འདྲ་ཅིག་བཤད་ཡིན་ཙང་ང་ཚོ་དེ་གནམ་གཤིས་སྡུག་ཅག་ཞེ་པོ་ཞིག་འདུག་ད། གལ་ཆེ་ཤོས་དེ་ད་ལྟ་དྲ་རྒྱ་ནང་ལོགས་བྱས་དེ་ནས་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡང་ཁ་སང་ཁ་ལ་ངོ་དེབ་ནང་ལ་ཡོད་མཁན་གྱི་མི་སི་ཀེ་མར་ཅིག་ཡོད་པ། འོ་འདི་ངོ་དེབ་ནང་ཁོ་རང་མེད་པ་ཆགས་ཚར་ཤག་ལབ་ཀྱི་འདུག་ཨ། ཡིན་ནའི་ཁོའི་གི་པོ་རོ་ཕའིལ་ཨིན་སི་ཊ་གྷ་རམ་ནང་ལ་འདུག་ལབ་ཀྱི་འདུག་བྱས་ཙང་ཨིན་སི་ཊ་གྷ་རམ་ཡིན་ནའི་རེད། ངོ་དེབ་ཡིན་ནའི་རེད། སི་ནེབ་ཆེཊ་ཡིན་ནའི་རེད་ར། དེ་ཚོའི་གི་ཐོག་ནས་ཅིག་མགོ་སྐོར་ལ་མ་ཚུད་པ་བྱེད། ང་འོ་འདི་ཞུ་ཡ་ཡིན། མི་གི་མགོ་སྐོར་ལ་མ་ཚུད་ཅིག་སྤྱིར་བཏང་ནས་བརྩེ་བ་ལབ་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ར། བརྩེ་བ་ལབ་ཡ་དེ་མེད་ན་མེད་ཐབས་རེད། འཛམ་བུ་གླིང་འདི་གང་ཟག་ལོ་བརྩེ་བ་གི་ཐོག་ནས་ད་ལྟ་ང་ཚོ་འགྲོ་བསྡད་ཡོད་རེད། བརྩེ་བ་ལབ་ཡ་དེ་མེད་ན་འཛམ་བུ་གླིང་གི་མི་འབོར་དེ་དེ་འདྲའི་ཤུགས་ཆེན་པོ་ཆགས་ཐུབ་མ་རེད་བ། མི་ལབ་ཡ་དེ་ག་ལབ་ཅིག་མིའི་གི་སི་པི་ཤིས་དེ་ཕར་ག་ལབ་མང་པོ་ཅིག་བསྡད་ཐུབ་ཡ་ལ་བརྩེ་བ་ལབ་ཡ་དེ་དགོས་རེད། སྤྱིར་བཏང་ནས་ད་བརྩེ་བ་མེད་པའི་གི་ཐོག་ནས་བཙན་དབང་གི་ཐོག་ནས་མི་མང་པོ་ཅིག་སྐྱེས་བསྡད་ཡོད་རེད་བ། དེ་ཕ་མའི་གི་ནོར་འཁྲུལ་རེད། ཕྲུ་གུ་གི་ནོར་འཁྲུལ་མ་རེད། ཡིན་ན་ཡང་འཛམ་བུ་གླིང་གི་མི་མང་ཆེ་བརྩེ་བའི་གི་རྒྱུའི་ཐོག་ནས་སྐྱེ་རྒྱུ་རེད། འཚར་ལོངས་བྱེད་དགོས་རེད། བརྩེ་བ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བ། བརྩེ་བ་མེད་ན་མེད་ཐབས་རེད། བྱས་ཙང་གོང་ས་མཆོག་གི་ཞལ་ནས་གསུང་ཡས་དེ་བྱམས་དང་སྙིང་རྗེ་ནང་བཞིན། བྱས་ཙང་བརྩེ་བ་ལབ་ཡ་དེ་གལ་ཆེན་པོ་ཡིན་དུས་ཡང་ན་ཡང་ནམ་རྒྱུན་དུ་ལབ་པ་ནང་བཞིན་རེད། བརྩེ་བ་དེ་བརྩེ་བ་བརྩི་ས་ནོར་ཡ་ཡོད་མ་རེད་ཟེར་ཡ་ཅིག་ང་འོ་དེ་ཞུ་ཡ་ཡིན་པ། ང་ཚོ་འདྲ་བོ་བྱས་ནས་རྒྱ་མི་ལ་བརྩེ་བ་སྤྲད་དགོས་ཡ་ཡོད་མ་རེད་ཟེར་ཡ་ཡིན། དང་པོ་ཉིད་ལ་བོད་པ་ལ་ལྟོ་སྤྲད་མ་ཐུབ་པ་ནས་རྒྱ་མི་ལ་བརྩེ་བ་སྤྲད་དགོས་ཡ་ཡོད་མ་རེད་ཟེར་ཡ། ད་ག་ནང་བཞིན་ང་ཚོའི་གི་དྲ་རྒྱ་ནང་ལོགས་ལ་མི་དེ་ལ་ལག་པ་འཆང་ས་མེད་པ། གདོང་པ་ལ་ཞུ་གཏུག་བྱེད་ས་མེད་པ། མི་གི་དངོས་གནས་ག་རེ་ཡིན་མིན་ས་ཐག་ཀི་ལོ་མི་ཊར་མའིལ་དེ་འདྲའི་མང་པོའི་ཐག་རིང་པོ་ཅིག་མི་ངོ་ཤེས་ཀྱི་མེད་པ་ཅིག་ལ་ཨ་ནི་བརྩེ་བ་སྤྲད་ན་ཨ་ནི་བརྩེ་བ་སྤྲད་ས་ནོར་སྐྱོན་ཆགས་ཀྱི་རེད་ཞུ་ཡ་ཡིན་ལ། ཨ་ནི་དངུལ་དང་དངུལ་རེད། དྲང་པོ་བཤད་ན། आज आएगा कल जाएगा ལབ་ཡ་དེ་ར། ང་འོ་འདི་ཡིན་ད། དངུལ་ལག་པ་གཡས་པ་ལ་གཅིག་རག་དུས་གཡས་མ་ལ་གཅིག་གཡས་མ་ནས་ཕར་གཅིག་ད་ལྟ་ཚུར་ཐ་མ་ཅན་སྐོར་ར་རྒྱག་ནས་བཙན་པོ་འགྲོ་གོ། ད་གཅིག་སླེབས་ཀྱི་རེད། གཅིག་འགྲོ་གི་རེད། Money is money ར། ཡིན་ནའི་བརྩེ་བ་ལབ་ཤེས་ཨི་མོ་ཤན་ལབ་ཤེས་ད། འདི་ལ་གཅིག་དངོས་གནས་སྐྱོན་གཅིག་ཤོར་ན་མི་ཚེ་གང་ཚ་རྙོག་དྲ་ཆགས་ཀྱི་ཉེན་ཁ་ཡོད་རེད་ཞུ་ཡ་ཡིན། དམིགས་བསལ་གྱི་སྤུ་གུ་གི་ཨ་མ་ཡིན་པ་ཡིན་ན། སྤུ་གུ་གི་པ་ཕ་ཡིན་པ་ཡིན་ན། ཨ་ནི་བརྩེ་བ་སྤྲད་ས་ནོར་ནས་སོ་སོའི་སེམས་ཁམས་སྐྱིད་པོ་མ་བྱུང་ན། ང་སོ་སོའི་སྤུ་གུ་ལ་ཡག་པོ་ལྟ་ཐུབ་མ་རེད། སྤུ་གུ་ལ་ཡག་པོ་ལྟ་མ་ཐུབ་ན་སུ་ལ་གྱོང་རག་ས། མཐའ་མ་དེ་ལ་སྤུ་གུ་ལ་གྱོང་རག་ས། འོ་དེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་ཤོག། ལགས་སོ། རྣམ་པ་ཚོ་ད་ང་མཚམས་བཞག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ། Bye.